Hello, hello. ཨ་ཆུ། ཨོ་བློ་བཟང་སྨོན་ལམ་ལགས་མ་མཇལ་ཡུན་རིང་ད་ག་ནང་བསྡད་ཡོད། ཡུན་རིང་པོ་ཞེ་པོ་རྗེས་ལ་ར། ཨ་ནི་བློ་བཟང་སྨོན་ལམ་གོ་གི་འདུག་སྐད་གོ་གི་འདུག་སྐད་གོ་གི་འདུག་ཡ་ལ། ཨོ་བཀྲ་ཤིས་བདེ་ལེགས་བློ་བཟང་ལགས། ཨ་ནི་བློ་བཟང་སྨོན་ལམ་ལགས་སྐད་གོ་གི་འདུག་ངའི་སྐད་དེ་གོ་གི་འདུག་ཧ་ལོ། སྐད་གོ་གི་འདུག་ཡ་ལ། ཡུན་འཇིགས་མེད། འཇིགས་མེད་ལགས་སྐད་གོ་གི་འདུག་ད་ག་རེ་ནི་སྐད་གོ་གི་ཡོད་ན་མེད་ན་ཧ་གོ་མ་སོང་དེ་རིང་། ཡང་ཨམ་ཅོག་ལ་གོ་ཡིན། ཨ་ལས་བློ་བཟང་སྨོན་ལམ་ལགས་thank you། ཡ་ཡ་སྐད་གོ་གི་འདུག་ས་ནི། ད་ཡུན་རིང་པོ་རྗེས་ལ་ཡང་དེ་རིང་དུས་ཚོད་རོགས་སུ་ལྟོས་བྱས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། སྐར་མ་གཅིག་གཉིས་ཅིག་སྒུག་བྱས་ནས། ངས་ཀྱི་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་གོ་བ་རྒྱུ་མཚན་དེ་མ་ཤེས་གི། ཚེ་རིང་ཁམས་ལགས་བཀྲ་ཤིས་བདེ་ལེགས། ཨ་ལས་བློ་བཟང་སྨོན་ལམ་ལགས་ཨོ་ཀེ་ཨོ་ཀེ་ཡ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 ། ང་ད་གའི་ནས་ལས་ཀ་ཚར་བྱས་ལས་ཀ་ཚར་ནས་ནང་ལ་ཡོང་། ཁྲུས་ཅིག་བརྒྱབ། ཇ་ཅིག་བཟོས། དུས་ཚོད་འདུག་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་ཨ་ནི་ཐད་ཀར་རྒྱང་སྲིང་ཅིག་འགྲོ་ན་དྲན་སོང་། ལགས་སོ་བློ་བཟང་སྨོན་ལམ་ལགས་ཡ་འཇིགས་མེད་ངག་དབང་། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Clear sound ཟེར་ཐུགས་རྗེ་ཆེ་བློ་བཟང་སྨོན་ལམ་ལགས། ཕུན་ཚོགས་བཀྲ་ཤིས་is watching། ད་ལ་འདི་ག་རེ་ལབ་དགོས་རེད། དེང་སང་འདི་རེད་བ། ང་དགོངས་དག་སྐར་མ་གཅིག་ཞུ་བ་དེ་མི་གཅིག་མཐུད་དགོས་འདུག་མཐུད་རོགས་བྱེད་ལབ་ཀྱི་འདུག་ད་མཐུད་ན་ཡོང་གི་མི་འདུག་ག་པར་འགྲོ་ཡིན་ན། མཐུད་ས་དེ་ཧ་གོ་མ་སོང་ད། ནོ། དེ་མ་རེད། ཨོ་ད་ཁྱད་པར་མི་འདུག་ད་གང་ལྟར་དེང་སང་ད་ཡུན་རིང་པོ་ཅིག་ཐད་ཀར་རྒྱང་སྲིང་མ་འགྲོ་ར་ཨ་ནི་མི་ཚོ་གི་ད་གཏམ་ཚེ། དེང་སང་ག་འདྲ་བོ་བྱས་པ་ཡིན་ན། གཉའ་ཆག་པ་ཡིན། སྐྲག་པ་ཡིན། ཞེད་པ་ཡིན། ག་འདྲ་བོ་ཆགས་པ་ཡིན་ན་ཐད་ཀར་རྒྱང་སྲིང་ཡོང་གི་མི་འདུག་དྲན་ཚེ། ཐད་ཀར་རྒྱང་སྲིང་ཞུ་ཞུ་ཟེར་དེ་ངས་དང་ཉེན་ཁ་ཡོང་མཁན་དེ་འདྲས་ཞེ་དྲག་ཟིན་མི་འདུག་ཨ། ཡིན་ན་གཏམ་ཚེ་བདེ་ཐག་ཆོད་ཡིན། ཨ་ནི་ག་རེ་ཟེར་གཉའ་ཆག་དགོས་ཡ་དང་སྐྲག་དགོས་ཡ་དང་ཞེད་དགོས་ཡ་དང་འགྱུར་དགོས་ཡ་དེ་འདྲས་གལ་དགོས་ཀྱི་མེད། ལགས་སོ། ཨ་ནི་ཚང་མ་ལོ་ད་མི་བདུན་བརྒྱད་ཙམ་འདུག་ད་ངས་འགོ་བཙུགས་བཞག་པ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་དང་ངའི་ནང་མི་ཚང་མ་ལོ་བདེ་པོ་ཐང་པོ་ཡིན། རྣམ་པ་ཚོས་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་སྨོན་ལམ་ཞུ་གི་ཡོད། ད་ག་ནང་བཞིན་གཅིག་གི་ཨ་ནི་བདུན་ཕྲག་གཅིག་གི་ད་ཉི་མ་མཐའ་མ་དེ་ཡིན་འདུག་ས། ཝི་ཀེན་ལབ་ར་དབྱིན་ཇི་ཡིན་ན། ང་ཚོ་ཚང་མ་ལོ་ལ་ཝི་ཀེན་སྤྲོ་པོ་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་སྤྱི་བཏང་ནས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་བོད་པ་ཚོ་གི་ནམ་ཞག་དུས་རྒྱུན་དུ་ནས་བསམ་བློ་བཏང་སྟངས་དང་གཅིག་གི་བྱེད་ལུགས་བྱེད་སྟངས་ཡོད་རེད་བ། དེ་འདྲའི་ཅིག་སྒང་ལ་མར་ཅིག་བཤད། དེ་ནས་ཉེ་དུས་ཨ་རིའི་ནང་ལོགས་ལ་འོས་བསྡུ་ཆེན་མོ་ཞིག་འགྲོ་བ་རེད། འོས་བསྡུ་ཆེན་མོ་འདིའི་སྒང་ལོགས་ལ་ཨ་ནི་ཌོ་ནལ་ཊམ་དང་ཀམ་ལ་ཧ་རི་སན་ཁོ་རང་གཉིས་འོས་བསྡུ་སྒང་ལ་ལངས་པ་རེད། ད་ཌོ་ནལ་ཊམ་གྱིས་ཐོབ་པ་རེད། འདི་སྒང་ལོགས་ལ་ཅིག་བཤད། འོ་འདུག་དེ་ནས་ད་དེང་སང་2026་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཡང་ནང་ལོགས་ལ་གལ་ཆེན་པོ་གི་དུས་ཚོད་ཅིག་ཡིན་དུས་ཙམ་པ། 2026་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཅིག་ཡིན་དུས་ཙམ་པ་དེའི་སྒང་ལོགས་ལ་རོབ་ཅིག་ཅིག་བཤད། དེའི་རྗེས་ལ་རྣམ་པ་ཚོ་ངོས་ནས་ནི་སུ་གི་དྲི་བ་ཡོད་ན་དྲི་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་བཀོད་རོགས་གནང་བྱས་ནས་ཞུ་ཡ་ཡིན། ཚེ་རིང་ཁམས་ལགས་ཁམས་བཟང་། བསྟན་འཛིན་ཚུན་ཚོད་ལ་བཀྲ་ཤིས་བདེ་ལེགས། ད་དེར་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ལྟ་བར་དུ་ནང་ལོགས་ལ། ཨོ་བཀྲ་ཤིས་བདེ་ལེགས་སྐལ་བཟང་ལགས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ནང་ལོགས་ལ་དབུ་མའི་ལམ་དང་རང་བཙན་གྱི་བརྗོད་གཞི་ཊོ་པིག་ལབ་ཀྱི་རེད་བ། དེ་ཅིག་འཁྱེར་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མར་ཡོང་བྱས་གང་ལྟར་ཅིག་གི་དབུ་མའི་ལམ་དང་རང་བཙན་གྱི་བརྗོད་གཞི་ཅིག་འཁྱེར་འོང་བྱས་འདི་སྒང་ལོགས་ལ་ཁེ་ཕན་ལེན་མཁན་དང་དགོངས་ཚུལ་སྤུངས་མཁན་དང་བཀའ་མོལ་གནང་མཁན་མང་པོ་ཅིག་ཡོད་རེད། ད་ཡིན་ན་ངས་ཀྱི་ད་ཐད་ཀར་རྒྱང་སྲིང་གསུམ་པ་བཞི་པ་ཞིག་འགྲོ་དགོས་ཀྱི་རེད། དབུ་མའི་ལམ་ལ་ཡང་རེ་བ་གང་མེད། རང་བཙན་ལ་ཡང་རེ་བ་གང་མེད། གང་ལྟར་ད་རིང་ནི་མ་མཐར། ད་ལྟ་ད་ང་འདྲ་བོ་བྱས་ན་མི་ཐོག་བཞི་པ་ཞིག་སླེབས་བསྡད་ཡོད་རེད་བ། བཀྲ་ཤིས་བདེ་ལེགས་ཟླ་བ་ཕུན་ཚོགས་ལགས། ད་མི་ཐོག་ད་དུང་མི་ཐོག་10་15་བར་དུ་ནང་ལོགས་ལ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ལ་ལོག་ཡག་གི་རེ་བ་མཐོང་གི་མི་འདུག་རང་བཙན་གྱི་ཐོག་ནས་བོད་ལ་ཡང་ཕར་ལོག་ཡག་གི་རེ་བ་དེ་འདྲ་གང་མཐོང་གི་མི་འདུག་བྱས་ཚེ། ད་ངའི་བརྙན་ཐུང་འདི་ཐད་ཀར་རྒྱང་སྲིང་འདི། བསྟན་འཛིན་ཆོས་འཛོམས་ལགས་སྐུ་ཁམས་བཟང་། ཐད་ཀར་རྒྱང་སྲིང་འདི་ཕལ་ཆེར་ཐེངས་བཞི་པ་ལྔ་པ་འདྲ་བོ་ཅིག་ཆགས་ཀྱི་ཡོད། འདི་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་ཅིག་རྣམ་པ་ཚོ་གཟིགས་པ་ཡིན་ན། ད་བོད་ནང་ལ་བཞུགས་བསྡད་པའི་གཞིས་ལུས་སྤུན་ཟླ་གི་གནས་ལུགས་གནས་སྟངས་ང་བཤད་ཟེར་བ་ཡིན་ན་ཧ་ལམ་ཁག་པོ་རེད། ད་ངས་དེ་བཤད་ཐུབ་ཡ་ཡོད་མ་རེད། ད་ཡིན་ན་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡོད་བཞག་པའི་བོད་པ་ཚོ་གི་ཨ་ནི་བསམ་བློ་བཏང་སྟངས། བོད་པ་ཚོ་གི་བྱེད་ལུགས་བྱེད་སྟངས་སྒང་ལོགས་ལ་ཨ་ནི་བཤད་ཤོག་ལབ་པ་ཡིན་ན། ངས་98%ཅིག་ཏན་ཏན་ངས་བཤད་ཐུབ་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་ད་ང་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་ན་འདྲ་འདུག་རང་བཙན་རྩོད་ཀྱི་ཡོད་ན་འདྲ་འདུག་གང་ལྟར་དབུ་མའི་ལམ་དང་རང་བཙན་རྩོད་མཁན་ག་རེ་ཡིན་ན་རྩོད་མཁན་ད་ཅིག་མི་ཅིག་ཡིན་པའི་ཆ་ནས་རེད་བ། ག་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལ་ག་འདྲ་འདྲ་བོ་ཞིག་འདུག་ལབ་པ་ཡིན་ན། རྣམ་པ་ཚོ་གཟིགས་པ་ཡིན་ན། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་པའི་བོད་པ་ཚོ་ལ་དབུ་མའི་ལམ་ལ་ཡང་མ་ཏླབ་ཡོད་མ་རེད། རྒྱ་གར་སྐད་དང་མ་བཟོ་ན་མ་ཏླབ་ཡོད་མ་རེད། རང་བཙན་ལ་ཡང་མ་ཏླབ་ཞེ་དྲག་ཞེ་དྲག་ཞིག་ཡོད་མ་རེད། ད་མ་ཏླབ་ག་རེ་སྒང་ལ་ཡོད་རེད་ལབ་པ་ཡིན་ན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་བཞག་མཁན་བོད་པ་ཚོ་དང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་བོད་པ་ཚོ་ལ་སོ་སོ་ནང་མི་དེ་ཧྲ་ཏག་ཏག་ག་འདྲས་བཟོ་དགོས་འདུག་སོ་སོ་མི་ཚེ་སྐྱིད་པོ་ག་འདྲས་བཏང་དགོས་ཀྱི་འདུག་སོ་སོ་དཔལ་འབྱོར་གྱི་གནས་དཔལ་འབྱོར་དེ་ག་བ་ལས་ཀ་ག་བ་ན་ནི་མང་ང་བཟོ་ཐུབ་ཀྱི་འདུག་དེ་འདྲའི་སྒང་ལ་རྐྱང་རྐྱང་ཅིག་བསམ་བློ་ཞིག་བཏང་བྱས་འགྲོ་བསྡད་མཁན་རེད་མ་གཏོགས། དམིགས་བསལ་གྱི་ཨ་ནི་རང་བཙན་དང་དབུ་མའི་ལམ་སྒང་ལོགས་ལ་བསམ་བློ་ཞིག་བཏང་བྱས་འགྲོ་བསྡད་མཁན་དེ་འདྲ་ཧ་ལམ་ཀླད་ཀོར་ད་ཀླད་ཀོར་རེད་ཟེར་ན་མ་འགྲིག་པ་གང་ཡང་ཡོད་མ་རེད། བརྒྱ་ཆ་1-2་ཅིག་ཡོད་ཀྱི་རེད། དེ་ཚོ་བརྒྱ་ཆ་1-2་ལ་གྲངས་ཀ་སླེབས་ཀྱི་མ་རེད་བ། དེ་ཞུ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་རྣམ་པ་ཚོ་གཟིགས་པ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་རེད། རྒྱ་མི་ལ་ཡང་ངོ་རྒོལ་བྱེད་ཡ་དང་དེ་འདྲའི་སྐབས་ཀྱི་དུས་ཚོད་འདི་འདྲའི་ནང་ལོགས་ལ་ཨ་ནི་ས་གནས་ས་ཐོག་གི་འཐུས་མི་ཚོ་ཡིན་ན་འདྲ་འདུག་ས་གནས་ས་ཐོག་གི་དོན་གཅོད་ཡིན་ན་འདྲ་འདུག་གཞིས་འགོ་ཡིན་ན་འདྲ་འདུག་ས་གནས་ས་ཐོག་གི་ཚོགས་པ་སྐྱིད་སྡུག་གི་རྒྱུན་ལས་ཚོ་གི་བརྡ་ཐོ་ཅིག་སླེབས་ཡོང་གི་རེད། ད་བརྡ་ལན་ཁང་ནང་ལ་བརྡ་ཐོ་ཅིག་སླེབས་ཡོང་གི་རེད། སང་ཉིན་ཨ་ནི་སྤྱི་ཆའི་1་ལ་ཡང་སྐད་འབོད་ཡོད། སྐད་འབོད་འདིའི་སྒང་ལོགས་ལ་མི་མང་གང་མང་མང་འཛོམས་རོགས་གྱིས། དེའི་ནང་ལོགས་ལ་ཨ་ནི་སོ་སོ་གི་མིང་ཤར་གྱི་ཡིན། ཨ་ནི་མ་ལེན་མཁན་དེ་འདྲ་ཡོད་ན་ཆད་པ་ཡོད་ད། རེད་བ། ད་ང་ད་དབུ་མའི་ལམ་ཡིན་ན་འདྲ་འདུག་རང་བཙན་ཡིན་ན་འདྲ་འདུག་དེ་འདྲའི་གི་སྒང་ལོགས་ལ་ཨ་ནི་སོ་སོ་གི་དོ་སྣང་བྱས་མ་ཏླབ་ཡོད་པ་ཡིན་ན། ཨ་ནི་བརྡ་ལན་ཁང་དང་སྤྱི་མི་ཚོ་དང་དོན་གཅོད་དང་གཞིས་འགོ་ཚོ་གིས་མ་སླེབས་པ་ཡིན་ན། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཉེས་པ་ཆད་པ་ཡོད་དང་བྱས་བྱས་ཨ་ནི་བརྡ་བཏང་དགོས་འདི་འདྲ་རྩ་བ་རང་ཆགས་ཀྱི་མ་རེད་བ། སོང་ཙང་དེ་འདྲའི་གཅིག་གི་དུས་ཚོད་སླེབས་ཚར་ད་ང་ཚོ་སྤྱི་ཚོགས་ནང་ལ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་གི་གཙོ་ཆེ་ཤོས་གཅིག་རེད་བ། མི་མང་རང་གི་མེན་ཊ་ལི་ཊི། མི་མང་རང་གི་བསམ་བློ་བཏང་སྟངས་འདི་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ་འདུག་ད་ག་འདྲ་ང་ཚོ་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། སྒྲིག་འཛུགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་རེད། ད་ག་ནང་བཞིན་གཅིག་གི་བཀའ་ཤག་རེད། ད་ག་ནང་བཞིན་གཅིག་གི་སྤྱི་འཐུས་45་གིས་ག་འདྲས་བྱས་ནས་མི་མང་གི་ད་བསམ་བློ་བཏང་སྟངས་དེ་འཁྱེར་དགོས་ཀྱི་འདུག་དེ་འདྲའི་སྒང་ལོགས་ལ་རེད་བ། འབད་བརྩོན་ཅིག་བྱས་ནས་འགྲོ་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ཨ་ནི་མི་མང་གི་བསམ་བློ་བཏང་སྟངས་འགྱུར་བ་ཞིག་འགྲོ་གི་རེད་མ་གཏོགས། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ནང་ཁུལ་ནང་ལོགས་ལ་རེད་བ། ཨ་ནི་མིག་རྩ་བྱེད་མཁན་ལ་སོགས་པ་ང་རང་ཚོ་ནང་ཁུལ་ནང་ལོགས་ལ་སྒེར་གཅིག་གི་དགའ་མོས་དགའ་ཐོག་གི་དཀའ་ངལ་འདི་འདྲ་སླེབས་བྱས་ང་རང་ཚོ་ཨ་ལས་དབུ་མའི་ལམ་དང་རང་བཙན་གྱི་དེ་བརྗོད་གཞི་དེ་ཕར་གཡུག་བྱས་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཟིང་འཁྲུག་རྒྱག་བྱས་ང་རང་ཚོ་ནང་ཁུལ་ནང་གི་ཟིང་འཁྲུག་དེ་ཨ་ནི་ཕར་དབྱེ་བ་སྤེལ་མ་ཐུབ་པ་ང་རང་ཚོ་ནང་གི་རང་ཁུལ་ནང་གི་ཟིང་འཁྲུག་འདི་ལ་ཡ་ཞི་འཇམ་བཟོ་ཡ་གི་ ཨ་རེ་འབད་བརྩོན་བྱས་ནས་འགྲོ་བསྡད་ཡ་ལ་རྐྱང་རྐྱང་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་རྣམ་པ་ཚོ་གཟིགས་པ་ཡིན་ན་2022ནས་བཟུང་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་ངེས་ཀྱི། དེ་བཏང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རེད། ཨ་ནི་བོད་མི་མང་རང་རེད། བོད་རྒྱལ་ཁབ་རང་ལ་ཡ་བསམ་བློ་ཅིག་བཏང་བྱས་འགྱུར་བ་ཅིག་བཏང་ཡིན་མ་གཏོགས་རོགས་མི་རེ་ཟུང་གཅིག་གི་ཁ་ལ་བལྟས་བྱས་འགྱུར་བ་འགྲོ་དགོས་ཡ་དང་མི་རེ་ཟུང་གཅིག་གི་ཁ་ལ་བལྟས་བྱས་ཞེད་དགོས་ཡ་དང་སྐྲག་དགོས་ཡ་དེ་འདྲའི་བརྗོད་བྱ་རྣམ་པ་ཚད་ཅིག་དེ་ཚོ་ཁྱོན་ནས་མེད། དེ་ཡིན་དུས་ཙམ་པ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཟིགས་དང་ག་འདྲ་འགྲོ་སྲིད་འདུག་རེད་པ། ད་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ཟེར་གྱི་ཡོད་ན་མེད་ན། མཚམས་མཚམས་ལ་ཐེ་ཚོམ་འདྲ་བོ་ཞིག་སླེབས་ཡོང་གི་འདུག་སོ་སོ་འདྲ་བོ་ཅིག་ཡིན་ན་བསྡད་ས་དེ་སུད་སི་ནང་ནས། སུད་སི་གི་མི་མང་གི་རེད་བ། ད་ལྟའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་དོན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་གི་བདེ་སྡུག་སྡུག་བསྔལ་གྱི་ལས་དོན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངུལ་འབོར་གྱི་དངུལ་འབོར་ག་གམ་ཅིག་བསྡུས་ཤག་ག་གམ་ཅིག་འགྲོ་སོང་འགྲོ་ཤག་དེ་འདྲའི་གི་ལས་དོན་སྒང་ལོགས་ལ་ཨ་ནི་དོ་སྣང་བྱེད་ཀྱི་འདུག་པས་བསམ་ས་འདྲ་བོ་ཅིག་སླེབས་ཀྱི་མི་འདུག་དེ་ཞུ་དགོས་ཡ་གི་རྒྱུ་མཚན་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་ལོ་རྒན་པ། ད་ལོ་ལ་དཔེ་བཞག་པ་ཡིན་ན་སོ་སོ་པ་ཕ་གི་ལོ་འདྲ་པོ། སོ་སོ་ཨ་མ་གི་ལོ་འདྲ་པོ། དེ་འདྲའི་གི་གང་ཟག་དེ་འདྲའི་གི་ཨ་ནི་སྤྱི་འཐུས་རེ་ཟུང་ཅིག་གི་མིང་འབོད་བྱས་བྱས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་གི་འདུག་ཟེར་བྱས། དཔེ་ཚིག་ཐག་མཐོ་པོ་སྒང་ནས། ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་འགན་འཁྱེར་བའི་ཐོག་ནས་གདོང་བསྟན་པའི་ཐོག་ནས་དེ་འདྲའི་ཆེད་ཅིག་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཡ་དྲི་བ་དང་སྦྲགས་བྱས་སོ་སོ་གི་ཚོར་བ་ཅིག་བཤད་མཁན། ད་ག་ནང་བཞིན་ཅིག་གི་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་རེ་རེ་ལ་ཀོ་རོར་2ཙམ་འགྲོ་གི་ཡོད་རེད། ཕལ་ཆེར་ཀོ་རོར་2ཙམ་འགྲོ་གི་ཡོད་ས་རེད། དེ་འདྲས་འགྲོ་འདུག་ཙམ་པ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡག་པོ་གནང་རོགས་གནང་། བཀའ་མོལ་གནང་སྟངས་དེ་ཚོ་ཡག་པོ་གཟིགས་འཇམ་པོ་ཐོག་ནས་ཡག་པོ་གནང་རོགས་གནང་། དེ་འདྲས་བྱས་ནས་གསུངས་བསྡད་མཁན་དེ་འདྲས་སོང་ཙང་དེ་འདྲས་གསུངས་ཡོང་དུས་ཙམ་པ། དཀོན་མཆོག་གསུམ། སོ་སོ་འདྲ་བོ་ཅིག་ཡིན་ན་སུད་སི་ནང་ནས་ཡིན་ཟེར་ནས་ལབ་ཡ་ལ་ངོ་ཚ་ཡ་དེ་འདྲ་རེད་བ། སུད་སི་གི་ནང་ལོགས་ལ་མི་སྟོང་ཕྲག་10ཙམ་ཡོད་རེད། མི་སྟོང་ཕྲག་10ཙམ་གྱི་ཚབ་བྱས་བྱས་སྤྱི་འཐུས་ཕེབས་ཡོང་དུས་ཙམ་པ་སྤྱི་འཐུས་ལ་དྲི་བ་བཀོད་མཁན་དེ་འདྲ་རེད་བ། སོང་ཙང་དྲི་བ་ཅིག་བཀོད་ཡོང་དུས་དྲི་བ་འདིའི་ནང་ལོགས་ལ་བདེན་པ་ཡོད་བ། དཔང་རྟགས་ཡོད་བ། ཁུངས་སྐྱེལ་ས་ཡོད་བ་གི་དྲི་བ་དེ་འདྲ་ཅིག་བཀོད་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་རྩིས་ཁྲ་བྱས་པ་ཡིན་ན། འདི་སུད་སི་མི་སྟོང་ཕྲག་10ཙམ་གྱི་སྐུ་ཚབ་བྱས་བྱས་སྐུ་ཚབ་མཚོན་ཐུབ་པ་ཅིག་ཡོང་གི་རེད་བ། དེ་མེད་དུས་ཙམ་པ་འདི་འདྲའི་ཅིག་གི་དྲི་བ་ཞིག་དྲིས་དུས་ད། དགོངས་པ་བཞེས་དང་རེད་བ། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡོང་ཁུངས་དངུལ་ཡོང་ཁུངས་ཀྱི་ལམ་ཁོ་རང་ཡོད་མ་རེད། ང་ཚོ་ཚང་མ་རྒྱལ་ཁབ་གཞན་ལ་ཡ་དངུལ་རོགས་རམ་ཞུས་བྱས། ད་ག་ནང་བཞིན་ཅིག་གི་རྩ་ཁྲལ་ལག་དེབ་བསྡུས་བྱས། ཨ་ནི་རྩ་ཁྲལ་ལག་དེབ་བསྡུ་རྒྱུ་དེ་ད་རྒྱལ་ཁབ་གཞན་པ་རྩ་ནས་དངུལ་འབོར་ཞལ་འདེབས་བླངས་བྱས་དེ་འདྲའི་གི་སྒང་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དམིགས་བསལ་གྱི་དངུལ་ཡོང་ཁུངས་ཡོང་ས་དེ་འདྲ་གང་ཡང་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་རེ་རེར་ཀོ་རོར་2ཙམ་འགྲོ་གི་ཡོད་ན་ལོ་གཅིག་ནང་ལོགས་ལ་ཕལ་ཆེར་སྤྱི་འཐུས་གྲོས་ཚོགས་ཐེངས་མ་གཉིས་ཙམ་ཚོགས་དགོས་རེད། ཀོ་རོར་4ཙམ་རང་རང་འགྲོ་བཤད་ཀྱི་འདུག་ད་དེ་ག་བ་ནས་ང་ཚོ་གི་ག་བ་ནས་གསབ་དགོས་གོ་རེད། ག་བ་ནས་ཡོང་དགོས་གོ་རེད། ད་གཅིག་གི་ལོ་ཇིག་རེད་བ། ད་བསམ་བློ་ག་འདྲས་བཏང་ནས་བཀའ་མོལ་གནང་གི་ཡོད་ན། ག་འདྲས་བསམ་བློ་ག་འདྲས་བཏང་བྱས་ཨ་ནི་དེ་འདྲས་གསུང་གི་ཡོད་ན་བསམ་ས་དེ་འདྲས་རེད་བ། ད་ག་ནང་བཞིན་གཅིག་གི་ད་ལོ་ཆེན་པོ་ནི་ཞེ་པོ་ཅིག་རེད་ཤག་རེད་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དགེ་བཤེས་ཨ་ཀྲུག་ཚེ་བརྟན་དང་། ད་ག་ནང་བཞིན་གཅིག་གི་དགེ་བཤེས་བསྟན་པ་ཡར་འཕེལ་ལགས་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་གི་འདུག་བྱས་བྱས་ཚིག་ཐག་མཐོ་པོ་སྒང་ནས་གསུངས་བསྡད་ཀྱི་འདུག་རེད་བ། དཀོན་མཆོག་གསུམ། ད་འདི་ཚོ་དྲན་འདི་ཚོ་ངས་འབའ་འདུག་སེ་ལྟ་ཡོང་དུས། པཱ་ལགས་ཁོ་རང་གིས་སྤྱི་འཐུས་གྲོས་ཚོགས་རྩ་བ་རང་ནས་གཟིགས་ཀྱི་ཡོད་ས་མ་རེད། གལ་སྲིད་ཀྱི་སྤྱི་འཐུས་གྲོས་ཚོགས་གཟིགས་ཀྱི་ཡོད་ན་བཀའ་མོལ་འདིའི་དྲན་འདི་འདྲས་སྤྱི་འཐུས་ཕེབས་ཡོང་དུས་ཙམ་པ་དྲི་བ་སླེབས་ཀྱི་མ་རེད། རྩ་བ་རང་ནས་སླེབས་ཀྱི་མ་རེད། པཱ་ལགས་ཁོ་རང་གིས་མི་གཞན་པ་རྩ་ནས་ཨམ་ཅོག་ལ་བླུགས་པ་དེ་གོ། ཨ་ནི་སྤྱི་འཐུས་རྣམ་པ་ཕེབས་ཡོང་དུས་ཙམ་པ་དེ་ཡིན་གྱི་རེད་བསམ་བྱས། ཨ་ནི་སྤྱི་འཐུས་ཚོ་ལ་དྲི་བ་ཞིག་བཀོད་བསྡད་ཀྱི་འདུག་གལ་ཏེ་རེད་བ། བསྟན་པ་ཡར་འཕེལ་དང་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་གཉིས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་ན། བསྟན་པ་ཡར་འཕེལ་ལགས་དང་སྐུ་ངོ་བསྟན་པ་ཡར་འཕེལ་ལགས་དང་སྐུ་ངོ་ཨ་ཀྲུག་ཚེ་བརྟན་ལགས་གཉིས་ཀ་ལོ་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ག་རེ་ཟེར་སྤྱི་འཐུས་བྱས་བྱས་ཞུ་ཡས་ཀྱི་འོས་བབ་ཡོད་མ་རེད། མི་མང་སྐད་རྒྱག་དགོས་མ་རེད་ད། པཱ་ལགས་རང་དགོངས་པ་ཁྱོན་ནས་མ་ཚང་། ངས་ལག་ཐལ་མོ་གཉིས་རྒྱག་བྱས། དེ་ཐད་ཀར་རྒྱང་སྲིང་གནང་རོགས་ལ་ཁྱེད་རང་ལ་ལན་འདེབས་བྱས་འདུག་རེད་བ། ང་ཚོ་མི་མང་དཀྱུས་མ་སྐད་འབོད་བྱེད་དགོས་མ་རེད། སྤྱི་འཐུས་45གིས་ཏག་ཏག་བཟོ་གི་རེད། བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་གཉིས་ལ། ཁོ་རང་གཉིས་དེ་ག་རང་ལ་དེ་འཚེ་མེད་ཞི་བའི་སྐྱབས་མགོན་རིན་པོ་ཆེ་ལ་ཡ་འཚེ་མེད་ཞི་བའི་ཉིན་མོ་དེ་ག་རང་ལ་ཡ་རྩ་དགོངས་ཞུ་ཡ་གི་དེ་འདྲའི་ཅིག་གི་ལམ་ལུགས་སྲོལ་ཅིག་བསྟུན་ཡོང་གི་རེད། ཕ་གའི་སྤྱི་འཐུས་45གཅིག་ང་ཚོ་གི་འདུག་ལྟ་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཕྱོགས་གཉིས་ལ་འགྲོ་གི་འདུག་ཨ། ཕྱོགས་གཉིས་ལ་འགྲོ་བྱས་ནི་ཅིག་གི་ཟ་ལིང་སི་ལིང་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་གི་གནས་སྟངས་དང་བོད་སྤྱི་པ་གཅིག་གི་གནས་སྟངས་གཅིག་ནང་སླེབས་ཡོང་དུས་ཙམ་པ་སྤྱི་འཐུས་45ཚང་མ་འདི་འདྲ་རེད། རུག་རུག་རེད། མཉམ་དུ་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡ་འཚེ་མེད་ཨ་ཀྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གྱིས་དངོས་གནས་དྲང་གནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་འཚེ་མེད་ཞུས་པ་ཡོད་ན་སྤྱི་འཐུས་43འདི་གིས་བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་གཉིས་ཏག་ཏག་བཟོ་གི་རེད། ང་ཚོ་མི་དཀྱུས་མ་གཅིག་གིས་ཡར་ལངས་བྱས་དྲི་བ་བཀོད་བྱས་ང་ཚོ་མི་དཀྱུས་མ་གཅིག་གིས་ཨ་ནི་ཨ་ཀྲུག་ཚེ་བརྟན་དང་ག་རེ་ཟེར་བ་རེད། དགེ་བཤེས་བསྟན་པ་ཡར་འཕེལ་ལགས་ཁོ་གཉིས་ལ་ཡ་ང་ཚོ་གི་ཚོར་བ་བསམ་ཚུལ་བཤད་བྱས་དགག་པ་རྒྱག་དགོས་ཡ་གི་རྒྱུ་མཚན་ཁོ་རང་ཆགས་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་གི་ངས་གི་རྡོག་རྡོག་ག་རེ་བཤད་དགོས་ལ་འདི་ཚོ་དྲན་འདི་ཚོ་གི་གང་ལྟར་རེད་བ། ང་རང་ཚོ་སྤྱི་ཚོགས་རུག་རུག་བཟོ་ཡ་ལ་ཨ་ནི་གནོད་སྐྱོན་ཆེ་བ་དང་གཏོར་བཤིག་བཏང་ཡ་ལ་ཕན་ཐོགས་མང་ང་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་འདི་འདྲས་ཐོན་གོ་རེད་བ། ད་འདི་ཡིན་དུས་ཙམ་པ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། ང་ཚོ་དབུ་མའི་ལམ་ལ་འདུག་བས། ད་ག་ནང་བཞིན་ང་ཚོ་རང་བཙན་ལ་འདུག་བས། ང་ཚོ་རང་བཙན་ལ་ཡོད་མ་རེད། དབུ་མའི་ལ་ཡོད་མ་རེད། ག་བ་ལྟ་ནས་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ལབ་ན་ང་ཚོ་སྒེར་གཅིག་ལ་དགའ། ཨ་ནི་སྒེར་གཅིག་ལ་ཡ་གཅིག་གི་རྨོངས་བྱས་རེད་བ། བསམ་བྱས་ལྟ་བྱས། ཨ་ནི་གཞན་གཅིག་ལ་གཞི་མེད་ཀྱི་སྐྱོན་བརྗོད་ཞྭ་མོ་ནག་པོ་གཡོག་ཡ་གི་འབད་བརྩོན་བྱས་བྱས་འགྲོ་བསྡད་ཡ་དེ་ང་ཚོའི་སྤྱི་ཚོགས་ཀྱི་གཤིས་ཀ་རེད། ང་རང་ཚོ་གི་དབུ་མའི་ལམ་དང་རང་བཙན་གྱི་ལྟ་བ་ཅིག་འཁྱེར་མཁན་ཅིག་དངོས་གནས་དྲང་གནས་ལྷག་བསམ་རྣམ་དག་སྙིང་གཏིང་ནས་འཁྱེར་མཁན་ཅིག་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ཁུལ་ནང་གི་རྙོག་དྲ་སེལ་མ་ཐུབ་པ་དང་ང་རང་ཚོ་ནང་ཁུལ་ནང་ལ་གསལ་བཤད་ལས་ལ་ཡ་གསལ་བཤད་ལ་ཤེས་གསལ་ཤེས་གསལ་ལ་ཤེས་གསལ་རྒྱབ་བྱས་འགྲོ་བསྡད་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། 1959ནས་ད་བར་དུ་ནང་ལོགས་ང་ཚོ་གི་རང་བཙན་དང་དབུ་མའི་གི་ལམ་གྱི་ཆེད་དུ་ལ་མི་མང་རྡོག་གཅིག་ཏུ་སྒྲིལ་བྱས་ད་ལྟ་བར་དུ་ག་རེ་བྱས་ཡོད་རེད། དབྱར་ཁའི་སྦལ་པ་རེད་བྱས་བྱས་ཇོརཇ་ཕར་ནན་ཌེས་གྲོངས་མཁན། ཇན་ཏཱ་དལ་གྱི་འགན་འཛིན་གྲོངས་འགྲོ་མཁན་གྱིས་ང་གདོང་གཏུགས་བྱས་ང་ལ་ལབ་མྱོང་ཡོད། རེད་བ། དབྱར་ཁའི་སྦལ་པ་ཟེར་དུས་ཙམ་པ་དབྱར་ཁ་ཆར་པ་རྒྱག་ཡོང་དུས་ཙམ་པ་ཀ꯭ꯋꯥ་ཀ꯭ཝ་ཀ꯭ཝ་སྐད་རྒྱག་འདུག་ཨ། དེ་ནང་བཞིན་ང་ཚོ་བོད་པ་ཚང་མ་དེ་རེད། ལོ་གཅིག་ལ་ཐེངས་གཅིག་གཉིས་ཅིག་སྐད་རྒྱག་གི་རེད། དེའི་རྗེས་ལ་ཨ་ནི་འཇམ་ཐིང་ངེ་རེད། བྱས་ཙང་ང་ཚོ་དྲན་འདི་ཚོ་སོ་སོ་ལ་མི་ཚེ་སྐྱིད་པོ་བཏང་ཡག་དང་སོ་སོ་ནང་མི་ཧྲག་ཏག་ཏག་བཟོ་ཡག་དང་ད་ག་ནང་བཞིན་དཔལ་འབྱོར་མང་ང་ག་འདྲས་བྱས་ནས་བཟོ་ཐུབ་ཀྱི་ཡོད། དེ་འདྲའི་སྒང་ལ་རྐྱང་རྐྱང་གཅིག་གིས་ང་ཚོ་གི་གཅིག་གི་ག་ལབ་དགོས་རེད། འབེན་དང་ཁྱད་མེད་མ་སོང་ཊར་གེཊ་ལབ་དགོས་རེད་བ། དམིགས་ཡུལ་དང་ཁྱད་མེད་མ་སོང་དེ་རེད་མ་གཏོགས་ང་ཚོ་གི་དམིགས་ཡུལ་དང་འབེན་དེ་དབུ་མའི་ལམ་དང་རང་བཙན་རེད་པས་ཟེར་རྩ་བ་རང་ནས་མ་རེད། འདི་ང་ཚོ་གི་སུ་ཡིན་ན་ཁས་ལེན་དགོས་རེད་ད། འདི་ངས་ཞུ་གི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལ་གཟིགས་དང་། རེད་བ། དབུ་མའི་ལམ་ཟེར་དུས་རང་མ་ཕམ་གཞན་ཡང་མ་ཕམ་ཨ་ནི་གཉིས་ཀ་ལོ་སྐྱིད་ནས་ཡར་འགྲོ་ཡ། རང་བཙན་ཟེར་དུས་ཙམ་པ་རྦད་ཁོ་ར། རྒྱལ་ཁབ་རྦད་ཁོ་ར་སོ་སོ་བདག་དབང་ཡོད་རྒྱུ་གི་རང་བཙན་དེ་འདྲའི་སྒང་ལོགས་ལ་རེད་བ། ང་ཚོ་དབུ་མའི་ལམ་ལ་འདུག་བས། ད་ང་འདྲ་བོ་ཅིག་དུས་རྟག་ཏུ་སྤྱི་ཚོགས་ནང་ལ་ཐོན་དུས་ཙམ་པ། རྒྱུ་མཚན་མེད་པ་དཔང་རྟགས་མེད་པ། གེགས་སྐུ་ཅིག་ད་ལྟ་བར་དུ་བཤད་མྱོང་མེད་ད། དཀོན་མཆོག་དཔང་དུ་བཤད་མྱོང་མེད་བསམ་གྱི་ཡོད། གལ་སྲིད་ཀྱི་ངས་བཤད་པ་ཡོད་ན་རྣམ་པ་ཚོ་དེ་གཟིགས་བསྡད་མཁན་ཡོད་ན་འདྲ་འདུག་དེ་རྗེས་ལ་ཡིན་ན་འདྲ་འདུག་ང་ལ་ཟུར་དུ་འབྲེལ་བ་བྱེད་ཅིག་དེ་སྐབས་ལ་ཁྱོད་རང་གིས་མ་བིན་འདི་འདྲས་བཤད་སོང་། དཔང་རྟགས་མེད་པ་འདི་འདྲས་བཤད་སོང་ཨ། ལབ་ཤོག་འོས་བསྡུ་སྐབས་ནང་ལོགས་ལ་2019ནང་ལོགས་ལ། རྒྱ་རི་སྒྲོལ་མ་ཕར་ཕུད་བྱས་རེད་བ། འོས་བསྡུ་སྒང་ལ་བཞེངས་བཞག་མཁན་དབུ་དཀར་ཚང་སྒང་ལོགས་ལ་ངས་རྒྱབ་སྐྱོར་བྱེད་དགོས་རེད། དེ་མེད་པ་གི་འོས་བསྡུ་སྒང་ལ་སྲིད་སྐྱོང་བཞེངས་བཞག་མཁན་ཚང་མ་ལོགས་ལ་ངས་དགག་པ་རྒྱག་ཡོད། རྒྱུ་མཚན་ཡོད། རེད་བ། དཔེ་བཞག་པ་ཡིན་ན་དྲུང་ཆེ་དངོས་གྲུབ་འདྲ་བོ་ཅིག་ཡིན་ན་དྲུང་ཆེ་དངོས་གྲུབ་ལ་ངས་མཐའ་གཅིག་ཏུ་དགག་པ་རྒྱག་ཡོད་རེད། རྒྱག་དགོས་ཡ་དེ་དྲུང་ཆེ་དངོས་གྲུབ་ཁོ་རང་འདྲ་བོ་ཅིག་ཡིན་ན། བཀའ་ཤག་བློ་བཟང་སེང་གེ་གིས་སྣེ་ཁྲིད་པའི་གི་བཀའ་ཤག་སྐབས་ནང་ལོགས་ལ་ཁོ་རང་གི་དུས་ཚོད་ཟླ་བ་གཉིས་ཙམ་མ་ཞིག་འདི་འདྲས་ད་ང་ཏན་ཏན་ཏིག་ཏིག་བཤད་ཡ་མེད། ཟླ་བ་གཅིག་གཉིས་ཙམ་མ་དེ་ཡོད་མ་རེད། དེ་ནི་ཁོ་རང་ཚོ་དུས་ཚོད་རྫོགས་འགྲོ་གི་ཡོད་རེད། ད་ཁོ་རང་དགོངས་པ་ཞུས་རེད། དྲུང་ཆེ་དངོས་གྲུབ་ལགས་ཀྱིས། དེ་དགོངས་པ་ཞུ་དུས་ཙམ་པ་ཁོ་རང་ག་རེ་གསུང་གི་ཡོད་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ང་འགན་འཁྱེར་ཐུབ་ས་མ་རེད། གལ་ཏེ་སྐྱབས་མགོན་རིན་པོ་ཆེ་ལ་ཡ། སྐུ་གཟུགས་ལ་ཡ་ཉེན་ཁ་ཞིག་འཕྲད་ཀྱི་ཡོད་ན་བོད་པ་ཅིག་ཡིན་པའི་ཆ་ནས་ཉེན་ཁ་འདི་དང་པོ་ ངས་གདོང་གཏུག་དགོས། ཉེན་ཁ་འདི་སྒང་ལོགས་ལ་དང་པོ་ངས་ཀྱིས་གདོང་ལེན་བྱེད་དགོས། ང་ཤི་བསད་ནས་མ་གཏོགས་སྐྱབས་མགོན་རིན་པོ་ཆེ་རྩ་ལ་སླེབས་ཐུབ་ཀྱི་མ་རེད་བསམ་ས་གི་དྲན་རྒྱ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། བདེ་སྲུང་བཀའ་བློན་ཅིག་ཡིན་པའི་ཆ་ནས་རེད་བ། སྐྱབས་མགོན་རིན་པོ་ཆེ་སྲོག་ལ་ཡང་ཉེན་ཁ་འདུག་བྱས་བྱས་ཨ་ནི་རྩ་དགོངས་ཞུ་མཁན་དེ་འདྲའི་ཅིག་ཡོད་དུས་ཙམ་པ་ད་གཅིག་ཏུ་ཁག་པོ་རྒྱག་རེད་བ། ད་ག་ནང་བཞིན་གཅིག་གི་ད་ལྟའི་སྐབས་ཀྱི་བཀའ་ཤག་སྤེན་པ་ཚེ་རིང་ལགས། ད་ང་ཚོ་རྣམ་པ་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་མེད་དགའ་མདོག་གི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ངས་བཤད་ཡ་དེ་ང་རྒྱུ་མཚན་དྲང་ཡ་ཡོད་རེད་བ། ང་རང་ཚོ་གིས་ད་ལྟའི་བར་སྐབས་ཅིག་ལ་རྒྱ་གར་གྱི་པོ་ཌི་ཀ་སི་ཊི་ལབ་ཀྱི་རེད་བ། གསར་ཁང་འདི་ནས་མ་རེད། པོ་ཌི་ཀ་སི་ཊི་རེད། པོ་ཌི་ཀ་སི་ཊི་ལབ་དུས་ཙམ་པ། ད་ང་འདྲ་བོ་བྱས་ན་ངེད་ཀྱི་ནང་འདི་པོ་ཌི་ཀ་སི་ཊི་འདྲ་བོ་ཆགས་ཀྱི་ཡོད་རེད། ངའི་ཐད་ཀར་རྒྱང་སྲིང་འདི་པོ་ཌི་ཀ་སི་ཊི་འདྲ་བོ་ཆགས་ཀྱི་ཡོད་རེད། སོང་ཙང་རྒྱ་གར་སྐད་གྲགས་ཆེན་པོ་པོ་ཌི་ཀ་སི་ཊི་དེ་འདྲ་ཅིག་ནང་ལོགས་ལ་རྒྱ་མིའི་སྐྱེ་དམན་ཅིག་གིས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་བཤད་ཡོང་དུས་ཙམ་པ། ང་རང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་ཨ་ནི་དེ་ལ་ཡང་དགག་པ་ཞེ་པོ་ཅིག་རྒྱག་ཚེ་ཕེབས་པ་རེད། རྒྱ་མིས་འདི་གི་མ་བི་བཤད་ཀྱི་འདུག་རྒྱ་མིས་འདི་གི་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཟེར་བ། ད་ག་ནང་བཞིན་ཅིག་གི་ཁ་སང་ད་ལྟ་སུད་སི་ནང་ལོགས་སྤྱི་འཐུས་རྣམ་པ་ཕེབས་ཡོང་དུས་ཙམ་པ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་གི་སྤྱི་འཐུས་མིང་བོས་བྱས། དེ་ཚོ་གྲས་དེ་ཚོ་ཡག་པོ་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་གི་འདུག་ཅིག་མང་པོ་ཅིག་གསུངས་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། ངེད་ཀྱིས་རྒྱུ་མཚན་མེད་པ་བཤད་མེད་བྱས་ནས་བཤད་དགོས་ཡ་དེ། བདམས་ཐོན་གྱི་སྲིད་སྐྱོང་གི་གཙོ་སྤེན་པ་ཚེ་རིང་གིས་ཨ་རིའི་ནང་ལ་རེད་ད། དེ་གཞན་པ་རྒྱ་གར་དང་རྡ་རམ་ས་ལ་མ་རེད་ད། རྒྱལ་ཁབ་ཆུང་ཆུང་ནང་ལ། འཛམ་བུ་གླིང་གི་སྡིངས་ཆ་ཆེ་ཤོས་ཨ་རིའི་ནང་ལོགས་ལ། བོད་དེ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ཅེས་ཁོ་རང་གིས་གསུངས་དགོས་རེད། དེའི་སྐབས་ནང་ལོགས་ལ་བོད་པ་སུ་གཅིག་གིས་དགག་པ་གང་ཡང་རྒྱག་གི་མི་འདུག་ཨ། རྣམ་པ་ཚོ་གིས་དགག་པ་རྒྱག་མ་སོང་ཨ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་སྐབས་ནང་ལོགས་ལ་བོད་འདི་དང་བོད་རྒྱལ་ཁབ་འདི་དང་། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གལ་ཆེ་ཤོས་བརྩིས་བྱས་དབུ་མའི་ལམ་གྱི་སྲིད་བྱུས་འདི་དགོངས་པ་བཞེས་པ་རེད་བ། བྱས་ཡོང་དུས་ཙམ་པ་བོད་རྒྱལ་ཁབ་འདི་སྐྱབས་མགོན་རིན་པོ་ཆེ་ལས་སྒང་ལ་རེད་འདུག་བ། སོང་ཙང་བོད་རྒྱལ་ཁབ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་འདྲའི་ནང་ལོགས་ལ་ལོ་རྒྱུས་འདི་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད། རྒྱ་མིས་ཀྱིས་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་ཨ་ནི་གྲོས་མོལ་བྱེད་ཀྱི་ཡིན། སྐད་ཆ་བཤད་ཀྱི་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་དགོས་རེད་ཟེར་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་ལོ་རྒྱུས་ལོ་རྒྱུས་རང་རེད། ལོ་རྒྱུས་འདི་ལ་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད་ཅེས་ནི་གསུང་གི་ཡོད་རེད་བ། ད་འོ་ན་སྐྱབས་མགོན་རིན་པོ་ཆེ་ལས་མཐོ་བ་རེད་བས། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་བྱས་བྱས་བདམས་ཐོན་གྱི་སྲིད་སྐྱོང་གིས་དེ་འདྲས་ཅིག་གསུངས་ཡོང་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ལས་མཁས་པ་དང་སྐྱབས་མགོན་རིན་པོ་ཆེ་ལས་ཡ་གཅིག་གི་ཤེས་ཡོན་མང་ང་ཡོད་མཁན་ཉམས་མྱོང་མང་ང་ཡོད་མཁན་དེ་འདྲ་རེད་བས། དེ་སྒང་ལོགས་ལ་རྣམ་པ་ཚོ་གིས་གང་ཡང་གསུང་གི་མི་འདུག་སོང་ཙང་ང་ཚོ་གི་དེ་འདྲས་ཀྱི་རྐྱེན་གྱིས་རེད་བ། རྐྱེན་ཆུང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 ་གི་རྒྱུ་མཚན་མེད་པའི་གི་ཡང་དག་པ་དཔང་རྟགས་མེད་པའི་གི་དེ་འདྲའི་གི་བཀའ་མོལ་གནང་བྱས་ང་ཚོ་སྤྱི་ཚོགས་ད་དཀྲུག་ཕར་དཀྲུག་ཆགས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་རེད་བ། དེའི་ནང་ལོགས་ལ་རྒྱ་མི་གི་ཨ་ནི་འཆར་གཞི་དང་ལྡན་པ་དེ་བྱས་སྤྱི་ཚོགས་དཀྲུག་ཡ། ཆོས་ལུགས་ཁག་དཀྲུག་ཡ། ཆོལ་ཁ་དཀྲུག་ཡ་དེ་འདྲས་བཏང་ཡོད་རེད། མི་རེ་ཟུང་གཅིག་བཏང་ཡོད་ཀྱི་རེད་བ། ད་ངས་ཚང་མ་ལོ་རེད་ཞུ་ཡ་ཟེར་མཁན་མེད། སོ་སོ་ལ་དཔང་རྟགས་མེད་ཡོང་དུས་ཙམ་པ་རེད་ཅེས་ནི་ཞུ་ཐུབ་ཀྱི་མ་རེད་བ། སོང་ཙང་ང་ཚོ་མི་མང་ཚོ་གི་བྱེད་སྟངས། བྱས་ཙང་ངས་ཀྱི་ལབ་ཀྱི་འདུག་བ། ད་གིན་དབུ་མའི་མ་རེད། རང་བཙན་མ་རེད། ང་ཚོ་ལ་ག་རེ་རེད། ང་རང་སྒེར། ང་རང་། རེད་བ། ངའི་རྒྱལ་ཁབ་དང་། ངའི་མི་རིགས། ཁྱད་པར་ཡོད་མ་རེད་ད། ང་རང་རང་། ང་འདི་དཔེ་གལ་ཆེན་པོ་རེད། ང་འདི་ག་པར་འགྲོ་མ་འགྲོ། ང་འདི་ག་འདྲ་ཆགས་མ་ཆགས་འདིའི་སྒང་ལོགས་ལ་བསམ་བློ་བཏང་བྱས་འགྲོ་བསྡད་མཁན་རེད་མ་གཏོགས། ཨ་ནི། དབུ་མ་དང་རང་བཙན་སྒང་ལོགས་ལ་བསམ་བློ་བཏང་བྱས་འགྲོ་མཁན་དེ་འདྲ་གང་ཡང་མ་རེད། སོང་ཙང་དེ་འདྲའི་ཅིག་སྒང་ནས་ངེད་ཀྱིས་རྣམ་པ་ཚོ་ལ་ཞུ་དགོས་ཡ་འདི་འདི་རེད་རོ། སོང་ཙང་དེ་འདྲའི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ང་ཚོ་སུ་ཡིན་ན་རེད་རོ། ང་རང་ཚོ་སྤྱི་ཚོགས་འདི་སྦ་ར་ཁང་གཅིག་རེད། ང་ཚོ་དེའི་ནང་ལོགས་ལ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་རེད་མ་གཏོགས་ང་ཚོ་དེ་ཐག་གཅོད་བྱེད་མཁན་ཐག་གཅོད་མཁན་གྱི་གང་ཟག་དེ་འདྲ་གང་ཡང་མ་རེད་རོ། ད་ཡང་ཁ་ཤས་ཅིག་གིས་རྩ་ཁྲིམས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ཚེ་རྩ་ཁྲིམས་སྒང་ལ་འགྲེལ་བཤད་ཅིག་སྐྱོན་བྱས། ཨ་ནི་ཅིག་གིས་ཁྲིམས་ཞིབ་པ་དང་། ཁྲིམས་ཞིབ་པ་ནི་དམ་འབུལ་ཞིག་ཞུ་ཡ་མ་རག་ན། ཨ་ནི་ཁྲིམས་དཔོན་གཞོན་པ་ཡོད་རེད། ཁྲིམས་དཔོན་གསུམ་བྱས་ཡོད་དུས་ཙམ་ཁོ་ཚོ་ཙམ་ད་ཅིག་གིས་བཀའ་མོལ་འདིའི་གྲས་འདི་ཚོ་རྩ་ཁྲིམས་བཞིན་ཟེར་གྱི་ཡོད་མ་རེད། རྩ་ཁྲིམས་ལ་མཁྱེན་རྟོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་དོ་སྣང་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཟེར་གྱི་ཡོད་མ་རེད། ད་ག་བཀའ་མོལ་གསུངས་བསྡད་དགོས། དེ་འདྲའི་བཀའ་མོལ་གསུངས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་དཀྲུག་ཕར་དཀྲུག་བྱ་ཡ་ཉེན་ཁ་ག་རེ་རེད་ལབ་པ་ཡིན་ན། ང་ཚོ་མི་མང་གིས་དེ་ལ་ཉན་བྱས་རེད་བ། དེ་ལ་ཡ་དོ་སྣང་སྤྲད་བྱས་ཨ་ནི་དེ་ལ་ཡ་བརྡ་ལན་རྒྱག་བསྡད་ཀྱི་འདུག་འདི་འདི་མ་རེད། འདི་འདི་འདི་རེད་ཟེར་བརྡ་ལན་རྒྱག་བསྡད་ཀྱི་འདུག་ད་ངའི་བསམ་པ་ལ་འདི་ལ་བརྡ་ལན་རྒྱག་དགོས་ཡ་དེ་འདྲ་གལ་ཡོད་རེད་དྲན་གྱི་མི་འདུག་རེད་བ། གལ་སྲིད་ཀྱི་ཨ་ཀྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གྱིས་ཏན་ཏན་ཁོ་རང་ང་ནི་སྤྱི་འཐུས་གྲོས་ཚོགས་རབ་དང་རིམ་པ་ཟེར་གལ་ཆེ་དོན་ཆེ་བྱས་བྱས་ལྟ་གི་ཡོད་ད། ཁ་ཐུག་ལྟ་མ་གཏོགས་ན་ཡང་དུས་ཚོད་ཡོད་དུས་ཙམ་པ་ཡང་ཚུར་ཡོང་བྱས་ད་རེས་ནང་སྲིད་ཀྱི་འདིའི་ནང་ལོགས་ལ་སུ་སུ་གིས་དྲི་བ་ག་རེ་སླེབས་ཤག་སུ་སུ་གིས་ག་རེ་ག་རེ་གནང་འདུག་ལན་ག་རེ་བསྐྱོན་ཤག་ཟེར་བྱས་ང་ལྟ་གི་ཡོད། ངས་ཀྱི་སྤྱི་འཐུས་གྲོས་ཚོགས་ལྟ་བ་དེའི་ནང་ལོགས་ལ། བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་རྩ་བ་རང་ནས་མཐོང་མ་སོང་། གལ་ཏེ་བསྟན་པ་ཡར་འཕེལ་དང་ཨ་ཀྲུག་ཚེ་བརྟན་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་ན། ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། སྤྱི་འཐུས་43འདི་ཨམ་ཅོག་ཡོན་པ་མ་རེད། ལྐུགས་པ་མ་རེད། སྤྱི་འཐུས་43གྱིས་ཆ་ཚང་ནང་བཞིན་བཙབ་གི་རེད། ཨ་ཀྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་ལ། སོང་ཙང་འདི་ང་ཚོ་འདྲ་པོ་གི་མི་དཀྱུས་མ་གཅིག་གིས་ཨ་ནི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གཉིས་ལ་ཡང་དགག་པ་རྒྱག་བྱས་འགྲོ་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད་བ། སོང་ཙང་འདི་འདྲའི་དོན་འདི་ཚོ་མ་གསུང་རོགས་བྱེད། མ་འོངས་པ་ལ་རེད་བ། འདི་འདྲའི་གསུང་གི་འདུག་ན་མི་མང་ཚོ་གིས་དེ་ལ་ཡང་དགོངས་པ་ཞུ་ཞུ་ཞིག་བཞེས་བྱས་ཨ་ནི་འདི་ལ་ཡང་དངོས་གནས་དྲང་གནས་དགག་པ་ར་བ་དང་ཅིག་གི་ལྡོག་ལན་འདྲ་བ་འདི་འདྲའི་བྱས་བྱས་འགྲོ་དགོས་ཡ་ཡོད་རེད་བསམ་ས་ར་བ་རྩ་བ་རང་དྲན་གྱི་མི་འདུག་དེ་འདི་འདྲའི་ར་བ་ཅིག་ཡིན་ད། འདིའི་སྒང་ལོགས་ལ་ཡང་རྣམ་པ་ཚོ་གི་དྲི་བ་འདི་འདྲ་ཡོད་ན་ང་ཟུར་དུ་འབྲེལ་བ་བྱས་བྱས་དྲིས་བཞག་ན་འགྲིག་གི་རེད། འདི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་ར་བ། དེ་ནས་ད་ཌོ་ནལ་ཊམ་ར། དངོས་གནས་དྲང་གནས་མི་ངན་པ་རེད་དྲན་གྱི་ཡོད་རེད་བ། ཆབ་སྲིད་པ་ཟེར་དུས་ཙམ་པ་མི་འདི་འདྲ་འདི་འདྲ་བོ་འདི་འདྲ་དགོས་རེད་དྲན་གྱི་ཡོད་རེད་བ། ང་རང་སྒེར་གྱི་བསམ་ཚུལ་ཡིན་ད་རེད་བ། ངས་འདི་ལ་ཡ། འདི་རེད་ཟེར་ཏེ་ཐག་ཆོད་པ་ཐོག་ནས་ངས་གས་ཞུ་གི་མེད། ད་རེས་ཌོ་ནལ་ཊམ་གྱིས་ཆབ་སྲིད་པ་ཟེར་མཁན་དེ་རང་རེད། ཌོ་ནལ་ཊམ་གྱིས་ཀཱར་ཌི་ཡག་ཤོས་འདི་བེད་སྤྱོད་ག་རེ་བཏང་རེད་ལབ་ན། ཁོ་རང་གི་ཀཱར་ཌི་ཡག་ཤོས་ཀྱི་བེད་སྤྱོད་འདི་མོ་དི་བེད་སྤྱོད་བཏང་རེད། རྒྱ་གར་བེད་སྤྱོད་བཏང་རེད། རྒྱ་གར། རྒྱ་གར་ང་གི་དགའ་མོས་ཆེ་ཤོས་བྱེད་ས་གི་རྒྱལ་ཁབ་ཅིག་རེད། མོ་དི་ངའི་གྲོགས་པོ་རེད། བྱས་རྗེས་ཁོས་དེ་བེད་སྤྱོད་བཏང་རེད། ཨ་རིའི་ནང་ལོགས་ལ་རྒྱ་གར་གྱི་ཨ་རིའི་མི་སེར་ཆགས་བསྡད་མཁན་ག་ཚོད་ཡོད་རེད། ད་ནི་རྣམ་པ་ཚོ་གཟིགས་པ་ཡིན་ན། ཌོ་ནལ་ཊམ་གྱི་སྲིད་འཛིན་གཞོན་པ། ཁོ་རང་གི་བཟའ་ཟླ་སྐྱེ་དམན་འདི་རྒྱ་གར་རེད། ད་ག་ནང་བཞིན་ཅིག་གི་ཁོ་རང་གི་ཀེམ་པིང་སྒང་ལོགས་ལ་ཀེམ་པིང་ཤུགས་ཆེ་ཤོས་བྱེད་མཁན་དེ། ག་རེ་སོ་མི་ཟེར་ག་འདྲ་རྒྱ་གར་ཅིག་རེད། སོང་ཙང་དེ་འདྲ་བྱས་ཡོང་དུས་ཙམ་པ་ཁོས་ཀྱི་ཀཱར་ཌི་ཡག་ཤོས་དེ་བེད་སྤྱོད་དེ་ག་པར་བཏང་རེད་ཟེར་དུས་ཙམ་པ་ངའི་བསམ་པ་ལ་ཁོ་རང་གིས་མོ་དི་དང་རྒྱ་གར་བེད་སྤྱོད་བཏང་ཚེ་ད་རེས་རྒྱ་གར་ཐོབ་པ་རེད། ཀ་མ་ལ་ཧེ་རི་སན་ཁོ་རང་མོ་རང་འདྲ་བོ་བྱས་ན་རྒྱ་གར་རེད། ད་ཡིན་ན་མོ་རང་གིས་ཀཱར་ཌི་དེ་བེད་སྤྱོད་བཏང་ཐུབ་ཡོད་མ་རེད། མོ་རང་གིས་མོ་དི་དང་ཨ་ནི་རྒྱ་གར་གྱི་ཀཱར་ཌི་དེ་བེད་སྤྱོད་བཏང་ཐུབ་ཡོད་མ་རེད། སོང་ཙང་ད་རེས་ཀ་མ་ལ་ཧེ་རི་སན་ལགས་ཀྱི་འོས་ཅིག་ཡོད་ར། བོཊ་ཅིག་ཡོད་ར། འདི་གང་ཟག་མོ་དི་གིས་འཕྲོག་པ་རེད། སོང་ཙང་འདི་འདྲའི་བྱས་ནས་ངེད་ཀྱི་མོ་དི་ཐོབ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ར་བ། ཡིན་དུས་ཁོ་རང་ལ་ཡང་འཚམས་འདྲི་ཡོད། ཐོབ་པ་འདི་ལ་དཔེ་མ་སྲིད་ཡག་པོ་རེད། མ་འོངས་པ་ལ་ཡིན་ན་ང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་རེད། དེ་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་འདི་ཚོ་སྒང་ལོགས་ལ་ཏན་ཏན་ཁོ་རང་ཅིག་གི་ག་ལ་བར། ཉམས་མྱོང་དང་སློབ་སྟོན་འདི་འདྲ་མང་པོ་ཅིག་ལེན་ཡ་ཡོད་ཀྱི་རེད་བསམ་ས་ལོ་ཅིག་དྲན་གྱི་ཡོད། འདི་ལེན་ཡ་འདུག་ན་འདི་འདྲ་ངེས་པར་དུ་ལེན་རོགས་གནང་ཞུ་ཡ་ཡིན་རེད་བ། ད་ང་2026གི་འོས་བསྡུ་འདི་དང་སྦྲགས་བྱས་སྐད་ཆ་ཞིག་བཤད་དགོས་དྲན། སྔས་མ་ནས་བཤད་ཀྱི་ཡོད། སྔས་མ་ནས་མང་པོ་བཤད་ཚར་རེད། ད་དུང་ཡིན་ན་ངས་བཤད་ཀྱི་ཡོད། ད་རེས་ཡིན་ན། Age matters། ལོ་གི་ཏན་ཏན་ཁོ་རང་ཁྱད་པར་ཡོད་རེད་ད། རེད་བ། དེ་ཞུ་དགོས་ཡ་དེ། ད། ག་བ་ཕེབས་ན་ཕེབས། སོ་སོ་གི་དམངས་གཙོ་རེད། སོ་སོ་གི་ཚོགས་པ་ལ་ཡ་མ་དངུལ་ག་ཚོད་ཡོད་ན། མང་ང་ག་ཚོད་ཡོད་ན་དེ་ཅིག་བེད་སྤྱོད་བཏང་བྱས། ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་བལ་འབྲུག་གསུམ་ག་བ་ཕེབས་ན་ཕེབས་རོགས་བྱེད་ཞུ་ཡ་ཡིན་རེད་བ། ཡིན་ན་རླུང་འཚུབ་འདི་2026ནང་ལོགས་ལ་བཀག་ཐུབ་ཡ་ཁག་པོ་རེད་ད་བསམ་གྱི་ཡོད་རེད་བ། ངས་ཀྱི་ཏན་ཏན་ཁོ་རང་བསམ་གྱི་ཡོད་མེད། བཀག་ཐུབ་ཡ་ཁག་པོ་རེད་རེད་བ། ད་དེ་གམ་ཅིག་བཤད་པ་ཡིན་ན་མི་མང་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད་བ། དེང་སང་ད་ཧྥ་རན་སི་ནང་ལོགས་ལ་གཟིགས་དང་། ང་རང་ཚོ་སྤྱི་འཐུས་སུ་སུ་ཕེབས་ཡོང་གི་འདུག་རེད་བ། རྒྱ་བལ་འབྲུག་གསུམ་ནང་ལོགས་ལ་སྤྱི་འཐུས་སུ་ཕེབས་སོང་། ཁོ་རང་ཚོ་མ་དངུལ་དང་འོས་བསྡུ་དང་སྦྲགས་བྱས་ཕེབས་བསྡད་ཀྱི་ཡོད་རེད། 2026གི་འོས་བསྡུ་འདི་དང་སྦྲགས་ཅིག་ཕེབས་འགྲོ་དགོས་ར། སོང་ཙང་2026ནང་ལོགས་ལ་ང་རང་ཚོའི་ངོས་ནས་རེད་བ། ཅེན་ཇེས་ཅིག་དགོས་ཀྱི་རེད། འགྱུར་བ་ཅིག་དགོས་ཀྱི་རེད་ད། ད་ལྟ་བར་དུ་1959ནས་རྒྱ་གར་ལ་སླེབས་པ་ནས་བཟུང་ད་བར་དུ་ནང་ལོགས་ལ་ང་རང་ཚོ་གི་གཞུང་ཞབས་ཀྱི་ལས་བྱེད་ཉམས་མྱོང་ཡོད་རེད། སློབ་སྦྱོང་ཡོད་རེད། ཅིག་མང་པོ་ཅིག་བཤད་རྗེས་ལོ་རྒན་པ་རྐྱང་རྐྱང་ཅིག་ཨ་ནི་བཀའ་བློན་ཁྲི་པ་རེད། སྲིད་སྐྱོང་རེད། འདུག་རྣམས་ཀྱིས་ཕེབས་བསྡད་རེད་བ། 2011ནང་ལོགས་ང་ཚོ་འགྱུར་བ་ཞིག་འགྲོ་བ་རེད་བ། སོང་ཙང་ད་ལྟ་2026ནང་ལོགས་ལ་ང་ཚོ་ད་རུང་ཡིན་ན་འགྱུར་བ་ཅིག་དགོས་ཀྱི་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་པ། ལོ་གཞོན་པ། སློབ་སྦྱོང་ཡོད་མཁན། ཉམས་མྱོང་ཡོད་མཁན། འཛམ་བུ་གླིང་མཉམ་དུ་ལ་དཔུང་བསྒྲིགས་བྱས་འགྲོ་ཐུབ་མཁན་མང་པོ་ཡོད་རེད། དེ་ཚོ་ལ་ཡང་གོ་སྐབས་སྤྲད་དགོས་ཀྱི་འདུག་སྤྲད་རོགས་གནང་། མིག་ཡང་ཕྱེ་རོགས་གནང་། རེད་བ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཚར་རེད། ད་2026ནང་ལ་95ཙམ་ཕེབས་འགྲོ་གི་རེད། ཨ་ནི་ཁ་སང་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྒྱ་མི་གིས་ཚོད་དཔག་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་95མ་གཏོགས་བཞུགས་ཀྱི་མ་རེད། བྱས་བྱས་ཚོད་དཔག་བྱས་ཡོད་རེད་བྱས་བྱས་བཤད་ཀྱི་ཡོད་རེད་བ། འདི་གི་རྒྱབ་དོན་གྱི་དམིགས་ཡུལ་དང་འདི་གི་བརྡ་ལན་ག་རེ་སྤྲད་ཀྱི་ཡོད་མེད། ད་རྣམ་པ་ཚོ་སོ་སོ་སོ་གིས་ཚོད་དཔག་བྱེད་ཡ་རེད། སོ་སོ་སོ་གིས་དགོངས་པ་བཞེས་ཡ་རེད་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་གྱི་ཨ་ནི་དགུང་ལོ་113བྱུང་ན། དེ་མེད་ན་དེ་ལས་ལྷག་ཅིག་བཞུགས་ཡ་གི་རེ་བ་ཡོད། སྨོན་ལམ་ཡོད། བྱས་བྱས་ཞལ་གྱིས་གསུང་གི་ཡོད་རེད། ད་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་འདི་འདྲའི་འཕྲོས་ནས་ཡོང་གི་ཡོད་རེད་བ། སོང་ཙང་2026འདི་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་གི་འོས་བསྡུ་ཆགས་འགྲོ་གི་ཡོད་རེད། 2026གི་འོས་བསྡུ་འདི་དང་སྦྲགས་བྱས། ད་རེས་སྤྱི་འཐུས་ཁ་ཤས་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་རེད། རྒྱ་བལ་འབྲུག་གསུམ་ནང་ལ་ཐེངས་མ་མང་པོ་ཕེབས་ཚར་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་བསྡད་ཀྱི་ཡོད་རེད་བ། ད་ག་རང་སྤྱི་འཐུས་ཚོ་ལ་ངས་ཞུ་ཡ་ཡིན། ད་རེས་2026ནང་ལ་རྣམ་པ་ཚོ་གིས་བཀག་ཐུབ་ཡ་ཁག་པོ་རེད་བསམ་གྱི་ཡོད་རེད་བ། གང་ལྟར་འདས་པའི་གི་ལོ་ཕལ་ཆེར་15ཅིག་སྔོན་ལ། ཨ་ནི་རླུང་འཚུབ་འདི་བཀག་ཐུབ་ཀྱི་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད་བ། མི་མང་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ད་དུང་ཡིན་ནའི་དགའ་ཞེན། བརྩེ་བ། འདོད་པ་ཡོད་རེད། སོང་ཙང་2026ནང་ལོགས་ལ་རླུང་འཚུབ་འདི་བཀག་ཡ་འདི་དཔེ་ཁག་པོ་རེད་དྲན་གྱི་ཡོད་རེད་བ། ད་ཡིན་ན་ཁ་སང་ངས་ཀྱི་ད་ང་མི་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། ངས་ཀྱི་རྒྱ་གར་གྱི་ཆབ་སྲིད་འདི་ནང་ལོགས་ལ་ཞེ་པོ་ཅིག་གི་མཁས་པ་དང་ཞེ་པོ་ཅིག་གི་འདི་ལབ་ཀྱི་མེད། ཡིན་ན་ང་དབྱིངས་ཡོད་རེད་བ། སོ་སོ་ལ་དབྱིངས་ཡོད་དུས་ང་དོ་སྣང་སྤྲད་ཀྱི་ཡོད། སོང་ཙང་ངས་ཀྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་སྐད་ཆ་ཁག་ཅིག་ཁག་ཅིག་ཁག་གཞན་པ་དེ་འདྲ་མང་པོ་ཅིག་བཤད་ཡོད་རེད། རྣམ་པ་ཚོ་གི་ཚོད་དཔག་བྱེད་ཡ་རེད་རེད་བ། གཏམ་ཚེ་གི་སྐད་ཆ་ཁྱད་མཚར་པོ་ཞེ་པོ་དེ་འདྲ་ཞིག་སྐབས་གཅིག་ནང་ལོགས་ལ་ནི་ཁོས་གི་འོས་མི་འདི་གཅིག་རེད་ཟེར་ནས་བཤད། སྐབས་གཅིག་ནང་ལ་རླུང་འཚུབ་འདི་བཀག་ཐུབ་ཀྱི་མ་རེད་ཟེར་ནས་གསུངས་ཏེ་བཤད་བསྡད་ཀྱི་འདུག་ག་རེ་ཡིན་ན་བསམ་ས་རོགས་ཞིག་དྲན་གྱི་ཡོད་ཀྱི་འདུག་འདི་སོ་སོ་གི་སྤྱོད་པ་བྱེད་ཡ་རེད། སྤྱོད་པ། 2026ནང་ལོགས་ལ་མ་གཏོགས་སོ་སོ་གི་ལག་པ་གི་སྦག་འདི་སྟོན་གྱི་མ་རེད་བ། ངའི་ལག་པ་ལ་སྦག་ག་རེ་ཡོད་མེད་དེ་ངས་ཨ་ནི་ནས་སྟོན་གྱི་མ་རེད། སོང་ཙང་འདི་རྣམ་པ་ཚོ་དགོངས་པ་བཞེས་ཡ་རེད་བསམ་གྱི་ཡོད་རེད་བ། ད་འདི་དང་མཉམ་དུ་ལ། སྤྱིར་བཏང་ནས་འོས་བསྡུ་གི་སྒྲིག་གཞི་འདྲ་བོ་བྱས་པ་ཡིན་ན། ཆོལ་ཁ་གསུམ་གྱི་འོས་མི་སུ་གཅིག་ལ་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་ཨོ་ཕི་ཤལ་ལི་རེད་བ། གཞུང་འབྲེལ་སྒང་ནས་རེད་བ། ཨ་ནི་འདི་གནང་ཆོག་གི་ཡོད་མ་རེད། ཡིན་ནའི་ད་ལྟའི་ནི་ཨ་ནི་ཆོལ་ཁ་གཅིག་གི་སྤྱི་འཐུས་བྱེ་བྲག་པ་ཁ་ཤས་ཅིག་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་བསྡད་འདུག་དཔལ་འབྱོར་བསྡུ་རུབ་ད་ག་ནང་བཞིན་ཅིག་གི་འོས་བསྡུ་འདི་དང་སྦྲགས་ཅིག་ཕེབས་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་བ། སོང་ཙང་ཁོ་རང་འདྲ་བོ་ཅིག་གིས་སྲིད་སྐྱོང་སྒང་ལ་བཞེངས་འདོད་ཡོད་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན། རྩ་བ་རང་ནས་རྒྱབ་སྐྱོར་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན་རེད་བ། གང་ཟེར་ན། སྤྱི་ཚོགས་ནང་ལོགས་ལ་གླེང་མོལ་མང་པོ་ཡོང་མཁན་གྱི། ཅིག་གི་རྙོག་གླེང་མང་པོ་ཡོང་མཁན་གྱི་གང་ཟག་གཅིག་འདི་ང་ཚོ་སྲིད་སྐྱོང་སྒང་ལོགས་ལ་ཕེབས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་ག་ནང་བཞིན་ལོ་གི་ཆ་ནས་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞུང་ཞབས་ནང་ལོགས་ལ་ཉམས་མྱོང་ཡོད་རེད། ལོ་མང་པོ་ཅིག་བཞུགས་པ་རེད། ཤེས་ཡོན་ཡོད་རེད་བྱས་བྱས་2020ནང་ལོགས་ལ་ང་ཚོ་གི་སྲིད་སྐྱོང་ཅིག་བདམས་པ་རེད་བ། ད་ལྟ་བར་དུ་ག་རེ་བྱུང་བ་རེད། རྣམ་པ་ཚོ་མཐོང་མཐོང་བ་རེད་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་བྱས་ཅིག་ཞུ་ཡ་ཡིན། ཨ་ནི་ཡང་དམིགས་བསལ་གྱི་རྣམ་པ་ཚོ་གི་ཚོར་བ་འདི་འདྲའི་དང་བསམ་ཚུལ་འདི་འདྲ་གང་ཡོད་པ་ཡིན་ན། རྣམ་པ་ཚོ་གསུངས་བཞག་པ་ཡིན་ན། ད་ལྟ་སྐར་མ་2 3སྐར་མ་5ཅིག་ང་བསྡད་བསྡད་ཡ་ཡིན། ཨ་ནི་རྣམ་པ་ཚོ་ལན་འདི་འདྲ་ཡོད་ན་ལན་འདི་ཕར་ཕུལ་ཆོག་དེ་མེད་པ་ཡིན་ན་ནི་ཨ་ནི་ད་ག་རང་ཡིན། ང་གི་ད་རིང་ ད་གང་ལྟར་དོན་དག་གཉིས་གསུམ་ཅིག་སྒང་ལོགས་ལ་མར་ཅིག་བཤད་ཡོད། སོང་ཙང་འདི་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། འདི་ཨ་ར་ཡིན། ཚང་མ་ལོ་ཨ་ནི་ང་རང་བདེ་པོ་ཐང་པོ་ཡིན། ད་ཡིན་ན་དེང་སང་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཞེ་པོ་ཞེ་པོ་ཅིག་ཡོང་གི་མེད། མ་ཡོང་དགོས་ཡ་རྒྱུ་མཚན་དེ་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་ཐད་ཀར་རྒྱང་སྲིང་འདི་གི་སྒང་ལོགས་ལ་སོ་སོ་འདྲ་པོ་བྱས་ན་སྐད་ཆ་གང་ཐུབ་ཐུབ་ཅིག་གི་དངོས་གནས་དྲང་གནས་གཟབ་གཟབ་སིབ་སིབ་བྱས་ཅིག་བཤད་དགོས་ཡ་གི་གནས་ཚུལ་གནས་སྟངས་འདྲ་པོ་ཅིག་ཆགས་ཡོད། སོང་ཙང་སོ་སོ་འདྲ་པོ་བྱས་ན་སྐད་ཆ་ག་རེ་བཤད་པ་ཡིན་ན་གཟབ་གཟབ་སིབ་སིབ་བྱས་ཅིག་བཤད་བསྡད་ཀྱི་ཡོད། ཡིན་དུས་ཙམ་པ་དེ་རིང་ངས་སྐད་ཆ་ག་རེ་བཤད་པ་ཡིན་ན་སྐད་ཆ་འདི་གཅིག་ལ་ཡ་ཞྭ་མོ་ནག་པོ་གཡོག་ཡ་དང་གཅིག་ལ་ཡ་ཨ་ནི་རྒྱལ་ཁ་ཐོབ་ཡ་བཟོ་ཡ་གི་སྐད་ཆ་དེ་འདྲ་རྩ་བ་ནས་བཤད་མེད། ག་རེ་ཡིན་པ་དེ་རེད་བ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་སུད་སི་ནང་ལ་སྤྱི་འཐུས་རྣམ་པ་གསུམ་ཕེབས་པ་རེད། རེད་དགོངས་དག་ད་ངེད་ཀྱི་སྤྱི་འཐུས་45་རོ། ཚང་མ་ལོ་ལ་ངེད་ཀྱིས་ད་རེས་འདི་ནི་མ་ཚོར་བ་བསམ་རྒྱུ་ཅིག་བཤད་ཡ་ཡོད། རྣམ་པ་ཚོ་གིས་ག་པར་ཕེབས་ཀྱི་ཡོད་ན་མི་མང་གི་ལན་དྲི་བ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། དྲི་བ་འདི་ལ་དཔེ་མཚོན་བྱ་བ་ཡིན་ན་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་སུད་སི་ནང་ལོགས་ལ་ཕེབས་དུས་ཙམ་པ་འདི་གང་ཟག་གཅིག་གི་དྲི་བ་འདི་གང་ཟག་གཅིག་གི་འདི་སྒང་ལོགས་ལ་ང་ཚོར་བ་ཤེས་ཀྱི་མེད་ཟེར་ཚུལ་གསུངས་ཡོང་དུས་ཙམ་པ། ཨ་ནི་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་དང་སྤྱི་འཐུས་ཨ་འབྲུག་ཚེ་བརྟན་གཉིས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་རེད་བྱས་བྱས་མི་མང་ལ་ཡང་བརྡ་ལན་སྤྲད་ཀྱི་ཡོད་རེད། རྣམ་པ་ཚོ་སྤྱི་འཐུས་ཀྱི་སྐུ་ཚབ་བྱས་བྱས་རེད་བ། སྤྱི་འཐུས་རྒྱུན་ལས་ཚོ་གི་བགོ་བཤའ་རྒྱག་པ་ནང་བཞིན་ཅིག་འོས་ཤོག་བླུགས་ནས་ཁྱེད་རང་ཚོ་ཕོ་བ་ནང་བཞིན་ཅིག་གི་སྤྱི་འཐུས་གྲོས་ཚོགས་ཀྱི་ག་རི་མ། ཧིན་དི་ཡིན་ན་ག་རི་མ་ལབ་ཀྱི་འདུག་བ། སྤྱི་འཐུས་གྲོས་ཚོགས་ཀྱི་ཆེ་མཐོང་དེ་རྣམ་པ་ཚོ་གིས་བཞག་དགོས་རེད་བ། ཨ་འབྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ན་ཞུས་འདུག་བྱས་བྱས་ཐག་བཅད་དགོས་རེད་མི་མང་དཀྱིལ་ལ། ཞུ་མི་འདུག་ན་ཞུ་མི་འདུག་ཞུ་མ་སོང་། ངས་གོ་མ་སོང་། ང་ཚོ་འདི་ལ་ངོས་ལེན་མེད། རྣམ་པ་ཚོ་ལ་ཡ་དཔང་རྟགས་དང་ཨ་ནི་ཁུངས་སྐྱེལ་ཡོད་ན་ཨ་ནི་རྣམ་པ་ཚོ་ང་ཚོ་ལ་ཡ་ཕུལ་རོགས་བྱེད་དང་། ཨ་ནི་ང་ཚོ་མཇུག་མ་སྤྱི་ཟླ་9་པ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྟན་པ་ཡར་འཕེལ་དང་ཨ་འབྲུག་ཚེ་བརྟན་གཉིས་དེ་སྒང་ལོགས་ལ་བཀར་གྱི་ཡིན་བྱས་བྱས་དེ་འདྲའི་ཅིག་ལན་རྒྱག་དགོས་རེད་མ་གཏོགས་འདི་སྒེར་གཅིག་ལ་ཡ་དྲི་བ་གཅིག་སླེབས་ཡོང་དུས་སྒེར་གཅིག་གི་དྲི་བ་འདི་སྒང་ལོགས་ལ་ང་ལན་རྒྱག་གི་མེད་བྱས་ཡོང་དུས་ཙམ་པ་འདི་གི་བརྡ་ལན་འདི་ག་འདྲ་ཞིག་འཕྲད་དགོས་དགོས་རེད་བ། ཡིན་དུས་ཙམ་པ་རྣམ་པ་ཚོ་གིས་སྤྱི་འཐུས་ཀྱི་ཚབ་བྱས་བྱས། ཨ་ནི་ཆོས་ཐོག་ཁག་ལ་ཕེབས་ཀྱི་ཡོད་ན་སྤྱི་འཐུས་ཀྱི་ཚབ་བྱས་བྱས་དྲི་བ་ག་འདྲ་འདྲ་ཅིག་སླེབས་ཀྱི་ཡོད་ན་ལན་སྐྱོན་རོགས་བྱེད། སྒེར་གྱི་རེད། ང་ལ་དྲི་བ་སླེབས་མ་སོང་། འདི་མི་གཞན་པ་སྤྱི་འཐུས་གཞན་པ་ཅིག་ལ་རེད་འདུག་ང་འདི་གི་ཇུས་གཏོགས་བྱས་བྱས་ལན་རྒྱག་གི་མེད་གསུང་ཡ་འདི་སྤྱི་འཐུས་གྲོས་ཚོགས་ཀྱི་ཆེ་མཐོང་འདི་རྣམ་པ་ཚོ་གིས་བསྣུབས་ཀྱི་འདུག་དེ་འདྲས་བྱས་བྱས་མི་མང་ལ་ཡང་འཁྲུག་ཆ་དོད་པོ་ཆགས་ཀྱི་འདུག་མི་མང་དུམ་བུ་10་15་ཅིག་འགྲོ་གི་འདུག་ཁྱེད་རང་གཉིས་ཀ་ལ། You are a younger. Lots of people has got hope that you guys will do something, but you are not an honest guy. རེད་བ། ཁྱེད་རང་གཉིས་ཀ་ལ་ཨ་མདོ་གི་སྤྱི་འཐུས་དང་ད་དབུས་གཙང་གི་སྤྱི་འཐུས་བུ་མོ་གཉིས་ཀ་ལ་ཁྱེད་རང་གཉིས་ཀ་ལ་ཞུ་དགོས་ད། མཇུག་མ་ང་རང་ཚོ་རྒྱ་གར་ནང་ལོགས་ལ་མཇལ་འཕྲད་བྱུང་བ་ཡིན་ན་ཐུག་པ་ཡིན་ན་ང་ད་ག་རང་བཤད་ཡ་ཡིན། རེད་བ། ཁྱོད་རང་གཉིས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་ག་རི་མ་ལབ་ཀྱི་འདུག་བ། ཧིན་དི་ཡིན་ན་ཆེ་མཐོང་རེད་བ། བོད་པ་ཡིན་ན་དེའི་ཆེ་མཐོང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་བ། སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་བྱུང་བ་ཡིན་ན་རྣམ་པ་ཚོ་གིས་གསུང་དགོས་ཀྱི་ཡོད་རེད། འདི་ཨ་འབྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གཅིག་པོ་གི་སྐད་ཆ་མ་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་གལ་ཏེ་ཨ་འབྲུག་ཚེ་བརྟན་དང་བསྟན་པ་ཡར་འཕེལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་འདུག་ན། ང་གིས་གོ་བ་ཡིན་ན་ངས་ད་ག་རང་ལ་བཙིར་གི་རེད། ངས་བཞག་གི་མ་རེད་ཅེས་བྱས་ལན་རྒྱག་དགོས་ཡ་དེ་འདྲ་ཆགས་དགོས་ར། སྤྱི་འཐུས་གྲོས་ཚོགས་ཀྱི་འགན་ཅིག་འཁྱེར་དགོས་དགོས་ར། འདི་འཁྱེར་མ་སོང་། སོང་ཙང་འདི་འདྲས་མ་གནང་རོགས་བྱེད། གལ་ཏེ་འདི་འདྲས་ཅིག་གི་གནང་མཁན་འདི་འདྲས་ཡོད་པ་ཡིན་ན་མ་འོངས་པ་ནང་ལོགས་ལ་རྣམ་པ་ཚོ་སྤྱི་འཐུས་ཀྱི་སྐུ་ཚབ་ཡིན་བྱས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་མ་ཕེབས་རོགས་བྱེད། རྣམ་པ་ཚོ་ཕེབས་པ་ཡིན་ན་མཐའ་གཅིག་ཏུ་དགག་པ་ཡོད། ངོ་ལོག་རྒྱག་གི་ཡིན། འདི་ཞུ་ཡ་ཡིན་ད། ཡག་པོ་མ་རེད་བ་རྣམ་པ་ཚོ། ཁྱེད་རང་གཉིས་ལོ་ཆུང་ཆུང་རེད། ཤེས་ཡོན་ཡོད་རེད། ད་ལྟའི་སྤྱི་ཚོགས་ཀྱི་གོ་རྟོགས་ཡོད་རེད། སྤྱི་ཚོགས་ཀྱི་ཉམས་མྱོང་ཡོད་རེད་བྱས་ཙང་རྣམ་པ་ཚོ་གཉིས་ལ་ཁྱེད་རང་གཉིས་ལ་ཡ་སྤྱི་འཐུས་སྒང་ལ་སྐྱེས་པ་རེད་བ། སོང་ཙང་འདི་འདྲ་མ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། འདི་ངའི་འབོད་སྐུལ་ཡིན། ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་རེད་བ། འདི་ཡིན། དེ་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མ་ལ་སུ་དང་སུ་ཡིན་ན་ང་ཚོ་སུ་དང་སུ་ཡིན་ན་རེད་བ། བཀའ་མོལ་ག་རེ་གནང་གི་ཡོད་ན་སྨྲ་བརྗོད་རང་དབང་རེད་རེད་བ། དམངས་གཙོ་རྒྱལ་ཁབ་ཅིག་ནང་ལ་ཡོད་རེད། བཀའ་མོལ་གནང་ཆོག་རེད། ཡིན་ན་བཀའ་མོལ་གནང་བ་གི་བརྒྱུད་རིམ་འདི་གི་སྤྱི་ཚོགས་ནང་ལོགས་ལ་ག་གམ་ཅིག་ཐུགས་ཕན་གསོ་གི་འདུག་དེའི་དགོངས་པ་བཞེས་དགོས་ཀྱི་རེད་བ། ལོ་སྤྱི་འཐུས་གྲོས་ཚོགས་ཚོགས་ཐེངས་གཅིག་ནང་ལོགས་ལ་ཀོ་རོར་2་ཅིག་ང་ཚོ་གི་འགྲོ་སོང་འགྲོ་གི་ཡོད་ན་ནི་ང་ཚོ་ལ་ཀོ་རོར་2་ ལོ་གཅིག་ནང་ལོགས་ལ་ཀོ་རོར་2་ཡོང་ཁུངས་ཁོ་རང་མེད་རེད་བ། འདི་ཀོ་རོར་2་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ག་བ་ནས་འཁྱེར་ཡོང་དགོས་རེད། བཀའ་ཤག་ཚོ་གིས་ག་བ་ནས་འཁྱེར་ཡོང་དགོས་རེད། ད་འདི་དྲི་བ་རེད་བ། རང་བཞིན་མེད་བ། གལ་ཏེ་ཀོ་རོར་2་འགྲོ་གི་ཡོད་ན་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཀོ་རོར་2་དེ་ག་བ་ནས་འཁྱེར་ཡོང་དགོས་རེད། དྲི་བ་རེད་བ་འདི། ཨང་ཙང་འདི་འདྲའི་གི་ཆོ་མེད་ཀྱོག་གི་བཀའ་མོལ་འདི་འདྲའི་དེ་གཅིག་གི་ལྷུང་བུ་གི་འཁྱེར་ཡོང་ཨ་མཆོག་ནང་ལ་སླེབས། ཨ་ནི་འདི་ཡིན་གྱི་རེད་བསམ་བྱས་ཨ་ནི་དྲི་བ་བཀོད་བསྡད་པ་ཡིན་ན། དེ་གི་ང་རང་ཚོ་སུད་སི་ནང་ལ་ཡོད་བཞིན་པའི་མི་སྟོང་ཕྲག་10་ཅིག་གི་ཆེ་མཐོང་འདི་ག་གམ་ཅིག་ཡོད་ཀྱི་རེད། སུད་སི་ནང་ལ་ཡོད་དེ་ངས་མི་སྟོང་ཕྲག་10་ཅིག་གི་ཨ་ནི་ཆབ་སྲིད་སྒང་ལོགས་ལ་གོ་རྟོགས་ག་གམ་ཅིག་ཡོད་ས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྒང་ལོགས་ལ་དོ་སྣང་ག་གམ་ཅིག་ཡོད་ས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་ལ་དོ་སྣང་ག་གམ་ཅིག་གནང་གི་ཡོད་ས་རེད། འདི་ཚོ་གི་གཅིག་གི་ཆེ་མཐོང་འདི་བརླག་འགྲོ་གི་འདུག་བ། དེ་འདྲའི་མ་གནང་རོགས་བྱེད་བྱས་ལ་ཐལ་མོ་གཉིས་རྒྱག་ཚེ་འབོད་སྐུལ་ཡིན་རེད་བ། རྣམ་པ་གཉིས་རྣམ་པ་ཚོ་ལ་ངས་གི་འདི་ག་རེ་ཁྱེད་རང་ཚོ་སྡུག་ཅག་རེད་ཡག་པོ་རེད་གས་སྐུ་ཅིག་ཞུ་ཡ་མེད་ད། ཁྱེད་རང་ཚོ་གི་སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་འདི་བདེན་པ་དཔང་དུ་བཞག་ཚེ་གསུང་དགོས་ཡ་འདི་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན། ད་རང་ཡིན། ཐུགས་རྗེ་གནང་ཚང་མ་ལོ། Happy weekend. ཨ་ནི་ཟླ་མཇུག་ཟླ་ཁ་སང་བདུན་ཕྲག་འདི་གི་རེས་གཟའ་སྤེན་པ་དང་ཉི་མ་གཉིས་དེ་སྤྲོ་པོ་གནང་རོགས་གནང་ཞུ་ཡ་ཡིན། ད་ཚེ་རིང་། Bye bye. ད་འདུག་ད་ལྟ་བར་དུ་བསྡད་པ་ཡིན། ཨ་ནི་རྣམ་པ་ཚོ་སུ་གཅིག་གི་དམིགས་བསལ་གྱི་དྲི་བ་འདྲ་བོ་དེ་འདྲ་ནི་གང་ཡང་མི་འདུག་རེད་བ། རྡོ་རྗེ་ལགས་ད་ལྟ་ནས་ཞལ་འདེབས་བསྡུ་མཁན་སུ་ཡིན་ན་ཟེར། Mix well that matter. ཨོ་བསྟན་འཛིན་ལུང་རྟོགས་ལགས། བསྟན་འཛིན་ལུང་རྟོགས་ལགས་ཕེབས་ཤག་དགོངས་དག་མཐོང་མ་སོང་། Brother. ད་ཞལ་འདེབས་བསྡུ་མཁན་སུ་ཡིན་ན་བྱས་ཙང་རྡོ་རྗེ་ལགས་ཀྱིས་དྲ་ཐོག་ལ་མང་ཙམ་ཕེབས་རོགས་གནང་། ཕུན་ཚོགས་བཀྲ་ཤིས་ལགས་ཡིན་ད་ཡིན། ད་ང་འབད་བརྩོན་བྱེད་ཀྱི་ཡིན་ད། ད་ཞལ་འདེབས་བསྡུ་གི་ཡོད་མ་རེད། ད་དཔལ་འབྱོར་བསྡུ་རུབ་ལབ་དགོས་ར། ད་དཔལ་འབྱོར་མང་རུ་བཟོ་ཡ་དང་དེ་འདྲས་ཀྱི་ཅིག་གི་གདོང་འདྲ་བོ་ཅིག་བསྟན་བྱས་རེད་བ། གང་ལྟར་ཟླ་གཅིག་གི་བྱིའུ་གཉིས་བསད་ཡ་ལབ་ངེས་སུ་བ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོལ་ཁ་གཅིག་གི་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་ལོགས་ལ་སྔོན་མ་ཕེབས་ཚར་རེད། མང་པོ་ཞིག་ཕེབས་པ་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཕེབས་ཡོང་གི་ཡོད་རེད། དམིགས་བསལ་གྱི་ཡུ་རོབ་ཁག་ནང་ལོགས་ལ་ཕེབས་བསྡད་ཡོད་རེད། སོང་ཙང་ཁོ་རང་ལ་ཡང་ངེད་ཀྱི་ཚོར་བ་བསམ་རྒྱུ་ཡིན་རེད་བ། ཐབས་ཤེས་ག་ཚད་བཏང་དགོས་ཡིན་ན་ད་རེས་འདི་ནང་ལོགས་ལ་ཁག་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ག་ཟེར་ན། 2019་ནས་བཟོས་ནས་འོས་བསྡུ་དང་སྦྲགས་བྱས། འོས་བསྡུ་འདིའི་སྒང་ལོགས་ལ་སྐད་ཆ་ག་འདྲས་བཤད་དགོས་ཀྱི་ཡོད། སྐད་ཆ་ག་བ་ལ་བཤད་དགོས་ཀྱི་ཡོད། ག་དུས་བཤད་དགོས་ཀྱི་ཡོད། ང་ལ་ཉམས་མྱོང་ཞེ་པོ་བསགས་སོང་། དམིགས་བསལ་གྱི་ད་རེས་ཨ་རིའི་གི་འོས་བསྡུ་འདི་དང་སྦྲགས་བྱས་འདི་འདྲའི་སྒང་ནས་ཡང་ཉམས་མྱོང་སློབ་སྦྱོང་མང་པོ་ཅིག་ལེན་ཡ་རག་སོང་། འདི་འདྲའི་ལེན་བསྡད་ཀྱི་ཡོད། སོང་ཙང་འདི་འདྲའི་སྒང་ནས་ཡིན། འདི་ཨ་རང་ཡིན། ད་རྣམ་པ་ཚོ་ཚང་མ་ལོ་ཡུན་རིང་དྲགས་ན་ཡང་འདི་སྐྱིད་པོ་རོགས་བྱེད་ཡོད་མ་རེད། བྲོ་བ་རོགས་བྱེད་ཡོད་མ་རེད། Can I join you, sir? ཡིན་ད་ཡིན། བསྟན་འཛིན་ལུང་རྟོགས་ལགས། Welcome. ད་གིན་ནི་ངས་ཁྱོད་རང་ཇོའིན་བྱེད་ལབ་ནི་བཏང་ཡོད། ཁྱོད་རང་སླེབས་མི་ཁྱོད་རང་སླེབས་མ་འདུག་ཁྱོད་རང་ང་ལ་འདི་ཅིག་བཏང་དང་། ཨིན་ཝི་ཊེ་ཤན་ཅིག་བཏང་དང་། ངས་ཁྱོད་རང་མཐུད་གོ། ད་ཡང་ང་ཚོ་ཊོ་པིག་འདི་སྙན་རུ་འགྲོ་གི་རེད་ད། བསྟན་འཛིན་ལུང་རྟོགས་ལགས་ང་མཉམ་དུ་མཐུད་ཀྱི་ཡིན་གསུང་གི་འདུག་བསྟན་འཛིན་ལུང་རྟོགས་ལགས་ང་ལ་འདི་ཅིག་བཏང་དང་ནི་ངས་འདི་མཐུད་གོ། ངས་བསྟན་འཛིན་ལུང་རྟོགས་ལགས་ཡང་མཐུད་གོ། ད་གིན་ངས་ད་གིན་འགོ་བཙུགས་དུས་ནས་ངས་བསྟན་འཛིན་ལུང་རྟོགས་ལགས་འདི་བཏང་ཡོད་ད་ནི་ཁྱོད་རང་སླེབས་མ་སོང་། འོ་བསྟན་འཛིན་ལུང་རྟོགས་ལགས་དེ་མི་འདུག་ད་ཁྱོད་རང་ག་བ། ག་བ་སླེབས་མ་སོང་ནི་ང་བསྟན་འཛིན་ལུང་རྟོགས་ལགས་ག་འདྲ་རེད་ན། ང་ག་སླེབས་མ་སོང་ཡ། མེ། ངས་ཊ་རའི་བྱེད་དགོས་ད་ལུང་ལོ། ཨེ་ཌིང་ལ་ནི་སྐོར་ར་རྒྱབ་བསྡད་བསྡད་ཀྱི་འདུག་བྷ་ར་དར། བྷ་ར་དར་ག་རེ་ད་ཇོའི་ནིང་ལ་ནི་ཇོའིན་བྱེད་ཀྱི་མི་འདུག་ད། གུ་རུ་ཇི་དཀོན་མཆོག་གསུམ་ངེད་ཀྱི་ཐད་ཀར་རྒྱང་སྲིང་ལ་འཛུལ་ཡ་ལ་ཁག་པོ་ཞེ་པོ་རེད་འདུག་ག་རེ་ད། སྐད་གོ་གི་མི་འདུག་གུ་རུ་ཇི་སྐད་གོ་གི་མི་འདུག་ང་། དེ་ཟུག་ད་ངས་འདི་ང་བཞག་དགོས། སྐད་གོ་གི་འདུག་ལུང་རྟོགས་སྐད་གོ་གི་མི་འདུག क्या हो गया यार? ང་སྐད་གོ་གི་མི་འདུག་ཁྱེད་རང་སྐད་གོ་ར་གོ་གི་མི་འདུག་ཁྱོད་རང་མིའུཊ་སྒང་ལ་འདུག་ཨེ། ཁྱོད་རང་མིའུཊ་སྒང་ལ་བཞག་མི་འདུག་ཨེ། ལུང་རྟོགས་ཁྱོད་རང་མིའུཊ་སྒང་ལ་འདུག་མིའུཊ་སྒང་ལ་མིའུཊ་དེ་མནན་བཞག་ཁྱོད་རང་གིས། ཁྱོད་རང་མིའུཊ་སྒང་ལ་འདུག་མིའུཊ་སྒང་ལ། ང་སྐད་གོ་གི་མི་འདུག་ཁྱོད་རང་སྐད་འདི། བོད་པའི་བུ་ལ་གད་མོ་ཞུ་ཞུ་འདུག་ད་ཧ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 ་ལ་ནི་དཀོན་མཆོག་གསུམ། ཕུན་ཚོགས་བཀྲ་ཤིས་ལགས། ཁྱོད་རང་མིའུཊ་སྒང་ལ་འདུག་ད་ལྟའི་མིའུཊ་སྒང་ལ་འདུག་དེ་མིའུཊ་བཏོན་དེ་འདུག་ད་ད་གོ། ཨོན་བྱས། ད་གོ་གི་འདུག་མིའུཊ་སྒང་ལ་འདུག་ད་ལྟའི་མིའུཊ་སྒང་ལ་འདུག་དེ་མིའུཊ་བཏོན་དེ་འདུག་ད་གོ་གི་འདུག་གོ་གི་འདུག་ཨོན་བྱས། ད་གོ་གི་འདུག་ཡ། དཀོན་མཆོག་གསུམ། ཡ། ཨིན་ཀོ་འདྲ་བོ་དེ་འདྲ་ཞེ་པོ་སྤྲད་ཀྱི་འདུག་ད་ག་པར་འཛུལ་དེ། ད་ག་ཅི་བ་གཏམ་ཚེ་ལགས་དཀོན་མཆོག་གསུམ་དེ་འདྲ་རེད་ད་ད། ཡུན་རིང་པོ་འགྲོ་ཡོད་མ་རེད། དེ་ཡིན་ཙང་ཕེ་སི་བུག་གི་བཀའ་བཀྱོན་བཏང་གི་ས་ད། ཡེ། ཕེ་སི་བུག་གི་བཀའ་བཀྱོན་བཏང་གི་ས་དགོངས་པ་མ་ཞུ་ཡུན་རིང་པོ་ཅིག་བརླག་སོང་ལེ་ཟེར་ད། ང་ཡུན་རིང་པོ་འགྲོ་བྱུང་མ་སོང་། ཅིག་གི་མཚམས་མཚམས་ལ་ཡོང་གི་མི་འདུག་ད་སྔས་མ་ནང་བཞིན་ཅིག་དུས་ཚོད་སྟོན་དགོས་སྟོན་དགོས་དྲན་ན་ཡོང་རྩ་བ་རང་ཡོང་གི་མི་འདུག་ཨ་ནི་དམག་སྤྱི་ལགས་སྐུ་གཟུགས་བདེ་པོ། ཐང་པོ་བདེ་པོ་ཐང་པོ་ཡིན། ད་དེ་ད་ཡུལ་ལོ་གཞན་རུ་འགྲོ་མི་འདུག་དཀོན་མཆོག་གསུམ། དུས་ཚོད་གཏམ་ཚེ་ལགས་དངོས་གནས་ཐང་པོ་ཆགས་ཤག་ད་འགྲིག་པ་ད་ཐང་པོ་ཡིན་ན་འགྲིག་དཀར་ས་ལ་དཀར་ཚ། ཡོང་རིང་པོ། ཟིན་ད་གཏམ་ཚེ་ལགས་དེ་ཕེ་སི་བུག་ནང་ལ་དཔེ་མི་ཚང་མ་ལ་གཏམ་ཚེ་ལགས་དེང་སང་གཞས་ཞེ་པོ་འཁྲབ་རིལ་ཞེ་པོ་བཟོས་ལེགས་འདུག་ད་ཆ་རང་། ད་ང་ཚོའི་སྤྱི་ཚོགས་ནང་ལ་གཞས་འཁྲབ་ནའི་འགྲིག་གི་མི་འདུག་ཕེ་སི་བུག་ནང་ལ་ཐད་ཀར་རྒྱང་སྲིང་ཐོན་ནའི་འགྲིག་གི་མི་འདུག་ད་ག་འདྲ་བྱེད་དགོས་ཡིན་ན་བསམ་གི་འདུག་མཚམས་མཚམས་ལ། གཞས་འཁྲབ་ན་ནི་འཁྲབ་ཉེས་ཆེ་ད་ཁྱོད་སྨྱོས་ཤག་ཟེར་ལབ་ཀྱི་འདུག་ཡང་ཐད་ཀར་རྒྱང་སྲིང་སླེབས་ན་ནི་སྐྱག་པ་སྤྲད་མཁན་མང་ང་ཞིག་འདུག་ད་ག་ད། སྐྱག་པ་སྤྲད་མཁན་ད་ཡ་བྱེད་མ། ཨ་ནི་ད་དེ་རིང་གི་ཊོ་པིག་འདྲ་བོ་དེ་ག་རེ་གཏམ་ཚེ་ལགས་གསུངས་དང་ང་ཡི་ཆུ་ཚོད་ཕྱེད་ཀ་ཙམ་འགྲོ། ཨ་ལས་ང་དམིགས་བསལ་གྱི་ད་ཊོ་པིག་ཟེར་ན་ངེད་ཀྱི་དེང་སང་ད་ཅིག་གི་ང་ཚོའི་དབུ་མའི་ལམ་དང་རང་བཙན་བྱས་བྱས་མི་གི་ད་འདི་གི་ཊོ་པིག་འདི་བརྗོད་གཞི་འདི་ད་ག་འདྲ་འདི་ཁྱེད་ཀྱི་ཁེ་ཕན་ལེན་མཁན་མང་པོ་བྱུང་སོང་བྱས་བྱས་འདི་སྒང་ལ་ཅིག་བཤད་པ་ཡིན། མི་མང་སྤྱི་བཏང་ནས་ང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་མཁན་མི་མང་ཚོ་ལ་ཞེ་པོ་ཞེ་པོ་ཅིག་གི་ད་ཅིག་གི་མི་མང་ཚང་མ་ལབ་ན་ང་མ་བིན་རེད་མ་གཏོགས་བརྒྱ་ཆ་98ཅིག་གི་མི་མང་ཚོ་ནང་ལོགས་ལ་མ་ཏླབ་ཡོད་མ་རེད། དབུ་མའི་ལམ་ལ་མ་ཏླབ་ཡོད་མ་རེད། རང་བཙན་ལ་མ་ཏླབ་ཡོད་མ་རེད། སོ་སོ་ལ་མ་ཏླབ་ག་རེ་ཡོད་རེད། बस पैसा कमाओ, नाम बनाओ, मौज उड़ाओ། སྐྱིད་པོ་བཏང་། དེ་མ་གཏོགས་ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད་རེད་བ། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ཨ་ད་ཉེ་དུས་ནང་ལོགས་ལ་སྔས་མ་ཆོལ་ཁ་གཅིག་གི་ད་ངས་མིང་འབོད་གི་མེད་ད་ལྟ། ཆོལ་ཁ་གཅིག་གི་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་ལ་ཕེབས་པ་རེད། ད་ཨ་ད་ཡུ་རོབ་ག་ནང་ལོགས་ལ་ཕེབས་བསྡད་ཡོད་རེད་བ། ད་ང་རང་སྒེར་གྱི་དེ་ནང་ལོགས་ལ་མཐར་གཅིག་ཏུ་ངས་ཚིག་ཐག་མཐོ་པོ་སྒང་ནས་ཁོ་རང་འདི་རེད་བྱས་བྱས་ཞུ་ཡ་གང་ཡང་མེད། ད་ཡིན་ན་ང་རང་བསམ་པ་ནང་ལོགས་ལ་འོས་བསྡུ་2026གི་འོས་བསྡུ་འདི་དང་སྦྲགས་བྱས་ད་འདུག་སེ་ཕེབས་བསྡད་དགོས་རེད་དྲན་གྱི་ཡོད་རེད་བ། གང་ཟེར་ན་ད་ཁོ་རང་ཚོ་ཆོལ་ཁ་འདི་ལ་ད་དཔལ་འབྱོར་མང་པོ་ཆགས་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་རྒྱུན་ལས་འདི་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་བསྡད་ཀྱི་འདུག་རྒྱ་བལ་འབྲུག་གསུམ་ནང་ལ་ནི་ཕེབས་ཚར་རེད། དེ་འདུག་2026གི་རླུང་འཚུབ་འདི་བཀག་ཐུབ་ཡ་ཁག་པོ་རེད་བྱས་བྱས་ངས་འདི་ཅིག་བཤད་པ་ཡིན། ཨ་ནི་2026ནང་ལོགས་ལ་ད་ང་ཚོ་གི་གཞུང་ཞབས་ཀྱི་ལས་བྱེད་ཟུར་པ་གཞུང་ཞབས་ནང་ལ་ཉམས་མྱོང་ཡོད་མཁན་སློབ་སྦྱོང་ཡོད་མཁན་ཞབས་ཕྱི་ཡུན་རིང་པོ་ཞུས་རེད་བྱས་བྱས་2026ནང་ལོགས་ལ་རྒན་གོག་འཁྱེར་ཡོང་ན་དེ་ང་རང་སྒེར་གྱི་ངོས་ནས་ནི་ཨ་ནི་ལོ་གི་ཆ་ནས། Age matters། དེ་ཏག་ཏག་བསྡད་ཀྱི་མི་འདུག་གཞོན་སྐྱེས་གཅིག་ལ་ང་ཚོས་འགྱུར་བ་ཅིག་བཏང་དགོས་ཀྱི་འདུག་ཅེས་ངས་དེ་ཅིག་བཤད་པ་ཡིན་པ། ཨ་ནི་འདི་སྒང་ལོགས་ལ་ཡང་སྣོན་པ་འདྲ་བོ་རྒྱག་ཡ་ཡོད་ན་ལུང་རྟོགས་ལགས་རྒྱག་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བྱས། ཨ་ནི་དེ་རིང་འདི་གཏམ་ཚེ་ལགས་ཀྱི་ངོ་དེབ་ཐད་གཏོང་ལ་ཡ་མཉམ་ཞུགས་བྱས་རག་པ་དེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡུན་རིང་པོ་ཞིག་ནས་གཏམ་ཚེ་ལགས་ཡིན་པ་བཀའ་མོལ་ཞུ་ཡ་མ་བྱུང་། སྒེར་ལ་ཡིན་ན་རེད། ཐད་གཏོང་ཡིན་ན་རེད། ཨ་ནི་ད་གོ་ང་ཚོ་དེ་སློབ་སྤྱི་དེ་སུ་གྲངས་ལ་ཕྱིན་འདུག་ད་ལྟ་གཏམ་ཚེ་ལགས་ཀྱིས་གསུངས་པ་རེད། བདེན་པ་རེད། ད་ཆོལ་ཁ་བྱེ་བྲག་པ་གཅིག་གིས་སྐོར་སྐྱོད་ཕེབས་བསྡད་ཀྱི་རེད་གསུང་གི་འདུག་དེ་ཚོ་བདེན་པ་རེད། ད་ང་ཚོ་མི་སུ་དང་སུ་ཡིན་ནའི་ག་པར་འགྲོ་ཆོག་གི་མ་རེད་ཟེར་དེ་འདྲས་ང་ཚོ་གས་བཤད་མཁན་མེད། དེ་ནི་མི་སུ་དང་སུ་ག་པར་འགྲོ་བ་ཡིན་ནའི་མི་དང་པོ་ཉིད་ལ་མི་དེ་ཆབ་སྲིད་པ་རེད། ཆོས་པ་ཅིག་རེད་ཤག་མི་དཀྱུས་མ་ཅིག་རེད་ཤག་དེ་ལྟ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཚོང་པ་ཅིག་ཡིན་པ་ཡིན་ན་ཁོ་ག་པར་འགྲོ་བ་ཡིན་ན་ཁོ་ཚོང་གི་ཆེད་དུ་འགྲོ་གི་ཡོད་རེད་མ་གཏོགས་གཞན་པ་དོན་དག་མེད་ཁོ་པེ་ཤ་འཕྲོ་བརླག་བཏང་གི་མ་རེད། རེད་བ། ཨ་ནི་ཆོས་པ་ཞིག་ཡིན་པ་ཡིན་ན་ཁོ་ག་པར་ཕེབས་པ་ཡིན་པ་ཡིན་ན་ཁོ་རང་ཆོས་ཀྱི་མཛད་འཕྲིན་བསྐྱང་ག་ཕེབས་ཀྱི་རེད་མ་གཏོགས་དོན་དག་མེད་ཆོས་པ་ཙམ་ཞིག་ཕེབས་ཀྱི་མ་རེད། དེ་ངས་སོ་མི་དཀྱུས་མ་འགྲོ་ན་ཁོ་གནས་ཚུལ་ག་པར་སོང་ཙང་ད་ལྟ་ཕེབས་ཐུབ་མཁན་དེ་ཆབ་སྲིད་པ་ཞིག་ཡིན་པ་སོང་ཙང་ཁོ་ཆབ་སྲིད་ཀྱི་ཁེ་ཕན་ཅིག་ལ་གཟིགས་བྱས། ཨ་ནི་ཁོ་རང་ཕེབས་ཀྱི་ཡོད་པ་དེ་ད་ང་ཚོ་ཚང་མ་གིས་ཧ་གོ་དགོས་གནས་སྟངས་ཅིག་དེ་རེད། དེ་ཡི་གཙོ་བོ་མི་2026གི་ད་འོས་བསྡུ། སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་པའི་ཆེད་དུ་ཡིན་པ་ཡིན་ན་རེད། ཡང་མིན་ན་ཁོ་རང་ཚོ་མི་ཆོལ་ཁ་བྱེ་བྲག་པ་ཡང་འོས་མི་ཅིག་གྲ་སྒྲིག་བྱས་འདིའི་དུས་ད་འོས་མི་ཅིག་བྱེ་བྲག་པའི་མིང་དངོས་སུ་མ་བཏོན་པ་ཡིན་ནའི་ད་འདི་ལ་ཡང་གང་མང་མང་ཅིག་རྒྱབ་སྐྱོར་བྱེད་ཆེད་དུ་ད་ལྟ་ནི་ད་ཁོར་ཡུག་བཟོས་ཡོད་ལ། ཁོར་ཡུག་བཟོས་ཟེར་དུས་མི་རུག་རུག་བཟོས་ཡོད་ལ། ད་དེ་འདྲའི་ཆེད་དུ་ཕེབས་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་ཅིག་བྱས། ད་དེ་ནས་ང་ཚོ་2026གི་འོས་བསྡུ་ནང་ལ་འོས་མི་དེ་ག་འདྲ་ཞིག་དགོས་རེད་ཅེས་ང་ཚོ་སྐད་ཆ་འདི་ག་རང་ཕལ་ཆེར་གཏམ་བཤད་ལ་འདི་གསུང་གི་ཡོད་ས་རེད། དེ་ང་རང་ཡང་འདོད་པ་ད་ག་རང་ཡིན། ད་ང་ཚོ་ཁ་ཤས་ཀྱིས་འདི་ལ་དཔེར་ན་ད་ལྟའི་དུས་ཚོད་འདི་ལ་ད་འཛམ་བུ་གླིང་གི་དཔོན་པོ་སྐད་གྲགས་ཆེ་ཤོས་བཞི་འདྲ་བོ་དེ་དགུང་ལོ་70སྒང་ལ་ཕེབས་བསྡད་ཡོད་རེད། རྣམ་པ་ཚོ་དོ་སྣང་གནང་བ་ཡིན་ན། ན་རེན་དྲ་མོ་དི་ཡིན་པ་ཡིན་ན་ཕལ་ཆེར་74ཡིན་ན་ཅིག་ཆགས་བསྡད་ཡོད་རེད། ཞི་ཅིན་ཕིན་ཡིན་ན་71རེད། དེ་ནས་པུ་ཏིན་འདྲ་བོ་ཡིན་ན་73ཡིན་ན་72ཡིན་ན་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཌོ་ནལ་ཊམ་78ཆགས་ཀྱི་ཡོད་དུས། ད་འཛམ་བུ་གླིང་ན་ད་ལྟ་ཆ་ལ་དཔོན་པོ་ཆེ་ཤོས་བཞི་དེ་དགུང་ལོ་70སྒང་ལ་ཡོད་རེད། དེ་འདྲ་ཡིན་དུས། ད་འཛམ་བུ་གླིང་གི་དཔོན་པོ་མཐོ་ཤོས་དེ་ཚོ་དགུང་ལོ་70སྒང་ལ་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་དགུང་ལོ་70སྒང་ལ་ཁ་ཆེན་ཡོད་ཆོག་གི་མ་རེད་ཟེར་དྲི་བ་དེ་སླེབས་པ་ཡིན་ན། གནད་དོན་གཙོ་བོ་དེ་ལོ་ག་ཚོད་སླེབས་མ་སླེབས་མ་རེད། གནད་དོན་གཙོ་བོ་དེ་གཟུགས་པོའི་གནས་སྟངས་ག་འདྲ་འདུག་ཀླད་པའི་གི་གནས་སྟངས་ལས་ཀ་བྱེད་ཀྱི་ཤུགས་ཚད་ག་ཚོད་འདུག་འདི་ལ་གཙོ་བོ་ལྟ་གི་ཡོད་ར། ཡང་ཞིག་མིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནང་བཞིན་གྱི་ཅིག་བསམ་དགོངས་པ་བཞེས་ཕྱོགས་ཚོ་ཧ་ལས་པ་ཕུལ་དུ་བྱུང་བ་དེ་འདྲ་ཡོད་ན་གནས་ཚུལ་ཁག་ཁག་མ་གཏོགས། གཞན་པ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་རྒྱ་བལ་འབྲུག་གསུམ་ག་པར་བཞུགས་ཀྱི་ཡོད་པ་ཡིན་ན་ཀྱང་བོད་ནང་མི་ཤེས་ཏེ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དགུང་ལོ་70ལ་ཕེབས་ཚར་བའི་རྗེས་ལ་མང་ཆེ་ཆེ་ལག་པ་ལ་ད་ཅིག་ཕྲེང་སྔགས་དང་མ་ཎི་ལག་སྐོར་དང་དེ་ནས་སྐེད་པ་ན་ས་དང་པུས་མོ་ན་ས་མང་ཆེ་བ་དེ་འདྲའི་འདྲ་བོ་ཞིག་རེད། དེ་འདྲའི་ཡིན་དུས་དེ་འདྲའི་ཡིན་སྟངས་ཅིག་གི་ཐོག་ནས་ད་ང་ཚོའི་གི་དགུང་ལོ་70སྒང་ད་ལོ་ཆེན་པོ་དེ་འདྲ་དགོས་ཡ་མི་འདུག་ཟེར། དགོས་ཡ་མི་འདུག་ཟེར་ད་མེད་ན་ཡག་ས་རེད་ཟེར་ང་ཚོས་ཞུ་ཤེས་འདི་འདི་རེད་ད། ད་ངའི་རེ་བ་བྱས་པ་ཡིན་ན་ལོ་ཚད་ཀྱི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ལོ་40 50 60དེ་བར་ཅིག་ལ་ཡོད་པ་ཡིན་ན་ངས་ཏག་ཏག་འདྲ་མཐོང་གི་ཡོད་ལ། དེ་ནས་ཡར་རྒས་སོང་ན་ང་ཚོ་བོད་པ་ཟེར་མཁན་འདི་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནང་ལ་འཕྲོད་བསྟེན་གྱི་གཟུགས་པོའི་འཕྲོད་བསྟེན་གྱི་ཐོག་ནས་ད་ལྟ་ཡིན་ན་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གཟུགས་པོའི་འཕྲོད་བསྟེན་དེ་འདྲ་ཡིན་དུས། དེ་གཅིག་ད་དེ་ནས་གཉིས་ནས་ད་ལོ་ཚད་ཀྱི་ཐོག་ནས་དེ་རེད། གཟུགས་པོའི་གནས་སྟངས་ཀྱི་ཐོག་ནས་དེ་རེད། ད་ང་ཚོ་གཅིག་དེ་ང་རང་གི་བསམ་ད་ན་མ་འོངས་པའི་2026ལ་ང་ཚོ་འོས་མི་ག་འདྲ་ཞིག་དགོས་འདུག་ན་ང་ཚོ་འཐབ་རྩོད་ཀྱི་ཐོག་ལ་དགོངས་པ་མང་ཙམ་བཞེས་ཐུབ་མཁན་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ར། ད་བསམ་སྟངས་དང་གཉིས་རེད། གཅིག་དེ་འཐབ་རྩོད་ཀྱི་ཐོག་ལ་བསམ་སྟངས་དང་གཅིག་དང་གཉིས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ག་ཚོད་ཐུབ་ཐུབ་ཀྱི་ཚུར་གཅིག་ལ་སྒྲིལ་ཐུབ་ཡས་ཀྱི་གཅིག་ལ་སྒྲིལ་ཡས་ཀྱི་བསམ་བློ་བཏང་ཐུབ་མཁན་ཞིག་ར། དཀྱིལ་མ་ལ་བསྡད་ལངས་ཐུབ་མཁན་ཞིག་དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན། སྤེན་པ་ཚེ་རིང་འདྲ་བོ་ཡིན་ན་ད་ཟུར་ལ་སྐྱོག་བསྡད་པ་ཞིག་མ་གཏོགས་དཀྱིལ་ལ་ཡོད་བསྡད་པ་ཞིག་སོ་སོ་ངོས་ནས་མཐོང་གི་མེད། དྲང་པོ་ཞུས་པ་ཡིན་ན་ར། དེ་སྤེན་པ་ཚེ་རིང་མ་དགའ་བ་དེ་འདྲ་གང་ཡང་མེད། རྩ་བའི་ང་སྤེན་པ་ཚེ་རིང་གི་བསམ་བློ་འཁྱེར་ཕྱོགས་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་མི་ཞིག་ཡིན། དེ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཞེ་པོ་སྦས་དགོས་ཡ་དེ་འདྲ་གང་ཡང་མེད། སྤེན་པ་ཚེ་རིང་གིས་ཅིག་གི་རྒྱལ་ཁབ་དང་མི་རྒྱལ་ཁབ་བོད་ཀྱི་རྩ་དོན་ལ་བསམ་བློ་བཏང་སྟངས་ཡིན་ན་ང་མཐའ་གཅིག་ཏུ་དགག་པ་རྒྱབ་ཀྱི་ཡོད། ད་ག་ནང་བཞིན་དཔལ་འབྱོར་མཁོ་སྒྲུབ་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཡིན་པ་ང་མཐའ་གཅིག་ཏུ་དགག་པ་རྒྱབ་མཁན་དེ་འདྲ་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་རྡོག་རྩ་གཅིག་སྒྲིལ་ལབ་ཚིག་ཅིག་བེད་སྤྱོད་བཏང་གི་རེད། དེ་ཚིག་འདི་ལ་ཡིན་པ་ཡིན་ནའི་ཚིག་འདི་ཁོ་རང་གི་བསམ་བློ་བཏང་ཡ་རྡོག་རྩ་གཅིག་སྒྲིལ་དེ་དང་ངའི་གི་བསམ་བློ་བཏང་ཡ་རྡོག་རྩ་གཅིག་སྒྲིལ་དེ་ཁ་ཁ་རེད་ད། ངའི་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ཆོལ་གསུམ་དབྱེར་མེད། ཕོ་མོ་དབྱེར་མེད། རྒན་གཞོན་དབྱེར་མེད་ཟེར་དེ་ཡིན་ན། སྤེན་པ་ཚེ་རིང་གི་རྡོག་རྩ་གཅིག་སྒྲིལ་ཟེར་དེ་ད་ཁོ་རང་གི་ཁྱབ་ཁོངས་ཀྱི་མི་དེ་གི་དེ་གཅིག་སྒྲིལ་བཟོ་ཡ་མ་གཏོགས་ཁོ་རང་ལ་མ་དགའ་མཁན་མི་དེ་ཟུར་ཕུད་རང་ཟུར་ཕུད་རྒྱང་ཕུད། སྡུག་རིང་ངན་ཚ་ག་རེ་ལབ་དགོས་བྱུང་ན་གང་ལྟར་སྐོར་ར་བརྒྱབ་ནས་ཤ་སྟག་ལབ་ནས་ཕེབས་བསྡད་ཀྱི་འདུག་ད་གཞན་པ་ད་ཕར་བཞག་རྗེས། ཐ་ན་སྤྱི་འཐུས་གྲོས་ཚོགས་ལ་ཡང་སྤེན་པ་ཚེ་རིང་གིས་སྡུག་རིང་ངན་ཚ་ལབ་ནས་ཕེབས་བསྡད་ཀྱི་འདུག་སྤྱི་འཐུས་ཚོས་དྲི་བ་ཆོ་མི་ཆོ་བཏང་གི་འདུག་ཟེར་ལ་སོགས་པ་དང་། ད་གང་ལྟར་མ་ལྟར་ཁ་ཐུག་ལབ་ན་མ་ལབ་ན་སྤྱི་འཐུས་ཚོས་དྲི་བ་ཆོ་མི་ཆོ་བཏང་གི་འདུག་ད་དེ་འདྲའི་འདྲ་མི་འདྲ་ལབ་ནས་ཕེབས་བསྡད་ཀྱི་འདུག་དེ་ཚོ་དེ་འདྲ་ཡིན་དུས། ཡང་ངའི་བསམ་བློ་བཏང་སྟངས་བྱས་པ་ན་མ་འོངས་པ་བྱུང་ན་ང་ཚོ་སྲིད་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ན་བོད་པའི་འཐབ་རྩོད་ཐོག་ལ་ཡང་བསམ་བློ་བཏང་ཐུབ་མཁན། འཐབ་རྩོད་བསམ་སྟངས་ཟེར་དུས་ཁ་ནས་དབུ་མའི་ལམ་ལབ་བསྡད་པ་དང་ཁ་ནས་རང་བཙན་ལབ་བསྡད་པ་དེས་ཕན་གྱི་ཡོད་མ་རེད། ཁ་ནས་ལབ་པ་ནི་འདི་ག་ལག་ལེན་དང་ལས་འགུལ་སྤེལ་ཐུབ་མཁན། བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་ལས་འགུལ་སྤེལ་ཐུབ་པ། བོད་མི་སྒྲིག་འཛུགས་ངོས་ནས་ལས་འགུལ་སྤེལ་མ་ཐུབ་པ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོགས་ལ་ཡང་ལས་འགུལ་སྤེལ་གྱི་སེམས་འགུལ་བྱེད། སྐུལ་སློང་བྱེད་ལ། ད་ག་ནང་བཞིན་སྤྱི་ཚོགས་ནང་ཡ་ཅིག་གི་ལས་འགུལ་སྤེལ་ནས་འགྲོ་མཁན། ལས་འགུལ་སྤེལ་ནས་ཕེབས་མཁན་ཚོ་ལ་ཡིན་པ་ཡིན་ནའི་དུས་རྟག་ཏུ་དེ་གའི་ལ་དོ་སྣང་གནང་། ག་བ་ས་ཆ་ག་བ་ག་བ་ཕེབས་ཤག་དེ་གའི་དེ་འཕྲོད་བསྟེན་ལ་དོ་སྣང་གནང་ཡ། ད་དཔེར་ན་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་རྐང་འཁོར་ཞོན་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། རྐང་ཐང་ཞོན་ནས་ལས་འགུལ་སྤེལ་དེ་ཚོ་ལ་བོད་གཞུང་གིས་དངོས་སུ་རྒྱབ་སྐྱོར་བྱེད་པ་ཡིན་ན། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་འགྲིག་མ་འགྲིག་དེ་འདྲས་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་དྲི་བ་ལན་རྒྱག་དགོས་ཐུག་ཡིན་པ་ཡིན་ན་དེ་ཚོ་གི་འཕྲོད་བསྟེན་ལ་བོད་མི་སྒྲིག་འཛུགས་འགན་འཁྱེར་བ་ཡིན་ན་དེ་ངས་སུ་གང་སྐྱོན་བརྗོད་བྱེད་ཀྱི་མ་རེད་བསམ་གྱི་འདུག་ར། དཔེར་ན་ད་ལྟའི་དུས་ཚོད་ལ་ཡ་རྒྱ་གར་གྱི་ད་བྱང་ཤར་ཁུལ་དུ་ལ་པཱ་ལགས་འཇམ་དབྱངས་བསྟན་འཛིན་ལགས་ཀྱི་པཱ་ལགས་ཅིག་རྐང་འཁོར་ཞོན་ནས་ཕེབས་འགྲོ་གི་འདུག་ད་གཏམ་ཚན་ལ་མཁྱེན་གྱི་རེད། ང་ཚོས་ཧ་གོ་སྙིང་རྗེ་པཱ་འཇམ་དབྱངས་བསྟན་འཛིན་ལགས་འདྲ་བོ་ཡིན་ན་ད་དགུང་ལོ་ཡར་སེ་ཤག་རྐང་འཁོར་ཞོན་བྱས་ཁོ་རང་ད་ཉི་མ་ཚ་བོ་ད་ད་ལྟའི་དུས་ཚོད་རྒྱ་གར་དུ་གཅིག་ལ་གཅིག་ཉི་མ་ཚ་ཡོད། དེ་འདྲའི་དཀྱིལ་ལ་ཡ་རྐང་འཁོར་ཞོན་ནས་ཕེབས་དུས་དུས་ཞལ་རས་ཚོ་ཚིག་ཞིག་ད་གང་ལྟར། དེ་ཚོ་ལ་ཡིན་ན་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་འཕྲོད་བསྟེན་གྱི་ཐོག་ནས་མཐུན་རྐྱེན་སྦྱར་ཡས་འགྲོ་གི་འདུག་དཔེར་ན་ཆུ་སྦྱིན་དང་ཆུ་ཡིན་ན་རེད། ད་ཅིག་དེ་འདྲ་ད་བོད་མིའི་སྒྲིག་འཛུགས་ཀྱིས་བྱས་པ་ཡིན་ན་གལ་ཡོད་མ་རེད་བསམ་གྱི་འདུག་ར། གལ་ཡོད་རེད་བསམ་གྱི་མེད། དྲང་པོ་ཞུ་བ་ཡིན་ན་ར། ད་པེ་ཤག་འདྲ་བོ་སྤྲད་ཕྱིན་ན་ཡང་ཁོ་ལྟ་གྲུབ་ཀྱི་ཐོག་ནས་ད་ཅིག་ལབ་ཡ་དེ་འདྲ་ཡོད་རེད་མ། དེ་འདྲ་ཅིག་གལ་ཡོད་ནས་དེ་འདྲ་བྱས་པ་གོ་མ་མྱོང་ར། ཐ་ན་མིང་ཅིག་བཏོན་ཡང་མཐོང་མ་སོང་། བོད་སྤྱི་འཐུས་གྲོས་ཚོགས་ནང་ད་ནམ་རྒྱུན་ནས་ང་ཚོ་བོད་མི་བོད་པའི་སྤྱི་ཚོགས་ནང་ལས་འགུལ་ག་བ་སྤེལ་བ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་མིང་བཏོན་གྱི་དེ་ལ་ཆེ་བསྟོད་འདྲ་བོ་བྱེད་ལུགས་སྲོལ་སྐོར་མི་འདུག་བ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཚོ་གིས་དྲི་བ་བཏང་དུས་སྐབས་ལ་ཨ་ནི་ང་ཚོ་གིས་ལྟ་བསྡད་ཡོད་ཟེར་འདྲ་བོ་དེ་འདྲ། དོ་སྣང་བྱེད་ཀྱི་ཡོད་ཟེར་འདྲ་བོ་དེ་འདྲ། འོ་དེ་ཚོ་ཡིན་དང་ཡིན་ཐུགས་རྗེ་ཆེ་འདྲ་ལབ་མ་གཏོགས། སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་ཚོས་ཀྱི་དྲི་བ་བཏང་མི་དགོས་པའི་ཐོག་ནས་ཡང་བོད་མི་སྒྲིག་འཛུགས་ཁོ་རང་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཅིག་ལས་འགུལ་སྤེལ་མཁན་སུ་དང་སུ་ཡིན་པ་ཡིན་དེ་གས་དེ་ལ་ཡ་ཐུགས་རྗེ་ཆེ། ལྟ་གྲུབ་ཀྱི་ཐོག་ནས་ང་ཚོ་མ་མཐུན་པ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོའི་ལས་ཀ་འདི་ཨ་ནི་བོད་སྤྱི་པའི་དོན་དག་བྱེད་ཀྱི་ཡོད་པ་སོང་ཙང་ང་ཚོའི་ངོས་ནས་དུས་རྟག་ཏུ་འཚམས་འདྲི་དང་བསྔགས་བརྗོད་དེ་འདྲ་ཡོད་ལབ་པ་ལ་ཁོ་སྐྱོན་གང་མི་འདུག་བསམ། དེ་འདྲའི་ལབ་མཁན་ཅིག་ང་ཚོ་དགོས་ཀྱི་འདུག་ར། དེ་འདྲ་བྱས་དུས་ང་ཚོ་མ་འོངས་པའི་གི་སྲིད་སྐྱོང་འདི་ད་ཅིག་གཞིས་ཆགས་སྲུང་སྐྱོབ་བྱས་འདྲ་བོ་དེ་འདྲ་དང་ང་ཚོ་ཅིག་གཞིས་ཆགས་ཁག་གི་གཞིས་ཆགས་སྲུང་སྐྱོབ་བྱས་འདྲ་བོ་དང་ཨ་ནི་ཅིག་གི་གཞིས་ཆགས་སྐོར་ར་རྒྱག་མཁན་ད་དེ་འདྲ་ང་ཚོ་དགོས་ཡ་མི་འདུག་བསམ་གྱི་ཡོད་ར། དེ་ལ་ལྡོག་སྟེ་ག་རེ་དགོས་འདུག་ལབ་ན་ད་ང་ཚོ་བོད་གཞུང་གི་སྲིད་བྱུས་དེ་དབུ་མའི་ལམ་ཡིན་པ་ཡིན་ན་དབུ་མའི་ལམ་སྒང་ལ་ཡང་ལས་འགུལ་སྤེལ་མཁན་ཐང་ལ་ཐོན་ཞིང་ལས་འགུལ་སྤེལ་རོགས། དེ་འདྲས་ཅིག་དགོས་ཀྱི་འདུག་མ་གཏོགས་གཞིས་ཆགས་ཁག་སྐོར་ར་བརྒྱབ་བསྡད་ན་ཁོ་པེ་ཤག་མང་པོ་འཕྲོ་བརླག་འགྲོ་ཡ་མ་གཏོགས་གཞིས་ཆགས་ལ་རག་ཡ་ནི་ཁྱད་མི་འདུག་བ། ད་ལྟ་བར་དུ་ཅིག་སྤེན་པ་ཚེ་རིང་གཞིས་ཆགས་མང་པོ་ཅིག་ལ་ཕེབས་ཡོད་དེ་ནས་དེ་ཕེབས་ཅིག་སྤེན་པ་ཚེ་རིང་གཞིས་ཆགས་འདི་ལ་འདི་གནང་ཅིག་འདི་ལ་འདི་གནང་ཤག་ཟེར་ཡ་དེ་འདྲས་གོ་ཡ་མི་འདུག་མི་གོ་བའི་ག་བ་ཕེབས་པ་ཡིན་པ་ན་མང་ཚོགས་ནང་ལ་ད་སྤེན་པ་ཚེ་རིང་སླེབས་སོང་ཡང་སྤྱི་ཚོགས་ག་ནས་དཀྲུག་གི་ཡིན་ན་ཡང་སྐད་ཆ་བརྡབ་གསིག་ག་རེ་བཏང་གི་ཡིན་ན་ཡང་སྐད་ཆ་ག་རེ་བཤད་ཀྱིན་དེ་འདྲའི་ཅིག་སེམས་ཁྲལ་འདྲ་བོ་བྱེད་དེ་ཅིག་དང་། ཨ་ནི་ཅིག་མ་ཡོང་ན་ཆད་པ་སྒོར་མོ་500་རྒྱག་གིན་ཟེར་ལ་སོགས་པ་དང་ད་གང་ལྟར་དེང་སང་ས་ཆ་ཁ་སང་དཔེར་ན་ཁ་སང་ཀ་བློན་སྦུག་དང་སྒང་ཏོག་དུ་བ་ཕེབས་དུས་སྐབས་སུ་ཁོ་རང་ཚོ་སྒོར་གཞས་འཁྲབ་མཁན་དེ་འདྲ་འདུག་དེ་ཚོ་ཡང་མང་པོ་ཅིག་སྡུག་སྐད་ཤོར་དེ་གི་ད་སྤེན་པ་ཚེ་རིང་ཕེབས་སྐོར་ལ་ཡང་ཡིན་གཅིག་མིན་གཅིག་གཟའ་ལྷག་པ་མིན་པ་ཡིན་ན་སྒོར་གཞས་འཁྲབ་དགོས་དེ་ལབ་གི་ད་དེ་འདྲའི་སྐད་ཆ་མང་པོ་གོ་ཡ་འདུག་སོང་ཙང་དེ་ཚོ་མང་ཚོགས་ལ་ཕན་གྱི་འདུག་གནོད་ཀྱི་འདུག་དེ་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་བསམ་སོང་ཙང་ངས་ཀྱི་ད་བསམ་བཏང་ཡ་འདི་ང་ཚོ་ད་རྒྱ་དམར་སྲིད་སྐྱོང་ག་འདྲ་ཞིག་ལབ་ན་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཏོག་ཙམ་བསམ་བློ་བཏང་ཐུབ་མཁན་རྒྱ་ནག་ཐོག་ལ་ལྟ་སྟངས་འཇམ་པོ་མ་ཡིན་པ་ལྟ་སྟངས་མཁྲེགས་པོ་འཛིན་མཁན་ཞིག་ང་ཚོ་ལྟ་སྟངས་མཁྲེགས་པོ་ཟེར་དུས་རྒྱ་ནག་ལ་ང་ཚོ་ཞུམ་ཞུམ་ཁུམ་ཁུམ་ ག་རེ་བྱས་པ་ཡིན་ན་རྒྱ་ནག་ལ་གནོད་ཀྱི་རེད། གཅིག་རྒྱ་ནག་གནོད་ཀྱི་རེད་ཟེར་འཁུམས་བསྡད་ཤི་ཏོ། ཨ་ནི་གཅིག་བྱས་པ་ཡིན་ན་ཨ་མི་རི་ཀ་རླུང་ལངས་ཀྱི་རེད། རྒྱ་གར་རླུང་ལངས་ཀྱི་རེད་ཟེར་ཤི་ཏོ། དེ་འདྲས་བསམ་བློ་བཏང་ཡས་མ་ཡིན་པ་བྱས་རོ། ཨང་ཀི་དང་པོ་དེ་སོ་སོ་བོད་རྒྱལ་ཁབ་བོད་མི་རིགས་བསམ་བཏང་ཐུབ་མཁན་སྲིད་སྐྱོང་ཅིག་རྗེས་མ་ང་ཚོ། ད་སུ་ཡིན་པ་ཡིན་ན་ང་ལ་ཁྱད་པར་གང་ཡང་མེད་རོ། ད་དེང་སང་དུས་ཚོད་ལ་མིང་འདྲ་མི་འདྲ་སྟོན་གྱི་འདུག་མིང་སྟོན་ཏོག་ཙམ་སྔ་དྲགས་ཀྱི་རེད་བསམ་གྱི་འདུག་རོ་ང་ཚོ། འོ་དེ་ད་དེ་ངས་མ་འོངས་པའི་སྲིད་སྐྱོང་དང་འབྲེལ་བའི་ཐོག་ནས་དེ་འདྲའི་རིགས་ཅིག་འཁོར་སོང་། ད་ལྟ་ཨ་མི་རི་ཀ་གི་ད་སྲིད་འཛིན་གྱི་འོས་བསྡུ་ཚར་ཚར་ཟིན་པ་སོང་ཙང་རྒྱ་ཆེ་མང་ཚོགས་མང་པོ་ཅིག་གི་ཀླད་པ་ནང་ལོགས་ལ་ཡ་ད་འོས་བསྡུ་ནང་ལ་ཡ་ཆ་ཤས་ག་རེ་ལེན་ཆ་ཤས་གང་འདྲས་སེ་ལེན་དགོས་ཀྱི་ཡོད་མེད། ག་དུས་ལེན་དགོས་ཀྱི་ཡོད་མེད། ཆ་ཤས་ལེན་པའི་སྐབས་སུ་དགོངས་པ་ག་རེ་གནད་དོན་གང་གི་ག་རེ་ག་རེ་ཐོག་ལ་དགོངས་པ་བཞེས་དགོས་ཀྱི་ཡོད་མེད་རོ། དེ་ག་ནང་བཞིན་འོས་བསྡུ་ནང་ལ་དགོངས་པ་བཞེས་ཆ་ཤས་ལེན་པའི་སྐབས་སུ་ཡ་ཅིག་མིང་ཡོད་རྒྱུ་ཡོད་མཁན་དང་ད་རྒྱུ་དཔལ་འབྱོར་ཡོད་མཁན་ཡིན་ན་རེད། ད་ཅིག་དཔེར་ན་ཨ་མི་རི་ཀ་འོས་བསྡུ་འདྲ་བོ་ཆ་མཚོན་པ་ཡིན་ན་རྒྱུ་དཔལ་འབྱོར་ཡོད་མཁན་ད་འཛམ་བུ་གླིང་གི་ཕྱུག་ཤོས་ཨི་ལོན་མཱ་སི་ཨི་ལོན་མཱ་སི་ཡིན་པ་ཡིན་ན་ཨ་མི་རི་ཀ་འོས་བསྡུ་ནང་ལ་མཉམ་ཞུགས་བྱས་ཆ་ཤས་ལེན་པའི་ཞེ་པོ་ཅིག་ཧ་ལས་པའི་ཁོ་རང་གི་དུས་ཚོད་པེ་ཤ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་ཌོ་ལར་ས་ཡ་8་དང་ལྷག་ཙམ་ཁོ་རང་སྒེར་གྱི་ངོས་ནས་ཞལ་འདེབས་བརྒྱབ་ཡོད་རེད། དུས་ཚོད་མང་པོ་ཞིག་བཏང་ཡོད། ད་ཁོས་ཁ་གཏད་མང་པོ་ཞིག་ལ་ཁ་གཏད་100%་བསགས་ཡོད། ས་ཁང་མང་པོ་ཞིག་ལ་ཁོས་ཁ་གཏད་བསགས་ཡོད། ད་ག་ནང་བཞིན་གྱི་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་པ་གཞས་འཁྲབ་མཁན་ད་སྒྱུ་རྩལ་བ་མང་པོ་ཞེ་པོ་ཅིག་གིས་ཆ་ཤས་ལེན་བྱས་འདི་ནང་ལ་ཆ་ཤས་ལེན་སོང་དངོས་སུ། སོང་ཙང་དེ་ཚོ་བསམ་ད་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ཅིག་ཞེ་པོ་ཞེ་པོ་ད་ཁྱད་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ལ་དཔེ་བའི་ཡང་ཅིག་མཁས་དབང་ཡིན་ཟེར་མཁན་འདྲ་བོ་དང་སྒྱུ་རྩལ་བ་ཡིན་ཟེར་མཁན་དེ་འདྲ་ཡོད་དུས་རྣམ་པ་ཚོ་ངོས་ནས་ཡིན་ན་ཆ་ཤས་ལེན་དགོས་འདི་ཉིད་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་གིས་འོས་བསྡུ་ལས་དེ་ལོ་4་ལ་ཐེངས་མ་ལོ་5་ལ་ཐེངས་མ་གཅིག་མ་ཞིག་སླེབས་ཀྱི་མི་འདུག་དེ་དུས་ཚོད་དེ་ལ་སོ་སོ་ཐོན་བྱས་རྒྱ་ཆེ་མང་ཚོགས་གང་མང་མང་ཅིག་འོས་བསྡུ་ནང་ལ་ཆ་ཤས་ལེན་གྱི་ཐོག་ལ་འབོད་སྐུལ་ཞུ་ཡས་སྐུལ་སློང་བྱེད་ཐུབ་ཡས་དེ་གི་དེ་དེབ་སྐྱེལ་བྱེད་གར་འགྲོ་ཐུབ་ཡས་དེ་འདྲ་ལ་བྱས་ཡོད་ཅིག་སྒྱུ་རྩལ་བ་ཚོ་ཡིན་པ་ཡིན་ན་ཁྱབ་བསྒྲགས་དྲིལ་བསྒྲགས་ཞུ་རྒྱུ་འདྲ་བོ་དེ་འདྲ་བཟོས་བྱས་ན་དེ་གལ་ཡོད་མ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་སྒྱུ་རྩལ་བ་དང་མཁས་དབང་དང་དེ་ཚོ་སོ་སོ་མི་ཡིས་སོ་སོ་ལ་ཕོག་ཐུག་འདྲ་ཞིག་འགྲོ་གི་རེད་བསམ་བྱས་པའི་ག་དུས་ཡིན་ན་ཡང་ཅིག་ཟུར་ལ་བསྡད་ཡིབ་ནས་བསྡད་གབ་ནས་བསྡད་ཟེར་མཁན་དེ་ཡག་པོ་མཐོང་གི་མེད། སྤྱིར་བཏང་ཡག་པོ་རེད། མཁས་དབང་ཚོ་ཡིན་པ་ཡིན་ན་སྒྱུ་རྩལ་བ་ཚོ་ཡིན་པ་ཡིན་ནའི་རོ། ཡིན་པ་ནི་འོས་བསྡུ་དེ་ང་ཚོ་ཚང་མའི་གི་དོན་དག་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ཚང་མས་གི་ཇེ་མང་ཆ་ཤས་ལེན་དགོས་དེ་གལ་ཆེན་པོ་རེད་བསམ་ན། རྒྱ་ཆེ་མང་ཚོགས་དང་ཡིན་པ་ཞིག་ང་ཚོ་ནམ་རྒྱུན་ནས་དྲ་རྒྱ་ནང་ལ་ཞེ་པོ་ཞེ་པོ་བཤད་ད། ང་ཚོ་བཤད་མཁན་ད་ང་ཚོ་རིགས་གཅིག་བཤད་དེ་གོ་དེ་སྤྱི་ཚོགས་ཀྱི་ཡང་དམངས་གཙོ་སྤྱི་ཚོགས་ནང་ལ་དེ་ཟུར་གཅིག་རེད་རོ། ང་ཚོ་གི་སྐད་ཆ་བཤད་པ་དེ་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། དགའ་མཁན་གཅིག་གིས་ང་ལ་བསྟོད་ར་བཏང་གི་རེད། ང་ཚོ་ཞུ་དགའ་དགོས་ཟེར་མཁན་མེད། མ་དགའ་མཁན་གཅིག་གིས་ང་ཚོ་སྨད་ར་འདྲ་བོ་དང་གཏམ་ཚན་གྱི་ཁྲིམས་ཁང་ལ་སྐྱེལ་ཡིན་ན་གཏམ་ཚན་སེམས་ཤུགས་ཀྱི་ཆགས་ཡོད་མ་དེ་ཚོ་ཡིན་དུས། འདི་ལ་ང་ཚོ་ཧང་སང་དགོས་ཡིན་ན་ང་ཚོ་གལ་ཆེ་ཤོས་དེ་ང་ཚོ་ག་རེ་བྱེད་དགོས་ལབ་པ་ཡིན་ན་བཙན་བྱོལ་ཆབ་སྲིད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕྱོགས་འགལ་ཚོགས་པ་ཟེར་ཅིག་དང་ཁ་གཏད་ཚོགས་པ་ཟེར་ཅིག་དང་གཞུང་ལ་ཡ་སྐུར་འདེབས་བྱེད་མཁན་དང་གཞུང་ལ་ཡ་ད་ག་ལ་བ་ཚ་ཚ་ཚ་འུ་ཚ་འདེད་བཏང་མཁན་ཅིག་དགོས་ཀྱི་ཡོད་དུས། འདི་གི་ཚབ་འདྲ་བོ་སྟོང་ཆ་འདྲ་བོ་དེ་ད་ང་ཚོའི་གི་སྐུ་ངལ་གྱི་འབད་བརྩོན་འདྲ་བོ་བྱེད་དགོས་རེད་མ་གཏོགས་ང་ཚོ་ཡང་ཆེད་དུ་གཉེར་ནས་མི་ལ་སྐྱོན་བརྗོད་བྱེད་ཐོག་ལ་ཆེད་ལས་པ་འདྲ་བོ་དང་སློབ་སྦྱོང་འདྲ་བོ་བྱེད་དེ་འདྲ་གང་ཡང་མ་རེད། གཏམ་ཚེ་ཡིན་ན་ཁོ་རང་སྔོན་མ་སྙིང་རྗེ་དམག་མི་འདྲ་བོ་བྱས་དེ་ནས་མི་སུད་སི་དང་ཁོ་རང་སྒེར་གྱི་ཁྱིམ་ཚང་བསྐྱངས་བྱས་བསྡད་དེ་རེད་མ། ངའི་གི་སློབ་སྦྱོང་བྱས་འདྲ་བོ་ཡིན་ན་མི་ལོ་20་རིང་ངས་ནང་པ་སངས་རྒྱས་པའི་གཞུང་རྒྱ་ཆེན་པོ་མཚན་ཉིད་ལྟ་མཚན་ཉིད་ནང་ལ་ཡ། མི་ལ་སྐྱོན་བརྗོད་བྱས་རྩ་བ་ཉིད་ནས་བྲིས་ཡོད་མ། དེ་རྣམ་པ་ཚོ་ཧ་གོ་གི་ཡིན་ན་མཚན་ཉིད་ནང་ལ་ག་རེ་ཡོད་ལབ་ན་དགག་ཕྱོགས་སྒྲུབ་ཕྱོགས་ཟེར་དེ་སྐད་ཆ་བཤད་དགོས་ག་དུས་ཡིན་པ་ཡིན་ན། དེ་དགག་ཕྱོགས་ཟེར་སྐད་ཆ་བཤད་དེ་མཚན་ཉིད་པའི་ནང་ལ་དགག་ཕྱོགས་སྐད་ཆ་བཤད་དེ་སྒྲུབ་ཕྱོགས་ཀྱི་གནས་ཚུལ་དེ་གཙང་མ་ཆགས་ཡ་དང་དེ་གསལ་བོ་བྱས་བརྟན་པོ་བྱས་མགྱོགས་པོ་ཧ་གོ་ཡ་དོན་དག་ལ་དགག་ཕྱོགས་སྐད་ཆ་བཤད་དགོས་རེད་མ་གཏོགས་དེ་དགག་ཕྱོགས་རང་ཚད་ཞིག་འདི་ག་ལ་དུས་ཚོད་བཏང་། དེ་འདྲས་རྩ་བ་ཉིད་ནས་མ་རེད། དེ་འདྲས་ཡིན་དུས་ད་དེ་ཚོ་ངས་དང་པོ་སྔོན་གླེང་འདྲ་བོ་དེ་ཡིན་གཏམ་ཚེ་ལགས། ཨ་ལ། དེ་ནས་ད་ལྟ་ལུང་རྟོགས་ལགས། ངས་འདི་ཅིག་བཤད་ཀྱི་ཡིན་རེད་བ། འདི་སྒང་ལོགས་ལ་ཡང་སྣོན་པ་དང་གསལ་བཤད་འདྲ་བོ་བྱས་ན་ལུང་རྟོགས་ལགས་ཀྱིས་སྐྱོན་རོགས་གནང་ཞུ་ཡ་ཡིན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་གིས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་རྩ་བ་རང་ནས་དགོས་ཡ་མི་འདུག་བྱས་བྱས་བཤད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་སྒང་ལོགས་ལ་སྐབས་གཅིག་ལ་ཁོ་རང་ཚོ་བཤད་མཁན་དེ་ག་རང་ཚོ་གིས་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་ཚད་མཐོ་པོ་གི་རྒྱབ་སྐྱོར་ཡོད་མདོག་མདོག་ཅིག་ངོ་བསྟན། སྐབས་གཅིག་ནང་ལོགས་ལ་ཡང་ཁོ་རང་ཚོ་གཉིས་ཀ་ལོ་མ་མཐུན་པའི་གི་རྣམ་པ་འདྲ་བོ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཀའ་ཤག་གི་ངོས་ནང་ནས་ཨ་ནི་ཇོ་ནང་གི་སྤྱི་འཐུས་ཡང་དགོས་ཀྱི་འདུག་བྱས་རྗེས་སྲིད་སྐྱོང་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གིས་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་རེད་བ། ད་འདི་བསྣམས་ཕེབས་ཡོང་དུས་འདི་གི་བརྡ་ལན་འདྲ་བོ་ཅིག་ང་འདྲ་བོ་ཅིག་ཡིན་ན་ག་རེ་འདྲ་བོ་འཕྲོད་སོང་ལབ་པ་ཡིན་ན། ཆོས་བརྒྱུད་ཁག་གི་སྤྱི་འཐུས་འདི་གནད་འགག་ཆེན་པོ་ཡིན་པ་འདི་ཁོ་རང་གིས་མཁྱེན་རྗེས་ད་ལྟ་འདིའི་སྒང་ལོགས་ལ་ཇོ་ནང་གི་སྤྱི་འཐུས་དགོས་ཀྱི་འདུག་ཅེས་ནས་འཁྱེར་ཡོང་བ་འདྲ་བོ་ཅིག་ང་འདི་ག་ཚིག་ང་བསམ་བློ་བཏང་སྟངས་ནོར་བ་ཡིན་ན་ཁོ་ཡང་ལུང་རྟོགས་ལགས་ཀྱིས་འདི་ལ་འགྲེལ་བཤད་སྐྱོན་རོགས་གནང་། ང་རང་འདི་འདྲ་འདྲ་བོ་ཅིག་དྲན་གྱི་འདུག་ར། དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཚད་མཐོ་པོ་བྱས་རྗེས་རྒྱབ་སྐྱོར་བྱས་རྗེས་2020་ནང་ལོགས་ལ་ སྲིད་སྐྱོང་སྒང་ལ་སྐད་དེ་ངས་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་བྱས་ནས་སྐད་རྒྱབ་པ་དེ་ན་དེ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་གལ་འཕྲོ་དྲན་གྱི་མི་འདུག་རེད་བ། གཅིག་དེ། གཉིས་པའི་དེའི་ནང་ལོགས་ལ་དེ་ལུང་རྟོགས་ལགས་ཀྱིས་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ལོགས་ཤིག་གཟིགས་ཡོད་ཀྱི་རེད། རྒྱ་གར་གྱི་པོ་ཌི་ཀ་སི་ཊི་སྐད་གྲགས་ཆེན་པོ་བྱས་བསྡད་མཁན་མི་གཅིག་གིས་པོ་ཌི་ཀ་སི་ཊི་ནང་ལ་རྒྱ་མི་བུ་མོ་གཅིག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནི་བཤད་ཡོང་འདུག་ད་ངས་ཡང་དེ་དེ་རིང་གི་ང་ནི་ལུང་རྟོགས་ང་གཉིས་སྐད་ཆ་བཤད་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་དེ་ཚོ་ལ་ཁ་བཏང་བ་དེ་འདྲའི་ཀུན་སྤྱོད་དཔག་ཚོད་མེད། ད་ང་རང་གཉིས་ཀ་གི་མེད། ཡིན་ན་རྣམ་པ་ཚོ་གི་སྐབས་དང་དུས་ནང་ལོགས་ལ་དགག་པ་རྒྱག་ས་དེ་ནོར་འགྲོ་གི་འདུག་བསམ་ས་ང་རང་སྒེར་གྱི་ཚོར་བ་ཡིན། གང་ཟེར་ན་རྒྱ་མི་ཁོ་རང་གིས་བོད་དེ་རྒྱ་ནག་ཆ་ཤས་རེད། བརྒྱ་ཆ་100་བཤད་ཀྱི་རེད། དེ་མ་བཤད་སྔོན་ལ་ཨ་རིའི་ནང་ལོགས་ལ་བདམས་ཐོན་སྲིད་སྐྱོང་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་ཀྱི་རྒྱ་ནག་ཆ་ཤས་རེད་ཅེས་ནས་བཤད་ཚར་རེད། དེ་ནང་ལོགས་ལ་ང་ཚོ་ཡུ་ཊུབ་པར་གྱིས་བཤད་མཁན་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་བཤད་མཁན་མི་འདུག་ལུང་རྟོགས་དང་ང་འདྲ་པོ་དང་ད་ལྟ་རིགས་མི་ཁ་ཤས་ཅིག་གིས་ད་དེ་ནང་ལོགས་ལ་བཤད་བསྡད་པ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ངས་ཁྱད་མཚར་པོ་ཞེ་པོ་མཐོང་གི་འདུག་རེད་བ། སོང་ཙང་འདི་ལུང་རྟོགས་ལགས་ཀྱིས་ཡང་འདི་ལ་ག་འདྲ་རོགས་གཏོང་རོགས་རྒྱག་གི་རེད། ད་གཏམ་ཚེ་ལགས་ཀྱི་དྲི་བ་དེ་དུམ་བུ་གསུམ་འདྲ་བོ་ཆགས་ཀྱི་འདུག་ལ། དང་པོ་ཉིད་ལ་སྤེན་པ་ཚེ་རིང་གིས་ཇོ་ནང་སྤྱི་འཐུས་དགོས་ལབ་ཡ་དང་དར་ནག་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་བར་ཁྱད་པར་དེ་གཅིག་བྱས། གཉིས་དེ་ཨ་ནི་ག་རེ་ཟེར་ད་རྒྱ་མི་གི་བུ་མོ་དེ་གི་བོད་རྒྱ་ནག་ཆ་ཤས་རེད། དེ་ག་ལ་སྐད་ཆ་བཤད། སོང་ཙང་ངེད་ཀྱི་བསམ་སྟངས་ན་བྱས་པ་ཡིན་ན། སྤེན་པ་ཚེ་རིང་གིས་ད་ང་ཚོ་བདམས་ཐོན་སྲིད་སྐྱོང་གིས་ཇོ་ནང་གི་སྤྱི་འཐུས་དགོས་ལབ་ཡ་གི་གྲོས་གཞི་ད་གྲོས་ཚོགས་ནང་འཁྱེར་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཧ་གོ་དགོས་དེ་ཁོང་ཚོས་ཀྱི་ང་ཚོ་མ་གཏོགས་འཆར་གཞི་མ་བཟོ་ན་འཆར་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། འཆར་གཞི་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡས་ཀྱི་དེ་འཆར་གཞི་དང་པོ་དེ་རེད། འཆར་གཞི་དང་པོ་དེ་འགྲུབ་ཀྱི་མེད་པ་དེ་གསལ་པོ་ཆགས་པ་རེད། ད་མང་ཚོགས་ནང་ལ་བསམ་ཚུལ་ཡོད་པ་དེ་བསམ་ཚུལ་ཡོད་པ་རང་དེ་ཧང་སང་གི་ཡོད། དཔེར་ན་ང་འདྲ་བོ་ཞིག་ཡིན་པ་ཡིན་ན། ངས་ང་འདྲ་བོ་ཞིག་བསམ་ཚུལ་ག་རེ་ཡོད་ལབ་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་འདུག་ད་ག་ནང་བཞིན་ཡུ་རོབ་སྤྱི་འཐུས་དགོས་ཀྱི་འདུག་ཨ་རི་སྤྱི་འཐུས་དགོས་ཀྱི་འདུག་ཡིན་པ་ཡིན་ན་ང་འདྲ་བོ་ཡིན་ན་ཆོལ་ཁའི་སྤྱི་འཐུས་དེ་ཉུང་བཏང་དགོས་འདུག་ཟེར་ལབ་ཡ་ང་བསམ་ཚུལ་འདི་ཡིན་ལོ། ག་རེ་ཟེར་ན་ཆོལ་ཁའི་ང་ཚོ་ག་རེ་ལབ་དགོས་ལབ་པ་ཡིན་ན་ཆོལ་ཁའི་སྤྱི་འཐུས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྐུ་ཚབ་ཡིན་ལ། རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཀྱི་དོན་དག་འདི་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གྲངས་ཀ་10་དགོས་ཡ་ཡོད་མ་རེད། ཡང་ཅིག་མིན་ན་10་ལས་ཉུང་ང་ལྔ་ཁ་ཤས་ཡོང་ཆོག་གི་མ་རེད་རོ། གལ་སྲིད་སྤྱི་འཐུས་གྲངས་ཀ་མང་པོ་ཞིག་དགོས་ཀྱི་ཡོད་ན་ཨ་ནི་ཆོལ་ཁ་གི་སྤྱི་འཐུས་དེ་ལ་15་ཁ་ཤས་བཟོས་ཆོག་གི་མ་རེད་རོ། 15་ལ་འགྲོ་སོང་མང་དྲགས་ཀྱི་ཡོད་ན་10་ལ་འགྲོ་སོང་ཉུང་དྲགས་རྒྱུ་མཚན་ག་རེ་བཤད་ཡོད་རོ། རོ། དེ་འདྲའི་ང་འདྲ་བོ་ཞིག་ཡིན་པ་ན་ཆོལ་ཁ་སྤྱི་འཐུས་དེ་ཉུང་ནས་སྐུ་ཚབ་ཙམ་ཡིན་ན། ཡིན་གཅིག་མིན་གཅིག་གྲངས་ཀ་10་10་དེ་འདྲ་དགོས་ཡ་ཁོ་ཡོད་མ་རེད། ལྔ་ལྔ་བཞག་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད། ལྔ་ལྔ་བཞག་ཅིག་འདི་ལྷག་མ་15་འདི། ང་ཚོ་གཞིས་ཆགས་ཁག་ལ་བགོ་བཤའ་རྒྱག་ཡ་ཡོད་རེད། སྦེལ་ཀོབ་ལ་གཅིག་ཧུན་སུར་དང་ཀོ་ལེ་གྷལ་གཉིས་བསྡོམས་ནས་གཅིག་ཐོབ་ཀྱི་རེད། མོན་གྷོ་ལ་གཅིག་ཐོབ་ཀྱི་གཞིས་ཆགས་ཆེན་པོ་རེད། ད་ག་ནང་བཞིན་གྱི་མ་ཆུང་ཀྲི་ལེ་དང་ཕ་གི་ག་རེ་མ་ཆུང་ཀྲི་ལེ་དང་ཨ་ནི་འདི་གཡོན་དུ་ནོ་ཏྲ་དང་ད་དེ་བ་ལ་བོད་པ་མང་པོ་ཞིག་དེ་གའི་དེ་ལ་སྤྱི་འཐུས་གཅིག་སྤྲད་ཆོག་དེ་དེ་ནས་ཀ་ལེ་མོན་གྷོ་དང་རཱཇ་པུར་དང་མ་སུ་རི་དང་དེ་ནས་མ་གཅིག་བསྡོམས་ནས་ཕལ་ཆེར་དེ་བ་ལ་གཅིག་བྱས་ན་གཉིས་ཐོབ་ཐོབ་ཁོ་རེད། མིན་ན་གཅིག་དང་ཕྱེད་ཀ་དེ་འདྲ་ཐོབ་འགྲོ་གི་རེད། རྡ་རམ་ས་ལ་རྡ་རམ་ས་ལ་ཁོ་རང་ལ་སྤྱི་འཐུས་གཅིག་ཐོབ་ཀྱི་རེད། རྡ་རམ་ས་ལ་ཕལ་ཆེར་འོས་ཤོག་བླུག་དུས་ག་ལ་མི་2000་ཙམ་ཞིག་འོས་ཤོག་བླུག་གི་རེད་རྡ་རམ་ས་ལ་ལ། དེ་འདྲའི་ཕ་གི་གཅིག་ཐོབ་རེད། ཨ་ནི་ཤིམ་ལ་དང་ད་ཡིན་ནའི་ཡང་སྤོན་ཊ་དང་ཤིན་ཅང་ཁོ་རང་ཚོ་གཅིག་དེ་འདྲ་ཡིན་དུས་ངས་ག་རེ་བསམ་གོ་ལབ་ན། ཆོལ་ཁ་སྤྱི་འཐུས་དེ་ཉུང་དང་དེ་ལྷག་མ་ཆོལ་ཁ་སྤྱི་འཐུས་དེ་ཉུང་དང་གྲངས་ཀ་ང་ཚོ་གྲངས་ཀ་45་རང་དགོས་ཀྱི་ཡོད་ན་ཆོལ་ཁ་སྤྱི་འཐུས་ལྔ་ལྔ་བྱས་ལྔ་ལྔ་ལྷག་མ་ཉུང་བཏང་ནས་15་དེ་ནས་ཕྱེད་ཀ་གཅིག་ང་ཚོ་གཞིས་ཆགས་ཁག་ལ་བགོ་བཤའ་རྒྱག་ཕྱེད་ཀ་གཅིག་ང་ཚོ་ཨ་རི་དང་ཡུ་རོབ་ལ་བགོ་བཤའ་རྒྱག་ན་མ་འགྲིག་པ་གང་ཡོད་མ། སུད་སི་ལ་གཅིག་ཐོབ་ཀྱི་རེད། སྦེལ་ཇམ་ལ་གཅིག་ཐོབ་ཀྱི་རེད། ཧྥ་རན་སི་ལ་གཅིག་ཐོབ་ཀྱི་རེད། ད་འཇར་མ་ནི་དང་ཨི་ཊ་ལི་དང་སུའི་ཌེན་དང་ནོར་ཝེ་དང་དེ་ཚོ་ལོན་ཌོན་དང་ཆུ་བསྡོམས་ནས་ཡང་སྤྱི་འཐུས་གཅིག་ཐོབ་ཀྱི་རེད། ཁེ་ན་ཌ་འགྲོ་བ་ཡིན་ན་ཊོ་རོན་ཊོ་ལ་གཅིག་ཐོབ་ཀྱི་རེད། ད་ང་ཚོ་ས་ཆ་དང་ཝེན་ཀུ་ཝར་དང་དེ་ཨེཌ་མོན་ཊོན་དེ་ཚོ་བསྡོམས་ནས་གཅིག་ཐོབ་ཀྱི་རེད། ད་ག་ནང་བཞིན་གྱི་ནིའུ་ཡོག་ནིའུ་ཇར་སི་ལ་གཅིག་ཡིན་པ་རེད། མི་ནི་སོ་ཊ་ལ་གཅིག་ཡིན་པ་རེད། ད་ཀ་ལི་ཧྥོར་ནི་ཡ་དང་དེ་བ་ཡང་ཁོ་རང་ཚོ་བསྡོམས་ནས་གཅིག་ཐོབ་སོང་། ད་ངེད་ཀྱི་བསམ་ཚུལ་འོན་ཏེ་སོང་ཙང་མང་ཚོགས་ཀྱི་བསམ་ཚུལ་ལས་དེ་མང་ཚོགས་ཀྱི་བསམ་ཚུལ་རེད། ཁོ་རང་གནས་སྟངས་ཁ་ཁ་ཅིག་རེད། མང་ཚོགས་ཀྱི་བསམ་ཚུལ་ཚང་མ་གྲོས་ཚོགས་ནང་སླེབས་དགོས་ངེས་པ་གང་ཡོད་མ་རེད་ལ། གྲོས་ཚོགས་ནང་སླེབས་ཚད་ཚང་མ་དེ་ཐག་གཅོད་དགོས་དེ་ལ་ཐག་གཅོད་དགོས་ངེས་པ་གང་ཡོད་མ་རེད་རོ། ཡིན་ན་ང་ཚོ་མང་ཚོགས་ཀྱི་བསམ་ཚུལ་སྟོན་དུས་ག་ལ་སྟོན་ཆོག་གི་མ་རེད་ལབ་ཡ་དེ་འདྲ་གང་ཡོད་མ་རེད། ཡིན་པ་ཡིན་ན་སྟོན་པ་དེ་ང་ཚོ་དགག་པ་རྒྱབ་ཆོག་གི་རེད། དེ་ཡང་ང་ཚོ་ཧ་གོ་དགོས་གནས་སྟངས་གཅིག་འདི་རེད། ད་གཉིས་པ་འདི་ནི་གཅིག་ག་རེ་ན་སྤེན་པ་ཚེ་རིང་གིས་བཤད་སྐད་ཆ་གཅིག་སྤེན་པ་ཚེ་རིང་གིས་སྐད་ཆ་བཤད་དེ་ལས་སླ་རྩ་བ་ཉིད་ནས་ཡོད་མ་རེད། སོང་ཙང་འདི་ང་ཚོ་ཧ་གོ་གི་གནས་སྟངས་གཅིག་དེ་རེད། ད་སྤེན་པ་ཚེ་རིང་གིས་ཇོ་ནང་སྤྱི་འཐུས་དགོས་ལ་རྒྱུ་མཚན་ག་རེ་ལབ་པ་ཡིན་ན་ཇོ་ནང་གི་སྤྱི་འཐུས་འདི་བསམ་ད་ལྟའི་ཆ་ལ་ཇོ་ནང་གི་ཆོས་བརྒྱུད་དེ་ཧ་ལས་པའི་རྩ་ཆེན་པོ་རིན་ཐང་ཆེན་པོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ན་དམིགས་བསལ་གྱི་དཔལ་དུས་ཀྱི་འཁོར་ལོ་གི་དུས་འཁོར་སྐད་ཆ་བཤད་དུས་ག་ལ་ཇོ་ནང་དཔེ་མི་སྲིད་པའི་ད་ཟབ་རྒྱས་གཏིང་རིང་པོ་ཞེ་པོ་ཅིག་འགྲེལ་བཤད་སྐྱོན་དགོས་ཡོད་དུས་ཧ་ལས་པའི་རྩ་ཆེན་པོ་རེད་གསུང་གི་ཡིན་པ་ཡིན་ན་ཡང་། ཇོ་ནང་གི་ཆོས་བརྒྱུད་དེ་མང་ཆེ་དེ་ང་ཚོ་ཆོལ་ཁ་ག་བ་ལ་ཡོད་འདི་ང་ཚོ་བསམ་བློ་བཏང་དགོས། དེ་འདྲའི་ཅིག་གི་ཐོག་ནས་སྤེན་པ་ཚེ་རིང་རྐང་བཙུགས་འདི་ཅིག་ཁྱེར་སླེབས་དགོས་གཅིག་དེ། གཉིས་ནས་འདི་སྔོན་མ་ཡ་གངས་རི་ལགས། ང་ཚོ་བཀུར་འོས་སྤྱི་འཐུས་གངས་རི་ལགས་དང་ཐུབ་བསྟན་ཡུ་རོབ་སྤྱི་འཐུས་ཐུབ་བསྟན་ལགས་ཁོང་རྣམ་པ་གཉིས་ཀྱིས་འདི་ག་ལ་བཀའ་མོལ་ཅིག་གནང་ཡོད་རེད། འདི་ག་རེ་བྱས་ནས་ཤེས་དགོས་ལབ་པ་ན་ཆུ་སྐྱེས་བཅུད་དེ་མེད་པ་བཟོ་ཐུབ་ཀྱི་མེད་དུས་ད་དེ་གོམ་པ་གཉིས་པ་ཞིག་ཆུ་སྐྱེས་བཅུད་དེ་འོ་ན་མེད་པ་བཟོ་མ་ཐུབ་པ་ཡིན་ན། ད་ང་ཚོ་ཇོ་ནང་ཆོས་བརྒྱུད་དེ་ཡར་སྐད་བཏང་བྱས་ན་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ནུས་པ་དེ་མར་གཏོར་ཡས་དེ་གཅིག་དེ་རེད། ང་ཚོ་གཅིག་ཡོད་ར། ནམ་རྒྱུན་ནས་ན་རྒྱ་གར་ནང་ལ་ཀོང་རེས་ཀྱི་བྱེད་དེ་ཞིག་དང་ཧིན་དུ་དུམ་བུ་བཏང་ཡས་ཞིག་དང་། དཔེར་ན་ཀོང་རེས་ཀྱིས་ག་བྱེད་དགོས་རེད། ཧིན་དུ་དུམ་བུ་བཏང་དགོས་རེད། བི་ཇེ་པི་གིས་ཧིན་དུ་རྡོག་རྡོག་བཟོ་དགོས་རེད། ད་ག་ནང་བཞིན་བི་ཇེ་པི་ཡིས་ག་བྱེད་དགོས། ཁ་ཆེ་དུམ་བུ་བཏང་། ཤི་ཡ་དང་སུ་ནི་གཉིས་དུམ་བུ་བཏང་། དེ་ནང་ལ་ད་རིགས་དེ་གཅིག་ཆབ་སྲིད་ཀྱི་ནམ་རྒྱུན་འགྲོ་སྟངས་ཤོར། ད་དུམ་བུར་བགོས་ནས་དབང་བསྒྱུར་བྱས་པ་ཟེར་ཚིག་ཤོར། ད་སྤེན་པ་ཚེ་རིང་གི་འཆར་གཞི་དེ་འོ་འདི་རེད། ད་ག་ད་མ་འདི་གཅིག་དེ་རེད། ད་དེ་ནས་ད་ལྟ་ད་འདི་ད་ཇོ་ནང་གི་སྤྱི་འཐུས་ད་བཀའ་ཤག་གི་དེ་ཁེལ་ཡོད། འདི་ནང་ལོགས་བཀའ་ཤག་ནང་ལོགས་ལ་རྩོད་མང་པོ་བྱུང་ཡོད། བཀའ་ཤག་ནང་ལོགས་ལ་རྒྱ་རི་སྒྲོལ་མ་དང་ད་ནོར་འཛིན་སྒྲོལ་མ་དང་རེད། ཁ་ཐར་ལམ་སྒྲོལ་མ་ཁོང་ཚོ་བར་ལ་བགྲོ་གླེང་མང་པོ་བྱུང་བྱས་གང་ལྟར་མ་ལྟར་དེ་སྐད་ཆ་མང་པོ་ཞིག་ཡོད། དེ་ཚོ་ངས་དེ་རིང་བཤད་མ་དགོས་བྱས། ད་གཉིས་པ་དེ་ལ་ང་ཚོ་ད་ལྟ་རྒྱ་མི་གི་ཁྱེད་རང་གི་གློག་བརྙན་འཁྲབ་མཁན་པ་ཟེར་ད་ཁོ་རྒྱ་མིའི་བུ་མོ་དེ་ཡུ་ཊུབ་པ་འདྲ་བོ་ཅིག་རེད་འདུག་འདི་ཁ་སང་ད་ལྟ་རྒྱ་གར་གྱི་ཡུ་ཊུབ་པ་སྐད་གྲགས་ཆེན་པོ་རེད། རན་ཝིར་ཨ་ལ་བ་ཏི་ཡ་ལབ་ནས་ཕོ་གསར་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། སྤྱིར་བཏང་རྒྱ་གར་ནང་ལ་པོཌ་ཀ་སི་ཊི་འདྲ་མང་པོ་ཡོད་པའི་ནང་ནས་ཁོ་ཁྲ་ཁ་བྱས་ད་ངས་ང་རྟག་པར་ནམ་རྒྱུན་ཁོ་ལྟ་གི་ཡོད་ལ། ཁོས་འདི་ནང་ལ་ཡ་རྒྱ་གར་གྱི་མཁས་པའི་མཁས་དབང་འདི་ནས་མང་པོ་ད་ཅིག་སྡིངས་ཆ་འདྲ་མིན་གྱི་ཐོག་ནས་མཁས་དབང་སྒྱུ་རྩལ་གྱི་མཁས་དབང་འཕྲོད་བསྟེན་གྱི་མཁས་དབང་ཡང་ཅིག་དམག་དོན་འདྲ་མིན་མཁས་དབང་འདི་ནས་སྐད་བཏང་ནས་སྐད་ཆ་བཤད་ཀྱི་རེད། ཆུ་ཚོད་1་དང་ཕྱེད་ཀ་ཆུ་ཚོད་2་ང་ལས་ཀ་བྱེད་པའི་སྐབས་སུ་ཞེ་པོ་ཉན་གྱི་ཡོད་ཁོ་ག་ཡིན། སོང་ཙང་ཁོ་ཁ་སང་རྒྱ་མི་བུ་མོ་ནས་སྐད་བཏང་། རྒྱ་མི་བུ་མོ་འདི་བོད་རྒྱ་ནག་གི་ཆ་ཤས་རེད་ལབ་བྱས། དེའི་རྗེས་ལ་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ཡུ་ཊུབ་ནང་དང་ཤོས་བཤད་མཁན་དེ་ཕལ་ཆེར་ང་ཡིན་བསམ་སོང་། ངས་ཀྱི་སྐད་ཆ་ཆུང་ཆུང་ཞིག་བཏང་བྱས་དེ་འདྲ་དེ་འདྲ་བཤད་ཤག་དེའི་རྗེས་ལ་ང་ཚོ་ད་བོད་པའི་ནམ་རྒྱུན་ང་རང་ཚོ་ཟ་ཡ་བཏུང་ཡ་རྩེད་རྒྱག་དེ་ཡུ་ཊུབ་པ་མང་པོ་ཞིག་དེ་ཚོ་གིས་མང་པོ་ཞིག་བཤད་འགྲོ་བསྡད་ཀྱི་འདུག་ར། དེ་ཚོ་ད་ང་ད་ཡིན་ན་ཡང་ང་ཚོ་བསམ་བློ་གཏང་དགོས་ག་རེ་ཟེར་ན། རྒྱ་མི་བུ་མོ་དེ་ག་རེ་ལབ་རྒྱག་རེད་མ་ལབ་རྒྱག་དེ་ང་ཚོ་ཁྱད་པར་གང་ཡང་ཤོར་གི་མ་རེད། ན་ང་ཚོ་ག་རེ་བྱེད་དགོས་ལབ་ན། རྒྱ་མི་བུ་མོ་དེ་གི་ཀླད་པ་ནང་ལ་བོད་རྒྱ་ནག་གི་ཆ་ཤས་རེད་ལབ་བསམ་ཚུལ་ཅིག་ཡོད་པ་ཡིན་ན། རྒྱ་མི་བུ་མོ་དང་ལོ་ཚད་མཉམ་པའི་ང་ཚོ་བོད་པའི་སྤྱི་ཚོགས་ནང་གི་ན་གཞོན་དེ་ཚོའི་ཀླད་པ་ནང་ལ་བོད་རང་བཙན་གཙང་མ་ཡིན་པའི་ཀླད་པ་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་ད། རེད་བ། རྒྱ་མི་བུ་མོ་དེ་སྐད་ཆ་བཤད་ཡས་དེ་ག་རེ་ཟེར་ན་ནེ་རེ་ཊིབ་ལབ་ཀྱི་འདུག་ང་ཚོ་ཨིན་ཇི་ནང་ལ་ནེ་རེ་ཊིབ་ལབ། ནེ་རེ་ཊིབ་ལབ་བོད་པའི་ནང་ལ་སྐད་ཆ་བཤད་པ་ནི་བསམ་ཚུལ་ཅིག་འགྲོ་བ་མིའི་ཀླད་པ་ནང་ལ་བསམ་ཚུལ་ཅིག་བླུག་གི་ཡོད་རེད་ད། རྒྱ་ནག་གཞུང་གིས་ག་རེ་བྱེད་དགོས་ལབ་ན། རྒྱ་ནག་གཞུང་གིས་རྒྱ་ནག་ནང་ལ་ཡོད་སྤུ་གུ་དེ་རིང་སྐྱེས་པ་ད་དེ་རིང་སྐྱེས་ན་ཧ་མི་ཤེས་ཏེ་སྤུ་གུ་ཚང་མའི་ཀླད་པ་ནང་ལོགས་ལ་ཡ་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་འདྲ་བོ་ཅིག་ཀླད་པ་ནང་ལ་བླུགས་བཞག་ཡོད། བསམ་ཚུལ་ཅིག་བླུགས་བཞག་ཡོད་ད། དེ་ལ་བརྟེན་ནས་རྒྱ་ནག་ནང་ལོགས་ལ་འཚར་ལོངས་བྱུང་བའི་ན་གཞོན་ག་འདྲས་ཀྱང་ཁོ་ལོ་ཆེར་ཆེར་ག་ཚོད་འགྲོ་བ་ཡིན་ནའི་ཁོའི་ཀླད་པ་ནང་ལོགས་ལ་ཡ་བོད་དེ་སྔོན་མ་ནས་རྒྱ་མི་གི་ཆ་ཤས་ཡིན་པ་དང་དེ་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཅིག་གི་ཆ་ཤས་ཡིན་པ་དཔེ་མི་སྲིད་པའི་བསམ་ཚུལ་བརྟན་པོ་ཞེ་པོ་ཅིག་ཁོ་ཚོའི་ཀླད་པ་ནང་ལ་བླུགས་བཞག་ཡོད་ད་དེ། བླུགས་བཞག་ཡོད་དུས་དེ་ལ་ང་ཚོས་འགྲེལ་བཤད་ག་ཚོད་བརྒྱབ་ན་ལས་སླ་པོ་ཞིག་འགྱུར་བ་བཏང་ཐུབ་མ་རེད། ད་དེ་ལ་ང་ཚོས་བྱེད་ག་རེ་རེད་ཟེར་ན། ང་ཚོ་རྒྱ་མི་བུ་མོ་འདི་ལ་འཁྲུག་པ་རྒྱག་འཛིང་ཅིག་སྤྱི་ཚོགས་དྲ་རྒྱ་ནང་སྡུག་ཅག་བྲིས་བྱེད་པ་ཡིན་ན་འདི་བྱེད་པ་ཕན་གྱི་མ་རེད། ང་ཚོ་ག་རེ་བྱེད་ལ་དེ་དང་མཚུངས་པ། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་སྤུ་གུ་ག་ཚོད་སྐྱེ་གི་ཡོད་ན་སྤུ་གུ་ག་ཚོད་འཚར་ལོངས་བྱེད་ཀྱི་དེ་གས་དེ་ཀླད་པ་ནང་ལོགས་ལ་ཡ་བོད་རང་བཙན་གཙང་མ་རེད་ད་ཟེར། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་དང་། འཛམ་བུ་གླིང་ནང་ལ་ཡ་བོད་རྒྱ་མི་གི་ཆ་ཤས་རེད་ལ་དྲིལ་བསྒྲགས་སུས་བྱེད་ཀྱི་ཡོད་པ་ཡིན་ན། སུས་བྱེད་ཀྱི་ཡོད་ན། ག་བ་བྱེད་ཀྱི་ཡོད་ན། ཡང་ག་དུས་བྱེད་ཀྱི་ཡོད་ན། དེ་གི་དེ་ཡོངས་རྫོགས་པ་དེ་རྫུན་མ་ཡིན་པའི་བསམ་ཚུལ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་འཚར་ལོངས་བྱེད་པའི་ན་གཞོན་ཚང་མའི་ཀླད་པ་ནང་ལ་ཡ་བཅུག་ཐུབ་པ་འདི་ང་ཚོ་དགོས་ཀྱི་ཡོད་རེད་ད། ང་ཚོ་ཁ་ཡོད་ལག་ཡོད་ཀྱི་རྒྱ་ནག་གིས་བཟོས་བཞག་པའི་དྲིལ་བསྒྲགས་རྫུན་མ་དག་ལ་ཁ་གཏད་བཅག་སྙིང་བྲོ་གི་ཡོད་ན། ང་ཚོ་སྒང་ལ་དེ་གི་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི། འོག་ལ་དེ་གི་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ནའི། དེ་ནས་མར་ཐང་ལ་མ་གི་གསང་སྤྱོད་སྒོ་ལ་དེ་གི་ང་འགྲོ་བཞིན་པ་ཡིན་ན། ང་ཚོ་ཚང་མའི་ཀླད་པ་ནང་ལ་ག་རེ་དགོས་ཀྱི་ལབ་པ་ཡིན་ན། རྒྱ་ནག་གིས་དམག་བེད་སྤྱོད་བྱེད། པེ་ཤག་བེད་སྤྱོད་བྱེད། མི་བེད་སྤྱོད་བྱེད། གང་འདྲས་བེད་སྤྱོད་བྱེད། བོད་རྒྱ་ནག་ཆ་ཤས་རེད་ལ་ག་ཚོད་བཤད་པ་ཡིན་ན་ཡང་། དེ་ཙམ་གྱིས་དེའི་ཁ་གཏད་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་འཚར་ལོངས་བྱེད་བཞིན་པའི་ན་གཞོན་བུ་བུ་མོ་སྐུ་ཞབས་ཨ་ནེ་ག་རེ་ཡིན་པ་འདི་གའི་ཀླད་པ་ནང་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་། ད་ལྟ་ཡིན་པ་ཡིན་ན་བོད་དེ་རྒྱ་ནག་གི་ཆ་ཤས་བཙན་དབང་འོག་ལ་ཡ་བཅུག་བསྡད་ཡོད་མ་གཏོགས། དོན་ལ་བོད་དེ་རང་བཙན་གཙང་མ་ཡིན་པ། བོད་ནང་གི་ང་ཚོ་བོད་རིགས་སྤུན་ཟླ་ཚོ་ང་ཚོ་མིག་གིས་མཐོང་ཚོད་ལ་ཁྲ་ཁྲ་སིལ་སིལ་དོག་ལོག་ཡག་པོ་གྱོན་ཡོད་པ། གཞས་ཡག་པོ་འཁྲབ་ཡོད་པ། ཟ་རྒྱུ་འབོལ་པོ་ཡོད་པ། འཐུང་རྒྱུ་འབོལ་པོ་ཡོད་པ། རྒྱ་མི་ཡི་པེ་ཤག་པའི་ཁྲི་མང་པོ་དེ་འདྲ་གི་ང་ཚོ་བརྙན་ཐུང་དང་སྐད་ཆ་བཤད་དེ་འདྲ་ཡོད་པ་ཡིན་ན་ཡང་། ཁོ་ཚོའི་སེམས་པ་ནང་ལོགས་ལ་ཁོ་རང་ཚོ་གི་དད་པ་བྱེད་སའི་བླ་མ་ལ་ཡང་དད་པ་བྱེད་མ་ཐུབ་པ། སོ་སོའི་ལུང་པ་ལ་ཡང་སེམས་ནང་བསམ་ཚུལ་བཤད་མ་ཐུབ་པ། སོ་སོའི་འགོ་ཁྲིད་སོ་སོ་ལ་བདག་མེད་ཀྱི་དབང་ཆ་མེད་པ། སོ་སོའི་འཐུས་མི་སོ་སོ་ལ་བདག་མེད་ཀྱི་ཐོབ་ཐང་མེད་པ། སོ་སོའི་ལུང་པ་ལ་ཡང་ཐོན་ཟེར་བའི་གཏེར་དང་གཏེར་ཁ་དེ་ཚོ་ལ་སོ་སོས་བེད་སྤྱོད་བྱེད་ཐོབ་ཐང་མེད་པ། དེ་གི་དཀའ་ངལ་དེ་ང་ཚོ་བོད་ནང་སྤུན་ཟླ་ཚང་མའི་སེམས་ནང་ཡོད་པ་དེ་ང་ཚོ་བཙན་བྱོལ་ནང་བླུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ད། ང་ཚོ་དངོས་གནས་དམག་ཅིག་ད་དམག་རྒྱག་དགོས་ན་འདི་དམག་དེ་རྒྱག་དགོས་ཀྱི་ཡོད་རེད་བ། མ་གཏོགས་ང་ཚོ་རྒྱ་མི་བུ་མོ་དེ་པར་དེ་ལ་སྡུག་ཅག་འདྲ་བོ་བྲིས། དེ་འདི་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་ནང་ལ་དྲ་དམངས་འགྲོ་སྟངས་གཅིག་ཡོད་རེད། འདི་རྒྱབ་ན་འགྲིག་གོ་འདུག་ག་གལ་མ་རེད་ལ། དཔེར་ན་ཀོ་མེན་ནང་ལོགས་ལ་ཡ་བུ་མོ་དེའི་སྐད་ཆ་དེ་རྫུན་མ་རེད། ཁོང་བུ་མོ་འདི་རྒྱ་མི་ཡི་པོར་པ་གན་ཌ་ག་རེ་བྲིས་པ་ཡིན་ན་ཁོ་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་གཅིག་རེད་ཡ། དེ་ཡང་བོད་པ་ཚོ་བྲིས་ཐུབ་མོ་ན་བྲིས་དུས་ག་ལ་ཨོ་ཁྱོད་བཟང་སྤྱོད་དེ་སྒེར་དྲ་ཤ་ཁྱོད་སྡུག་ཅག་ཤོད་དེ་འདྲས་མ་རེད། སྤྱི་ཚོགས་དྲ་རྒྱ་ཁོ་རང་ནང་གི་དྲ་དམག་འགྲོ་སྟངས་གཅིག་ཡོད་རེད། ཐང་ལ་ཐོན་ན་དམག་ལ་དམག་རྒྱག་སྟངས་གཅིག་ཡོད། དེ་ང་ཚོས་ཐུབ་གི་མ་ཡིན་ན་དྲ་རྒྱ་དྲ་དམག་ང་ཚོ་རྒྱབ་ཐུབ་ཀྱི་ཡོད་སོང་ཙང་། ཡིན་ན་ང་ཚོ་བོད་པ་ཕྲུ་གུ་ཚོ་ག་རེ་ང་ཚོ་བོད་པ་ཚོ་ག་རེ་ཧ་གོ་བ་ལབ་ན། ཡུ་ཊུབ་པ་རྒྱ་གར་དེ་ལ་ང་ཚོ་ཁས་ལེན་ཁས་ཡོད་མ་རེད། ད་ང་ཚོ་བསམ་བློ་བཏང་དགོས་གཅིག་འདི་རེད་བ། ག་ཟེར་ན་ངས་བལྟས་པ་རྒྱ་གར་དེ་དཔེ་ཡག་པོ་ང་ཚོ་ཕྱོགས་ལབ་ཀྱི་འདུག་བ། རྒྱ་གར་དེ་བོད་རང་བཙན་རེད་ཁོ་རང་ལབ་ཀྱི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་བོད་རང་བཙན་རེད་ལབ་ཀྱི་འདུག་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཡོད་རེད། ཁོས་ང་ཚོས་ཤེས་ཚང་མ་ཁོས་ཤེས་ཀྱི་འདུག་ད་ཁོས་ཀྱིས་བོད་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ན་ད་མ་འདྲ། ཁོས་ཀྱིས་དེ་འདྲ་ལབ་ཀྱི་མི་འདུག་ང་ལྟ་བ་ཡིན་དུས་ཁོ་གིས་ང་ཚོས་ཀྱི་ལས་ཚང་མ་ཁོ་རང་ལབ་མ་ཚད་ཁོ་རང་ལབ་སྐྱོ་དེ་བུ་མོ་དེ་ལ་བུ་མོ་དེ་ལབ་ཨ་ལས་ང་དེ་འདྲ་ཡིན་ཧ་གོ་མ་སོང་། ད་ལས་ཏཱ་ལའི་བླ་མ་ཧ་གོ་མ་སོང་འདྲ་བོ་ལ་དེ་ཚོ་ད་མོ་རང་གི་ད་འཁྲབ་སྟོན་འདྲ་བོ་ཅིག་རེད་མ་གཏོགས་དེང་སང་དུས་ཚོད་ལ་ཏཱ་ལའི་བླ་མ་ཧ་མ་གོ་ཕལ་ཆེར་དཀོན་པོ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས། འདི་ཚོ་ཡང་ག་ལབ་དགོས་རེད། ཅིག་ང་ཚོ་གི་བསམ་བློ་བཏང་དགོས་གནས་སྟངས་ཅིག་རེད་བསམ་གྱི་འདུག་ར། ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་བཞུགས་དུས་པཱ་ལགས་ཡིན་པ་ཡིན་ན་ཨ་མ་ལགས་ཡིན་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཨ་ཁུ་ཨ་ཞང་ཨ་ཁུ་ཨ་ནེ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ལ་སྤུ་གུ་ཅིག་ཡོད་པ་ཡིན་ན་ར། སྤུ་གུ་ཡོད་པ་ཡིན་ན་ད། སྤུ་གུ་དེ་ཚོའི་ཀླད་པ་ནང་ལོགས་ལ་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཚོ་དབུ་མའི་ལམ་ཡིན་ན་རེད། རང་ཐག་རང་གཅོད་ཕེབས་ན་ཕེབས། བདེན་པའི་ཨུ་ཚུགས་ཕེབས་ན་ཕེབས། དགག་པ་གང་མེད། སོ་སོ་འདོད་པ་རེད། ཡིན་པ་ཡིན་ན་སྤུ་གུའི་ཀླད་པ་ནང་ལོགས་ལ་ཡ་དམིགས་བསལ་གྱི་སྤུ་གུ་འཚར་ལོངས་བྱེད་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་ཀླད་པ་ང་ཚོ་སྤུ་གུ་གི་ཀླད་པ་དེ་ཀླད་པ་གཙང་མ་གཙང་རྐྱང་ཅིག་རེད། ཆུང་ཆུང་སྐབས་སུ། དེ་ནས་ཡར་ཡར་སླེབས་དུས་སྐབས་ལ་འདི་ནང་ལ་ད་ང་ཚོ་ཅ་ལག་མང་པོ་ཞིག་བླུགས་དུས་སྐབས་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་བོད་རང་བཙན་གཙང་མ་རེད། འདི་བླུགས་ཐུབ་པ་ཅིག་ང་ཚོ་དགོས་ཀྱི་འདུག་བསམ་གྱི་འདུག་ར། བོད་དེ་རང་བཙན་གཙང་མ་ཡིན་པ་དང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་དང་ཨ་ནི་གཅིག་ད་ལྟའི་དུས་སུ་བོད་རྒྱ་ནག་གིས་དབང་བསྒྱུར་བྱས་ནས་བསྡད་ཡོད་པ་དང་ང་རང་ཚོ་བཙན་བྱོལ་གྱི་ད་ཨ་རི་ལ་ཡོད་ན་རེད། ཨ་རི་ལ་ཡོད་ན་ཁེ་ན་ཌ་ད་ཡུ་རོབ་ག་བ་སླེབས་བསྡད་པ་ཡོད་འདི་གི་དེ་ཚང་མ་དཀའ་ལས་བརྒྱབ་སྡུག་པོ་མྱངས། སེམས་ནང་དངངས་སྐྲག་ཡིད་ཆད་དཀའ་ངལ་མང་པོ་ཞིག་གི་ཐོག་ནས་སླེབས་བསྡད་མ་གཏོགས་དགའ་ཞིང་སྤྲོ་ཞིང་ངང་ནས་ཨ་རི་སླེབས་མཁན་ཡོད་མ་རེད། ཡུ་རོབ་སླེབས་མཁན་ཡོད་མ་རེད། དེ་གས་དེ། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ལ་བཞུགས་བསྡད་དེ་ཞེ་པོ་དགའ་ཞིང་སྤྲོ་ཞིང་ངང་ནས་བཞུགས་བཞག་མ་རེད། ས་སྐྱ་གོང་མ་ཁྲི་ཆེན་མཆོག་དགུང་ལོ་དེ་ག་ཙམ་ཕེབས་ཡོད་པ་ད་ལྟ་ཡིན་ན་ད་རཱཇ་བྷོག་ལ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ཅིག་རྒྱལ་བ་ཀརྨ་པ་ཡིན་པ་ཡིན་ན་རྒྱ་གར་ལ་ཕེབས་ཐུབ་ལ་མ་ཐུབ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་ར། གལ་སྲིད་ང་ཚོ་བོད་རང་བཙན་འདྲ་ཡོད་པ་ཡིན་ན་རྒྱལ་བ་ཀརྨ་པ་ལ་དེ་དཀའ་ངལ་དེ་འཕྲད་ཀྱི་མ་རེད། ག་པར་ཕེབས་ཕེབས་པ་རེད། གལ་སྲིད་ང་ཚོ་བོད་རང་བཙན་ཡོད་པ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟའི་གནས་སྟངས་འདི་ལས་ལྷག་པ་ཅིག་ང་ཚོ་མཛད་འཕྲིན་རྒྱས་ཐུབ་ཀྱི་རེད་ར་ཡ། ད་ག་ནང་བཞིན་ང་རང་ཚོ་ད་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ཐོག་ནས་བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཟེར་ཡ་ད་ནི་ས་སྐྱ་གི་ཕྱོགས་ནས་མང་པོ་ཞིག་དེ་གས་དེ་རང་བཙན་མེད་པ་སོང་ཙང་དེ་རིང་ང་ཚོ་ལ་ཁྱད་མི་འདུག་བ། ང་ཚོ་བླ་མ་དེ་གས་དེ་ག་པར་ཕེབས་པ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ཡ་གྲོང་གསེབ་ཆུང་ཆུང་ཅིག་གི་འགོ་ཁྲིད་ལས་ང་ཚོ་དམའ་རེད་དོ། གནས་རིམ་གྱི་ཐོག་ནས་བཤད་ཀྱི་ཡོད་ད་ང་ཚོ་ལ། ང་ཚོ་དམའ་རེད་ད། ང་ཚོ་སྤེན་པ་ཚེ་རིང་གང་ཟག་སྒེར་གྱི་དགའ་ན་རེད་མ་དགའ་ན་རེད་ནས་ང་ཚོ་བོད་མི་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་ཀྱི་མི་འདི། རྡ་རམ་ས་ལའི་གྲོང་གསེབ་ཀྱི་འགོ་ཁྲིད་ལས་སྤེན་པ་ཚེ་རིང་གནས་སྟངས་དེ་སྐྱོ་བ་ཡོད་ད། དེ་ང་ཚོ་ཧ་གོ་དགོས་སྐོར་ད། རེད་བ། ང་ཚོ་རྡ་རམ་ས་ལ་ག་རེ་བཤད་ན་མ་བཤད་ན་ང་ཚོའི་གི་སྔོན་རྩིས་ཀྱི་གཏན་འབེབས་པད་ཤག་དེ་གས་དེ་གྲོང་གསེབ་ཅིག་གི་སྔོན་རྩིས་ལས་ང་ཚོ་ཉུང་ང་ཡོད་ད། དེ་ང་ཚོ་ཧ་གོ་དགོས་སྐོར། ག་རེ་བྱས་ནས་ཆགས་རེད་ལབ་པ་ཡིན་དེ་ང་ཚོ་དགའ་ཞིང་སྤྲོ་ཞིང་ངང་ནས་བྱེད་རྒྱུ་མ་རེད། ང་ཚོས་ནོར་འཁྲུལ་བྱས་ཡོད་པ་བདེན་པ་རེད། ཡིན་པ་ནི་དེ་ལས་སྡུག་པ་དེ་རྒྱ་མིས་ང་ཚོ་ཐུབ་ཚོད་བཏང་བྱས་ང་ཚོ་བྲོས་སླེབས་པ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་ཡོད་ད། ཚང་མའི་སེམས་པ་ནང་སོང་ཙང་རྒྱ་ནག་གི་དྲིལ་བསྒྲགས་ག་རེ་རྫུན་མ་བྱས་ན་དེའི་ཁ་གཏད་ལ་ང་ཚོས་ཀྱི་དྲིལ་བསྒྲགས་ཅིག་བྱེད་ཐུབ་པ་ཅིག་ང་ཚོ་ང་རང་ཚོའི་སྤུ་གུ་ཀླད་པ་ནང་བླུག་ཐུབ་པ་ཅིག་འདི་ང་ཚོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ཡིན་ན་ཡང་ད་ང་ཚོ་བཙན་བྱོལ་ནང་གི་ད་ཆབ་སྲིད་ཐོག་ལ་སྐད་ཆ་བཤད་མཁན་ཁྱེད་རང་ཡོད་རེད། ང་ཡོད་རེད། ཨ་ནི་ཚེ་བརྟན་དོན་གྲུབ་ལགས་ཡོད་རེད། མཚོ་སྣ་མ་ནུ་ཐང་ཡོད་རེད། དེ་གིན་ད་དེ་ག་ནང་གི་དར་ནག་སྤྱི་ཚོགས་ནང་ལ་ཡང་ཁོ་རང་ཚོ་ཁ་ཤས་ཤིག་ཡོད་རེད་མ་གཏོགས། གཞན་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ངས་ཁྱེད་རང་གོང་དུ་གསུངས་པ་ནང་བཞིན་སྐྱེ་སྲིད་པའི་ཀོ་ཡི་ལས་ན་དེ་འདྲ་ལ་ཡི་ད་གི་སོ་སོའི་བོད་ལ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཟེར་ཏེ་སྤྱི་ཚོགས་དྲ་རྒྱ་ནས་ཡུ་ཊུབ་ནང་སྐད་བཤད་མཁན་མི་འདུག་བ། ཚང་མ་ཟ་ཡ་འཐུང་ཡ་ད་དེང་སང་ད་དཔེ་འཁྲུག་པ་ཡི་ཞེ་པོ་རྒྱག་གི་འདུག་སྤུ་གུ་ཚོ་ད་སྤུ་གུ་ལབ་ན་འགྲིག་མ་ལོ་ནི་དཔེ་ཆེན་པོ་ང་ཚོའི་ལོ་དང་ང་ཚོའི་ལོ་ལ་ཆེ་ཡ་དེ་འདྲ་རེད་ཤག་ཁོ་རང་ཚོ་འཁྲུག་པ་རྒྱབ། ཁོ་རང་ཚོ་ངུ། ཁོ་རང་ཚོ་འཛིང་ཡ་སང་ཉིན་སླེབས་དགོང་དག་འགྲོ་ལབ་ད་དཔེ་འདྲ་མི་འདྲ་ཆེན་འགྲོ་བསྡད་ཀྱི་འདུག་མ་གཏོགས་སུ་གང་གིས་བོད་རྒྱལ་ཁབ་དང་བོད་རང་བཙན་དང་དབུ་མའི་ལམ་དང་ང་ཚོ་རྒྱ་ནག་ཞི་ཅིན་ཕིང་ག་རེ་བྱེད་ཀྱི་ཡོད་པ་དང་ཆ་གྲོས་ཚོགས་ག་བ་ག་བ་ག་རེ་བྱེད་ཀྱི་ཡོད་པ་དང་སྤྱི་འཐུས་ག་ཚོད་ཡོད་པ་དང་སྤྱི་འཐུས་ཚོ་ཕྱོགས་བསྐྱོད་ག་བ་ག་བ་ལ་ཕེབས་ཏེ་སྤེན་པ་ཚེ་རིང་ག་བ་ག་བ་འགྲོ་སྐད་ཆ་ག་རེ་ག་རེ་བཤད་ཀྱི་འདུག་གཞིས་ཆགས་དེ་ཚོ་ལ་འཆར་གཞི་ག་རེ་ག་རེ་སྒྲིག་གི་འདུག་ད་ལོ་གཅིག་གི་རྗེས་ལ་ང་ཚོ་འོས་བསྡུ་སྲིད་སྐྱོང་གི་འོས་བསྡུ་ཡིན་ན་སྲིད་སྐྱོང་གི་འོས་མི་སུ་སུ་སླེབས་ས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ག་ཚོད་ཕེབས་ཀྱི་འདུག་ད་སེམས་ཁྲལ་བྱེད་མཁན་སུ་ཀི་སི་གོ་ལས་ད་དེ་ན་ནས་ལས་ད་སབ་ཨབ་ན་ཨབ་ན་བི་ཟི་ལས་ད་རྒྱ་གར་ཚང་མ་སོ་སོ་བྲེལ་ལ་ལས་ད་གཏམ་ཚེ་ལ་སོང་མ་ན་ཤི་ལ་ཚང་མ་ཁོ་རང་སོ་སོ་བྲེལ་ལ། ཨ་ནི་ཞེ་པོ་ཞེ་པོ་མ་བྱུང་ན་ང་ཚོ་སྐད་ཆ་བཤད་བོད་སྐད་དེ་གཙང་མ་ཅིག་རྒྱབ་རོགས་བྱས་ན་དེ་རྒྱག་གི་མི་འདུག་ང་ཚོ་ཨ་ད་ཡུ་ཊུབ་ཚོ་ཁྱེད་རང་ཚོ་གཟིགས་ད་ར་བོད་སྐད་དེ་གཙང་མ་རྒྱག་གི་མ་རེད། ད་གཞན་པ་ད་ཕར་བཞག་ཁ་སང་རྡ་རམ་ས་ལ་ལ་ཉེ་ཁ་ས་དེ། ད་དེ་ལ་འགྲུལ་སྐྱོད་རླངས་འཁོར་བྷས་ འགྲུལ་སྐྱོད་རླངས་འཁོར་གཅིག་ནང་ལ་ཨ་ནི་རྒྱ་གར་ཉེན་རྟོག་པས་ཀྱིས་ད་ཅིག་མི་ཅིག་འཇུས་བྱས་དེ་མི་དེ་གིས་ཨ་ནི་ཅིག་པེ་ཤག་རྫུན་མ་དེ་འདྲ་འབོར་ཆེན་པོ་ཅིག་འཁྱེར་བསྡད་ཡོད་པ་དང་དེ་མཉམ་དུ་ལ་བཟི་སྨན་ར་བཟི་སྨན་དེ་འདྲ་མང་པོ་ཅིག་འཁྱེར་ཡོད་པའི་གི་དེ་འདྲ་གནས་ཚུལ་ཅིག་བྱུང་བ་རེད། གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་དེ་ད་གསལ་བཤད་བྱེད་མཁན་ང་ཚོ་བོད་པའི་མི་གཉིས་ཀྱིས་གསལ་བཤད་བྱེད་ཀྱི་འདུག་གསལ་བཤད་བྱེད་དགོས། གསལ་བཤད་དེ་ལ་ཆ་མཚོན་པ་ཡིན་ན་ཡང་ཁ་སང་གསལ་བཤད་བྱེད་ཀྱི་ཡོད་ཀྱི་བརྙན་ཐུང་འདྲ་བོ་ཞིག་དེ་ངས་ཁ་སང་ངོ་དེབ་སྒང་ལ་བཞག་ཡིན་དུས་ད་བར་ལ་མི་དེ་ཚོ་ཉན་དུས་བར་ལ་མི་དེ་ཚོ་ག་རེ་ལབ་ཀྱི་འདུག་གསལ་བཤད་དེ་ཡག་པོ་བྱེད་ཀྱི་འདུག་སྐད་དེ་ག་པར་སྐྱེལ་བ་རེད་ལབ་ཀྱི་འདུག་ད་འོ་དེ་འདྲའི་འདྲ་བོ་རེད་འདུག་ཨ་ནི་མི་ཤེས་ཁ་ཁ་མི་འདུག་ཁ་སང་གསལ་བཤད་བྱེད་མཁན་དེ་གི་མི་དེ་གི་དང་པོ་ཁོ་རང་ན་ཁ་སང་བི་ཛི་ནེ་སི་གུ་རུབ་ཟེར་ཅིག་ཅིག་ལབ་ཡོང་གི་འདུག་དངོས་གནས་བྱས་ན་ད་བི་ཛི་ནེ་སི་ན་ཚོང་དངོས་གནས་བྱས་ན་ད་ཚོང་པའི་ལྷན་ཚོགས་འདྲ་བོ་ཞིག་ཡིན་གྱི་ར། ཨ་ནི་སྐད་ཆ་བཤད་དུས་ག་ལ་པོ་ལིས་དང་ཝིཊ་ནེ་སི་དང་ཚང་མ་ལབ་ཡོང་དུས་ཝིཊ་ནེ་སི་ལབ་ན་དངོས་གནས་དཔང་རྟགས་ལབ་དཔང་རྟགས། ད་ཨོ་དེ་འདྲ་ཡིན་དུས་དེང་སང་དུས་ཚོད་དེ་ད་ཁ་སང་རྒན་ལྷག་པ་ཚེ་རིང་གསུངས་པ་ནང་བཞིན་དེང་སང་དུས་ཚོད་ལ་ཧིན་དིའི་སྐད་དང་ཨིན་ཇིའི་སྐད་བརྒྱབ་ན་སྐད་གྲགས་བཞག་ཡ་གང་ཡང་ཡོད་མ་རེད། དེང་སང་དུས་ཚོད་ལ་བོད་པ་ཅིག་བོད་སྐད་གཙང་མ་བརྒྱབ་ན་ད་དེ་ལ་ང་ཚོ་བསྟོད་ར་དང་དུས་ཚོད་རེད་ཅེས་གསུང་གི་འདུག་དེ་འདྲ་འདྲ་བོ་རེད་ཤག་གཏམ་ཚེ་ལགས་ད་ངས་དེ་ལན་དེ་རིང་པོ་འདྲ་བོ་ཆགས་སོང་། ད་ག་ད་ངས་མཐའ་མ་དེ་ཡིན་ད། ཡ། ད་ལྟ་ལུང་རྟོགས་ལགས་ང་ཚོ་ཁ་སང་བར་སྐབས་ཅིག་ལ་སྤྱི་འཐུས་གསུམ་སུད་སི་ནང་ལ་ཕེབས་པ་རེད་བ། སུད་སི་ནང་ལ་ཕེབས་བྱས་ད་མི་མང་གིས་སོ་སོ་སྨྲ་བརྗོད་རང་དབང་རེད། ག་རེ་ཡིན་ན་དྲི་བ་ཞིག་སླེབས་ཡོད། དྲི་བ་ཞིག་བཀོད་ཡོང་གི་རེད་བ། ཡིན་ན་ངས་ཀྱི་སོ་སོ་གི་ཚོར་བ་ཁྱད་མཚར་ཞེ་པོ་བྱུང་། དྲི་བ་གཅིག་ག་རེ་སླེབས་ལབ་ན་དགེ་བཤེས་ཨ་འབྲུག་ཚེ་བརྟན་དང་ཨ་ནི་དགེ་བཤེས་ད་ལྟ་བསྟན་པ་ཡར་འཕེལ་ལགས་གཉིས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཆན་སྨོད་ཞུ་གི་འདུག་ད་དེ་ཚོ་དྲན་དེ་ཚོ་ཧ་ལམ་ད་གཅིག་གི་བཟང་སྤྱོད་ངོས་ནས་ནི་རྩ་དགོངས་ཞུ་དགོས་རེད། དགོངས་པ་ཞུ་དགོས་རེད། ད་དྲི་བ་ཅིག་སླེབས་པ་རེད། ད་དྲི་བ་ཅིག་སླེབས་ཡོང་དུས་ཙམ་པ་དྲི་བ་དེ་ལ་གདོང་གཏུག་བྱས་སྤྱི་འཐུས་གྲོས་ཚོགས་ཀྱི་ཆེ་མཐོང་བཞག་བྱས་དངོས་གནས་དྲང་གནས་ལན་རྒྱག་མཁན་ཨ་ནི་དགེ་བཤེས་ལགས། ད་དགེ་བཤེས་ལགས་ཀྱི་མཚན་སླེབས་ཀྱི་མི་འདུག་དགེ་བཤེས་ལགས་ཁོ་རང་མ་གཏོགས། ཨ་ཀྲོང་ཨ་ཀྲོང་། ཨ་ཀྲོང་ལགས་ཨ་ཀྲོང་རིག་འཛིན་རེད་བ། ཨ་ཀྲོང་རིག་འཛིན། ཁོ་རང་རིག་འཛིན་རྒྱལ་མཚན་ལགས་ཁོ་རང་གིས་ལན་གཅིག་བསྐྱོན་ར་མ་གཏོགས། མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་ཀྱི་འདི་སྒེར་གཅིག་གི་གནད་དོན་སྒང་ལ་དྲི་བ་ཞིག་སླེབས་འདུག་འདི་སྒང་ལ་ངས་ལན་རྒྱག་གི་མེད་ཅེས་ཡོང་འདུག་མདོ་སྨད་མ་རེད། དེ་གཉིས་ཀ་དབུས་གཙང་སྤྱི་འཐུས་གཅིག་སྲི་ཐར་ལགས། ཨ་ལས། གཅིག་དེ་ཆོས་འཛིན་ལགས་བུ་མོ་དེ། ཨ་ནི་དགོངས་དག་ད་ང་ཡང་དགོངས་དག་ཞུ་ཡ་ཡིན། འདི་གཉིས་ཀ་ལོག་གི་གཉིས་ཀ་དབུས་གཙང་ཡོད་དུས་ཙམ་པ་ཁོ་རང་གཉིས་ཀ་གིས་དུས་སུ་ལན་རྒྱག་གི་མེད་ཅེས་ཡོང་དུས་ཙམ་པ། སྤྱི་འཐུས་གྲོས་ཚོགས་ཀྱི་འགན་འཁྱེར་གྱི་མེད་པའི་བཟོ་འདྲ། མི་མང་ལ་ཡང་བརྡ་ལན་འདི་ཁོ་རང་གཉིས་ཀྱིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་ཡོད་པའི་བཟོ་འདྲ། གལ་ཏེ་ཁོ་རང་གཉིས་ཀྱི་གསུང་སྟངས་འདི་ལ་ངེད་ཀྱི་ནོར་མེད་པ་ཡིན་ན། ངེད་ཀྱི་བསམ་བློ་བཏང་སྟངས་འདི་འདྲས་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་43གྱིས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་དང་མང་དག་ག་རེ་ཟ། བསྟན་པ་ཡར་འཕེལ་ལགས་ཁོ་གཉིས་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བ་དེ་ལ་དགག་པ་ག་རེ་བྱས་རྒྱག་ཡོད་མ། སྤྱི་འཐུས་གྲོས་ཚོགས་དེ་ག་རང་ལ་ང་ཚོ་མི་དཀྱུས་མ་ཞིག་གིས་དགག་པ་རྒྱག་དགོས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་སླེབས་ཡོང་དུས་ཙམ་སྤྱི་འཐུས་ཚང་མ་རུག་རུག་རེད་མ་གཏོགས་ཕྱོགས་གཉིས་ལ་འགྲོ་གི་ཡོད་མ་རེད། སོང་ཙང་དེ་འདྲས་ཅིག་སྒང་ལོགས་ལ་ངས་ཁོ་རང་གཉིས་ཀྱི་ཧིན་དི་སྐད་ཡིན་ན་པར་ལི་མེན་གྱི་ག་རི་མ་ལབ་ཀྱི་རེད་བ། ཆེ་མཐོང་། རེད་རེད། ཆེ་མཐོང་། ཆེ་མཐོང་འདི་ཁོ་རང་གཉིས་ཀྱིས་འཁྱེར་མ་སོང་བསམ་སོང་། ཁོ་རང་གཉིས་ཀྱིས་ལན་རྒྱག་གི་མེད་ཟེར་དུས་ཙམ་པ་མི་མང་ལ་ཡང་བརྡ་ལན་ཁྱད་མཚར་བོ་ཞེ་པོ་ཅིག་འགྲོ་སོང་བསམ་ས་རོགས་ཅིག་དྲན་སོང་། སོང་ཙང་ལུང་རྟོགས་ལགས་ཀྱིས་འདིའི་ནང་ལོགས་ལ་ཚོར་བ་ག་འདྲ་རོགས་ཅིག་ལེན་སོང་། རེད། ཁ་སང་དེ་སུད་སི་ནང་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་གསུམ་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་རེད། དེ་ནས་སྲི་ཐར་ལགས་རེད། དེ་ནས་ཆོས་འཛིན་ལགས། ཁོང་རྣམ་པ་གསུམ་གྱིས་ཕ་གིར་གཏམ་བཤད་གནང་བ་དེ་གཏམ་བཤད་དེ་ང་ཆ་ཚང་ཅིག་ལྟ་ཡ་རག་མ་སོང་། དེ་ནས་དྲི་བ་དྲིས་ལན་འདི་གཉིས་མང་ཆེ་ཞིག་བལྟས་པ་ཡིན་འགྲོ། དྲི་བ་དྲིས་ལན་འདི་ནང་ལ་ངེད་ཀྱིས་ད་དོ་སྣང་བྱེད་དགོས་དེ་ག་རེ་འདུག་ལབ་ན། སྤྱིར་བཏང་ང་ཚོ་རྒྱ་ཆེ་མང་ཚོགས་ཟེར་དེ་ང་ཚོ་ཚང་མས་ལབ་པ་རེད། མང་གཙོ་རེད། བསམ་ཚུལ་བཤད་ཆོག་གི་རེད་ལབ་པ། ཡིན་ནའི་གལ་ཆེ་བ་གཅིག་དེ་ག་རེ་འདུག་ལབ་ན། ང་ཚོའི་གི་སྤྱི་འཐུས་ལ་དྲི་བ་བཏང་པའི་སྐབས་སུ་ཡ་སོ་སོ་སོ་གི་སྤུས་ཀ་འདྲ་བོ་དེ་ག་འདྲས་ཡིན་པ་དེ་དྲི་བའི་ལམ་ནས་ཧ་གོ་དགོས་རེད། འདི་ང་ཚོ་ཧ་གོ་དགོས་གཅིག་དེ་རེད་བ། རེད། མི་དེ་གི་དྲི་བ་བཏང་སྟངས་ལ་ལྟ་ནས་མི་དེ་གི་གནས་ཚུལ་ལ་ཡ་རྒྱུས་ལོན་ག་ཚོད་བྱས་ཤག་ནམ་ཞག་རྒྱུན་ལྡན་ནས་དོ་སྣང་ག་ཚོད་འདུག་ར། མི་དེའི་སྐད་ཆ་བཤད་སྟངས་ལ་བལྟས་ནས་མི་དེའི་བོད་སྐད་ཤེས་ཚད་ག་ཚོད་འདུག་བོད་ཡིག་ཤེས་ཚད་ག་ཚོད་འདུག་དེ་འདྲའི་གི་ཕར་ཡིག་ཚད་བཏང་གི་ཡོད། ཚུར་ཡིག་ཚད་བཏང་གི་ཡོད། འདི་ང་ཚོ་ཤེས་ཐུབ་ཀྱི་མ་རེད་ར། བྱས་ཙང་ང་ཚོ་གི་ད་སྤྱི་འཐུས་ལ་ཞུ་དཀའ་རེད་བསམ་གོ། དེ་སྤྱི་འཐུས་ཚོ་གི་ཉན་ཡིན་དུས་ཁྱེད་རང་གི་སྤུས་ཀ་འདྲ་བོ་དེ་ག་ལ་གང་འཚམ་གྱི་ཁྱེད་རང་དྲི་བ་བཏང་སྟངས་དེ་ནས་ཧ་གོ་གི་ཡོད་དུས། རྒྱ་ཆེ་མང་ཚོགས་ཀྱིས་དྲི་བ་མ་བཏང་སྔོན་ནས་ཡང་དབྱེ་ཞིབ་བྱེད་དགོས་ཡ་དང་རྒྱུས་ལོན་བྱེད་དགོས་ཡ་ཚོ་གལ་ཆེན་པོ་རེད་བསམ་གི། གཅིག་དེ་རེད། ངས་དཔེ་མཚོན་གསལ་ཤོས་གཅིག་ག་རེ་རེད་ཞུ་བ་ཡིན་ན། ཁ་སང་འདི་ངའི་ཨ་མ་ལགས་ཀྱིས་ག་རེ་གསུངས་སོང་ཞུ་བ་ཡིན་ན། ཁྱེད་རང་ཚོ་སྤྱི་འཐུས་གྲོས་ཚོགས་ལོ་གཅིག་ལ་ཡ་ཨ་ནི་ཀོ་རོར་1 དང་2 འགྲོ་གི་རེད། དེ་འདྲའི་སྐད་ཆ་བཤད་སོང་། དེ་ཨ་མ་ལགས་དེ་འདུག་སེ་བལྟས་པ་ཡིན་ན་དགུང་ལོ་ཡར་ཕེབས་ཤག་ཕལ་ཆེར་ལོ་50 60 དེ་བ་ཡིན་ས་རེད། དེ་འདྲ་ཡིན་དུས་ཨ་མ་ལགས་ཁོང་མོ་རང་སུད་སི་བཞུགས་ཀྱི་ཡོད་དུས། པེ་ཤག་བསགས་ག་ནི་100%སུད་སི་ལ་ཕེབས་ཡོད་རེད་མ་གཏོགས་སུད་སི་རྒྱལ་ཁབ་ལ་ཤ་ཚ་ནི་སུད་སི་ཕེབས་རྒྱུ་དེ་འདྲ་མ་རེད། ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་ནི་པེ་ཤག་གྲངས་ཀ་མཁྱེན་གྱི་ཡོད་པ་ཡིན་ན་ཀོ་རོར་1་ཟེར་དུས་བོད་སྐད་ཐོག་ནས་ཞུས་པ་ཡིན་ན་འབུམ་100་ཡང་མིན་ན་བྱེ་བ་1་འོ་དེ་འདྲ་ཆགས་ཀྱི་ཡོད་རེད། འབུམ་100་བྱེ་བ་1་ཟེར་དུས་དེ་པེ་ཤག་དེ་ཕོན་ཆེན་པོ་རེད། ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ལོ་གཅིག་ཚོགས་པའི་སྐབས་སུ་འབུམ་100་འགྲོ་ཡ་ཕལ་ཆེར་འབུམ་50་འགྲོ་མ་འགྲོ་ཅིག་རེད་འགྲོ་སོང་རེད་བ། དེ་འདྲ་ཡིན་དུས་ཨ་མ་ལགས་ཁོ་རང་གིས་ད་དཔེ་ཁོ་རང་ཀོ་རོར་2་ལ་གཞི་བཞག་ད་ཀོ་རོར་2་ལ་དེ་ད་བྱེ་བ་2་འབུམ་200་གིས་ཞུ་དགོས་རེད་ད། རེད་བ། དེ་འདྲ་ཡིན་དུས་སྤྱི་འཐུས་གྲོས་ཚོགས་ཀྱི་འགྲོ་སོང་ནམ་རྒྱུན་འདྲ་བོ་ཅིག་རྒྱུན་ལྡན་གྱི་ཉི་མ་བདུན་བརྒྱད་ཚོགས་པ་ཡིན་ན་འབུམ་20་30་དེ་འདྲ་ཞིག་འགྲོ་གི་ཡོད་རེད་ད། ད་ཉི་མ་ཁ་སྣོན་ཉི་མ་ལྔ་དྲུག་དེ་འདྲ་ཚོགས་པ་ཡིན་ན་ནི་འབུམ་40་དེ་བ་འགྲོ་གི་ཡོད་དུས། འགྲོ་ཡས་དེ་འབུམ་50་མ་ཞིག་འགྲོ་གི་ཡོད་པ་ནི་ཨ་མ་ལགས་ཀྱི་ས་འབུམ་100་འབུམ་200་གིས་ཞིག་དང་སུ་དེའི་བསམ་བློ་ནི་ཨ་མ་ལགས་ཀྱི་གནས་ཚུལ་བརྟག་དཔྱད་ཅི་ཡང་མ་བྱས་པ་བྱས་བསམ་ཤེས་ཅི་ཡང་མ་བྱས་པ་བྱས། ནམ་རྒྱུན་ཊེ་ལི་གྷི་རམ་དང་ཝི་ཅེཊ་དེ་བ་དར་ནག་རིགས་གཅིག་གི་དཔེ་ཧམ་པ་ཆེན་པོ་ཅིག་ནི་བཤད་བསྡད་ཀྱི་ཞིག་ཏོ། འོ་དེ་འདྲའི་གི་རྐུབ་ལ་འགྲོ་གི་ཡོད་པ་དང་རྗེས་སུ་འབྲང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ལ། དེ་འདྲ་ཡིན་དུས་ད་ག་རང་ནས་ཅིག་དྲི་བ་བཏང་མཁན་ཚང་མ་གི་ག་ཚོད་ཐུབ་ཐུབ་ཀྱི་ཨ་ཀྲོ་རིན་ཆེན་རྒྱལ་མཚན་ནག་པོ་བཟོ་ཡའི་འབད་བརྩོན་འདྲ་བོ་ཅིག་དང་། ཆོས་བརྒྱུད་སྤྱི་འཐུས་ནག་པོ་བཟོ་ཡའི་འབད་བརྩོན་གྱི་བྱེད་ཀྱི་ཀུན་སློང་འདྲ་བོ་ཅིག་འཁྱེར་ནས་དྲི་བ་བཏང་གི་ཡོད་པ་དེ་གསལ་པོ་ཅིག་རེད། དེ་གཅིག་དེ་གཉིས་ནས། དེ་ནས་དེ་ན་སྤོ་ལགས་དེ་རེད། སྤོ་ལགས་བུང་བ་བྱང་ཆུབ་ལགས་བྱང་ཆུབ་ཀྱི་གསུང་གི་འདུག་ཁོ་རང་མཚན་ད་སྤོ་ལགས་ལ་ང་མང་པོ་ཞུས་མེད། དགུང་ལོ་མཐོ་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་ཐ་མ་རྒས་དགོས་ཤི་དགོས་ཀྱི་ཡོད་དུས། མི་ལོ་རྒས་པ་དང་མི་ལོ་རྒས་དུས་དྲན་པ་ཡང་ཉམས་དྲན་ཤེས་ཉམས་འགྲོ་གི་རེད། ད་དེ་ཚོ་འགྲོ་སྟངས་ཅིག་ཡིན་དུས། སྤོ་ལགས་ཁོ་རང་ཚོར་བ་རྣོན་པོའི་ཐོག་ནས་ཡང་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཅིག་གི་མཚན་བཏོན་ནས་གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་གསུང་གི་འདུག་ད་སྤོ་ལགས་ཁོ་རང་གི་ངོས་ནས་ཅིག་གོང་ས་སྤྱི་བཏང་གི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཅིག་ལ་ཁོ་རང་གི་སྡུག་ཅག་འགྲོ་བརྩི་གི་ཡོད་ས་འདི་ཡག་པོ་རེད་རོ། ཡིན་པ་ཡིན་ནའི་བསམ་བློ་བཏང་དགོས་འདི། གོང་ས་མཆོག་ལ་མཚན་སྨད་ཞུས་ལབ་ན་དོན་དག་དེ་སྐད་ཆ་དེ་ག་འདྲ་བཤད་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ན་མཚན་སྨད་ཆགས་ཀྱི་ཡོད་རེད། སྐད་ཆ་ག་རེ་བཤད་ན་བསྟོད་པ་ཆགས་དགོས་དེ་ང་ཚོ་ཧ་གོ་དགོས་ཡོད་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དེ་འདྲ་ཡིན་དུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་རྡ་རམ་ས་ལ་གི་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་མེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་གསུངས་དུས་དེ་གོང་ས་མཆོག་ལ་ག་འདྲ་ཟེར་ན་མཚན་སྨད་ཆགས་དགོས་རེད། དེ་བསམ་དང་རྒྱལ་བ་རིན་པོ་ཆེ་ཡིས་ག་དུས་ནས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཡིན་ནའི་རང་བཙན་རྩོད་ཐོབ་ཐང་རེད་ད་ཅེས་གསུང་གི་ཡོད་རེད། ཨ་ནི་རང་བཙན་རྩོད་ནས་གོང་ས་མཆོག་ལ་མཚན་སྨད་ཆགས་ཀྱི་ཡོད་ཆགས་ཀྱི་ཡོད་མ་རེད་ར། ད་ག་ནང་བཞིན་སྤྱི་འཐུས་ཀྱི་མགོ་ལ་བཅིངས་པ་བཏང་གི་ལབ་ནས་འདི་སྤྱི་འཐུས་ཚོགས་གཙོ་ལ་མཚན་སྨད་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་སྤོ་ལགས་ཁྱེད་རང་མཁྱེན་དགོས་གཅིག་འདི་རེད། ད་ག་ནང་བཞིན་གྱི་གཅིག་གི་ཁ་ས་ཨོམ་ཏ་རེ་ཏུ་ཏ་རེ་བསགས་ནས་ཀོ་རོ་ན་ལ་ཕན་གྱི་མ་རེད་ལབ་དུས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཆགས་ཀྱི་རེད་ཆགས་ཀྱི་ཡོད་མ་རེད། དེ་འདྲ་བྱས་ཡིན་དུས་མཚན་སྨད་ཆགས་དང་མ་ཆགས་ཀྱི་ས་མཚམས་དེ་སྤོ་ལགས་ཁོ་རང་གིས་ང་ཚོ་འགྲེལ་བཤད་ཞིག་རྒྱག་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། དེ་མིན་པའི་ཨ་ནི་ཅིག་གི་སྣང་བ་ག་འདྲ་འདྲ་བོ་བཤད་བསྡད་པ་ཡིན་ན་ད་མི་རྒན་པ་རེད། ཚོར་བ་རྣོན་པོ་ཐོན་ནས་བཤད་མིག་ཆུ་འདྲ་བོ་བཏང་བྱས་པ་ཡིན་ན་དེ་སོ་སོ་མིག་ཆུ་སོ་སོ་རང་བདག་པོ་རྒྱག་ཡ་མ་དེ་ལ་ང་ཚོ་གི་ད་ཞིབ་ཞིབ་བྱེད་བྱ་གལ་མི་འདུག་གཅིག་དེ་རེད། ད་དེ་ནས་ད་ཁྱེད་རང་གིས་སྤྱི་འཐུས་གྲོས་ལྷན་ཚོགས་ཀྱི་ག་རི་མ་ཆེ་མཐོང་དེ་སྲུང་སྐྱོབ་བྱེད་མ་སོང་ཟེར་སྐད་ཆ་དེ་བདེན་པ་རེད། ག་རེ་ལབ་པ་ཡིན་ན་སུད་སི་ནང་བཞུགས་མཁན་ནམ་ཞག་རྒྱུན་ལྡན་ནས་བོད་དོན་ལ་དོ་སྣང་གནང་བསྡད་མཁན་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་རྒྱུན་དུ་བསམ་ཚུལ་ཐད་ཀར་གསུངས་བསྡད་མཁན་མིག་དམར་ཚེ་རིང་ལགས་ཡིན་པས། མིག་དམར་ཚེ་རིང་ལགས་ཀྱིས་དྲི་བ་རྐང་བཞི་རུ་བཏང་སོང་། བཞི་དེ་ནང་གཅིག་ག་རེ་བཏང་སོང་ལབ་པ་ཡིན་ན། ད་ལྟ་གངས་སེང་གི་སྐད་ཆ་བཤད་པ་དེ་ལ་གཅིག་དྲི་བ་བཏང་སོང་། དེ་ནས་ད་ལྟ་ང་རང་ཚོ་ནིའུ་ཡོག་ལ་བསྡད་མཁན་གྱི་ད་བོད་པ་ཡིན་ལ་མིན་ལ་ཤར་མོ་གི་ཁ་སང་ཉེ་ཆར་རྡ་རམ་ས་ལ་སླེབས་རྗེས་ཟིང་ཆ་ཞེ་པོ་ཅིག་བསླངས་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ་དཔེ་ངོ་རྒོལ་བརྒྱབ། ཨ་ནི་ང་ཚོ་སྤྱི་འཐུས་སྐུ་དྲག་སྤྱི་འཐུས་ཁག་ཅིག་ལ་འཐུས་ཤོར་གྱི་འདྲ་མི་འདྲ་བྱས་ཡོད། དེ་ཚོ་སྐད་འགྲོ་རྒྱག་གི་འདུག་ག་རེ་ཡིན། དེ་འདྲའི་ཐོག་ལ་ཡང་མིག་དམར་ཚེ་རིང་གིས་དེ་ཚོ་དམངས་གཙོ་དང་འགལ་བསྡད་ཡོད་རེད་ཟེར་ནས་དྲི་བ་ཅིག་དམངས་གཙོ་དང་འགལ་བསྡད་ཡོད་རེད་ཟེར་དྲི་བ་བཏང་དུས་ག་ལ། འདི་ག་ལ་དངོས་གནས་ཅིག་གི་ཨ་ཀྲོ་རིན་ཆེན་རྒྱལ་མཚན་གྱིས་ད་ལན་བརྒྱབ་སྟེ་ཡིན་པ་ཡིན་ན་འདི་ག་རེ་ད་ལྟ་དེ་སྲི་ཐར་ལགས་ཀྱིས་ད་ཁོ་ཚོ་གིས་འདི་མི་སྒེར་གཅིག་གི་གནད་དོན་རེད། མི་སྒེར་བ་ཞིག་རེ་རེ་བཞིན་མིང་བཏོན་བསྡད་པ་ནི་མང་པོ་ཞིག་བཏོན་དགོས་རེད། དེ་འདྲའི་འདྲ་ཅིག་གསུངས་ནས་བཞག་སོང་བ། དེ་ཚོ་སྐད་ཆ་དེ་ཚོ་ངེད་ཀྱིས་ང་རང་བསམ་ཚུལ་བཏང་བ་ཡིན་ན་སོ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 ་སྲུང་སྐྱོབ་བྱེད་པ་འདྲ་ཞིག་མ་གཏོགས་སྤྱི་འཐུས་ལྷན་ཚོགས་ཀྱི་འགན་མ་འཁྱེར་བ་དང་། ཨ་ནི་ཅིག་མང་ཚོགས་ཀྱི་འགན་མ་འཁྱེར་བ་འདྲ་ཞིག་མཐོང་སོང་། ཁྱེད་རང་གིས་ཚོགས་དང་ངས་ད་ག་རང་ཚོགས་སོང་། ངས་དེ་དུས་ངས་ལྟ་ཡིན་ར། ཨ་ནི་ཨ་ཀྲོ་རིན་ཆེན་རྒྱལ་མཚན་གྱིས་དཔེ་ཡག་པོ་གསུངས། དེ་ཚོ་ཏག་ཏག་བསྡད་ཀྱི་མ་རེད། རྒྱ་ཆེའི་མང་ཚོགས་ལ་བསམ་ཚུལ་བཤད་ཡའི་ཐོབ་ཐང་ཡོད་རེད། ཡིན་པ་ཡིན་ན་ངོ་རྒོལ་རྒྱག་ཡའི་ཐོབ་ཐང་ཡོད་རེད། ཡིན་པ་ཡིན་ན་སྤྱི་འཐུས་གང་ཟག་སྒེར་ལ་ཡ་འཐུས་ཤོར་དགོས་ཡ་དང་ལག་ནི་ཅིག་ལག་པ་གཞུ་ག་འགྲོ་ཡ་དེ་ཚོ་ཏག་ཏག་བསྡད་མ་རེད། ཁོ་རང་གསུངས་ཟིན་ནས་ད་སྲི་ཐར་ལ་ཡ་ཕོ་གསར་ད་ཅིག་ཕོ་གསར་ཡིན་ན་ཨང་ཀལ་ཡིན་ན་ཨ་ཞང་ཡིན་ན་ཨ་ཁུ་ཧ་མ་ཤེས། ཁོ་རང་གིས་ད་མི་རེ་རེ་མིང་བཏོན་བསྡད་པ་ཡིན་ན་ནི་ག་རེ་ཟ་མི་མང་པོ་ཞེ་པོ་ཅིག་ཡོད་རེད་འདྲ་བོ། དེང་སང་འདྲ་མི་འདྲ་འདུག་འདྲ་བོ་དེ་འདྲ་ལབ་བྱས་གང་ལྟར། སོ་སོ་དེ་འདྲའི་དེའི་གནད་དོན་དེ་ལ་ཕར་གཡོལ་ལས་ཀྱི་འབད་བརྩོན་འདྲ་བོ་བྱས་སོང་། དེ་ངས་གསལ་པོ་ཞིག་མཐོང་སོང་། དེ་དུས་ང་རང་གིས་བསམ་ཨ་ཁ་བསམ་སོང་། ད་སྔོན་མ་དང་པོ་སྤྱི་འཐུས་གྲོས་ཚོགས་ལངས་དུས་ག་ལ་མི་གསར་པ་ཡིན་ཀླད་པ་གསར་པ་ཡིན་ད་དངོས་གནས་དམངས་གཙོ་གི་དེ་ག་ལ་ཁོ་རང་ད་ལྟ་དྲ་རྒྱ་གི་ཐོག་ནས་དེ་ཅིག་སློབ་སྦྱོང་ཡོད་པའི་སྐད་ཆ་རེད། ད་རྡ་རམ་ས་ལ་རེད་བ། ངས་བསམ་སོང་། ད་གཟུགས་པོ་འདི་ཟ་བ་ཡིན་པ་ཡིན་ན་ཀླད་པ་ད་རུལ་རྒྱུ་རུལ་ཚར་བཞག་འགྲོ་བསམ་སོང་། དེ་ཙམ་མ་ཡིན་པ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཁྱོ་ག་གི་ན་ཚ་སྡུག་ཅག་དེ་གི་ད་ན་ཚ་སྡུག་ཅག་ཞེ་པོ་ཅིག་དེ་ན་ཚ་དེ་འགོས་ཚར་བཞག་བསམ་སོང་རོ། ང་དེ་འདྲ་ཅིག་བསམ་སོང་མ་གཏོགས། ཁོ་རང་སྡུག་ག་ཞེ་པོ་དེ་འདྲ་གང་ལབ་ཡ་མེད་རོ། ཡིན་ནའི་འདི་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཡང་ཚོར་སྣང་ཆེན་པོ་བྱུང་། ག་ཟེར་ན་མང་ཚོགས་ཀྱིས་དྲི་བ་ཞིག་བཏང་དུས་སྒང་ལ་དྲི་བ་དང་ལན་ཁ་ཐུག་རྒྱག་དགོས་ཡ། ད་ག་ཟེར་ན་ཤར་མོ་གི་བྱེད་སྟངས་འདི་སྤྱི་འཐུས་ལྷན་ཚོགས་ཀྱི་དམངས་གཙོ་དང་འགལ་གྱི་ཡོད་རེད། དྲང་པོ་ཞུ་བ་ཡིན་ན་རོ། ང་དམངས་གཙོ་ནང་ཡོད་ལབ་བྱས་ངེད་ཀྱི་མི་སྤྱི་འཐུས་གཅིག་གི་མདུན་ལ་འགྲོ་འབོད་སེང་ཞུས་ཅིག་ཁ་ལོ་ཁུ་ཚུར་ཞུས་ཐུག་ཤག་བསྐུལ་དེ་བྱེད་ཐོབ་ཐང་ནི་ང་ལ་ཡོད་མ་རེད། རྒྱ་གར་ནང་ལབ་ཀྱི་རེད། རྒྱ་གར་ནང་ཁ་ལ་བསམ་ཚུལ་བཤད་ཐོབ་ཐང་ཡོད་ན་བཀའ་བཀྱོན་བཏང་ཡ་ཐོབ་ཐང་དེ་ཡོད་མ་རེད་ད་ཟེར་ལབ་ཀྱི་རེད། ནམ་རྒྱུན་རྒྱ་གར་དམངས་གཙོ་ནང་ལབ་ཀྱི་རེད། དེ་ནང་བཞིན་བོད་པ་ལ་ད་ག་རང་རེད། ང་ཚོ་ཚང་མ་སྤྱི་འཐུས་ཚོ་ལ་དྲི་བ་ག་ཚོད་ནག་པོ་བཏང་ན་བཏང་ཆོག་རེད། ཁྱེད་རང་གུས་ཞབས་མ་བྱེད་པ་ཡིན་ན་སོ་སོ་འདོད་པ་རེད། བྱེད་དགོས་དེ་ལས་འགན་རེད། མ་བྱེད་པ་ཡིན་ན་ལབ་མཁན་གང་ཡོད་མ་རེད། ཡིན་ན་ང་ཚོ་ཚང་མ་སྤྱི་འཐུས་ཚོ་ལ་བཀའ་བཀྱོན་བཏང་ཡ་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་རོ་ཡ། ད་ག་ནང་བཞིན་གྱི་ཨ་ཅག་ཅིག་གིས་ག་ལ་ལབ་པ་ཡིན་ན། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཚོ་ཡིས་ཨ་ནི་བཀའ་མོལ་ཙམ་དུ་བ་ལ་ཁ་ལ་བདག་པོ་རྒྱག་དགོས་ད་ག་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་རོ། ཨ་ཅག་མོ་རང་བསམ་བློ་བཏང་བྱས་ཁྱེད་རང་གི་ཁོངས་སུ་གཏོགས་པའི་མི་དེ་ཚོ་ཡིས་དྲ་རྒྱ་ནང་ལ་སྤྱི་འཐུས་ལ་གླང་གོག་ལབ་ཀྱི་འདུག་དེ་ཚོ་ག་རེ་རེད། དེ་བསམ་བློ་ཞིག་བཏང་དགོས་རོ། ཆོས་བརྒྱུད་སྤྱི་འཐུས་ཚོ་ལ་གླང་དམར་ལབ་ཀྱི་འདུག་དེ་ག་རེ་གི་ཚིག་རེད་རོ། ད་ག་ནང་བཞིན་ང་ཚོ་སྤྱི་འཐུས་ཚོགས་གཙོ་མགོ་ལ་ཕྱིང་པ་བཏང་མཁན་ཟེར་ལ་སོགས་པ་དེ་རོ། ཨ་ནི་སྨོན་ལམ་མཐར་ཕྱིན་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ད་དམ་ཉམས་ད་དཔེ་སྡུག་རེ་ཉིན་མཚན་ལ་འགྲོ་བསྡད་ཀྱི་འདུག་དེ་ཚོ་ལ་སུས་བསླབ་བྱ་རྒྱག་ཡོད་དེ་ང་ཚོ་བསམ་བློ་བཏང་དགོས་རོ། ལར་ནས་ཆོས་བརྒྱུད་སྤྱི་འཐུས་ཚོ་ད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་སུ་ཡིན་པ་ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་སླེབས་པའི་དེ་ཁོང་ཚོ་ཡ་གི་སྒང་ལ་ཡ་གི་ནང་ལ་ང་ཚོ་ལ་ཡ་རབས་བཟང་སྤྱོད་ཡི་མིག་དཔེ་སྟོན་ག་རྩ་བ་ཉིད་ནས་སླེབས་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ན་ཁོང་ཚོ་ང་ཚོ་ལ་བསླབ་བྱ་ཡིན་རྩ་བ་ཉིད་ནས་མ་རེད། ཁོང་ཚོ་ག་རེ་ལབ་པ་ནི་ང་ཚོས་ཚབ་བྱེད་བྱས་ང་ཚོས་དཀའ་ངལ་དེ་ཡ་གི་ཤེས་མཁན་ཅིག་དང་ང་ཚོས་ཀྱི་ཚབ་བྱེད་བྱས་སྤྱི་པའི་རྒྱུ་ནོར་དེ་བཀའ་ཤག་གིས་བེད་སྤྱོད་ལོག་པ་བཏང་རྒྱུ་ཡིན་ན་དྲི་བ་བཏང་མཁན་ཚ་ནན་ནན་པོ་ཞིག་བཏང་མཁན་དེ་ཁོང་ཚོ་འོ་འདི་རེད་མ་གཏོགས་ཁོང་ཚོ་ང་ཚོ་ཕ་གི་ནང་སླེབས་བྱས་ང་ཚོ་ལ་མིག་དཔེ་སྟོན་མཁན་འདྲ་བོ་ཅིག་དང་ཁྱེད་ཚོ་ཡི་སྤྱོད་པ་འདི་འདྲའི་འཁྱེར་དགོས་མིག་དཔེ་སྟོན་མཁན་འདྲ་བོ་དང་དུག་ལོག་ཁྱབ་བསྒྲགས་བྱེད་མཁན་བཟོ་འདྲ་བོ་དེ་འདྲ་དང་བོད་སྐད་ཀྱི་ཁྱབ་བསྒྲགས་བྱེད་མཁན་བཟོ་འདྲ་བོ་དེ་འདྲ་མ་རེད། སྤྱི་འཐུས་དེ་ཚོ། སྤྱི་འཐུས་ཚོ་ཡ་གི་ནང་ལ་རྐང་བཙུགས་ནས་བགྲོ་གླེང་བྱེད་ག་བཏང་རེད། ད་ང་ཚོ་ཚིག་གཞན་པ་ཞིག་ཐོག་ནས་བཤད་པ་ན་རྩོད་པ་རྒྱག་ག་བཏང་རེད་ད། ད་ཡིན་ན་རྩོད་པ་རྒྱབ་པའི་དེ་སོ་སོའི་དོན་དག་བྱེད་ཀྱི་ཡོད་ན་ད་དེ་ནོར་བ་རེད། དེ་མ་གཏོགས་བོད་གཞུང་གི་བང་མཛོད་ཀྱི་ཆེད་དུ་རྩོད་པ་རྒྱག་གི་ཡོད་པ་ཡིན་ན་དེ་ང་ཚོས་རྗེས་སུ་ཡི་རང་ཞུ་དགོས་མི་འདུག་ལབ་ན་རྩ་བ་ཡང་འགྲིག་གི་མ་རེད། ཡིན་དུས། ང་ཚོ་ཚང་མ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་དང་མཚམས་མཚམས་དཔེ་མི་སྲིད་ཁྱད་མཚར་པོ་ཚོར་གྱི་འདུག་ངས་ག་རེ་བྱས་ནས་ལབ་ཡོད་ལབ་ན། བོད་པའི་སྤྱི་ཚོགས་ནང་དཔེར་ན་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཡོད། ཁོང་ཚོ་ཁ་ཤས་ཀྱིས་ང་ལ་རྒྱ་གར་ནང་དཔེར་ན་ནཱ་རེན་དྲ་མོ་དི་ལ་ཉི་མ་25་ཆུ་བཏུང་ནས་ཁ་བཏང་ནས་དེ་འདྲ་ཡོད། རྒྱ་གར་ལ་ད་པ་ནི་པི་པི་གི་ཀོར་སི་ལ་ད་ཆུ་བཏུང་གི་བཏུང་པའི་ཁ་བཏང་ནས་དཔེར་ན་ར་ཝིཤ་ཀུ་མར་འདྲ་བོ་ཡིན་པ་ཡིན་ན་ར་ཝིཤ་ཀུ་མར་ད་ནི་ཁོ་གི་ཡུ་ཊུབ་བཟོས་བྱས་ཚང་མ་མོ་དི་ལ་ཁ་བཏང་གི་བཏང་། རེད་རེད། ང་སྡུག་ག་ཁས་ལབ་ཡ་མེད་ད་ཁོ་རང་ཐོབ་ཐང་རེད། དེ་ཚོ་ང་ལ་བཏང་བྱས་ཡག་པོ་ཞེ་པོ་འདུག་ལབ་ཀྱི་འདུག་ར། གལ་སྲིད་ར་ཝིཤ་ཀུ་མར་གྱིས་མོ་དི་ལ་ཁ་བཏང་བ་ཡག་པོ་ཡིན་ན་ཨ་ནི་ང་ཚོ་གི་སྤེན་པ་ཚེ་རིང་ལབ་པ་དེ་ག་འདྲས་སྡུག་ཅག་ཆགས་དགོས་རེད། ང་དེ་ཅིག་མགོ་ཚོས་མོད། ད་ག་ནང་བཞིན་ད་ནང་ཁ་ཤས་ག་ལ་ད་རྒྱ་གར་ཡུ་ཊུབ་པར་སྐད་གྲགས་ཆེན་པོ་དུབ་ར་ཐེ་ལས་ད་དུབ་ར་ཐེ། དུབ་ར་ཐེ་གི་བི་ཌིའོ་ག་དུས་སུ་ད་ཁོ་གི་ཆབ་སྲིད་སྒང་ལ་རྒྱ་གར་ཆབ་སྲིད་སྒང་ལ་བི་ཌིའོ་བཟོས་ན་མོ་དི་ལ་སྡུག་རིགས་ཉིན་མཚན་ལ་རེད་ད་ཁྱེད་རང་། དེ་ལབ་རྒྱུ་དེ་ད་དུབ་ར་ཐེ་ཡག་པོ་ཞེ་པོ་རེད་ཤག་ཟེར་ན་ཁ་ཤས་ང་ལ་ཚུར་བཏང་མཁན་ནས་འདུག་གལ་སྲིད་དུབ་ར་ཐེ་གིས་མོ་དི་ལ་སྡུག་ཅག་ལབ་པ་དེ་ཡག་པོ་ཡིན་ན་ད། ང་ཚོས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་ད་ག་འདྲས་སྡུག་ཅག་ཆགས་རེད། ད་ནང་བཞིན་ཁ་ཤས་ཁ་སང་མི་ཁ་ཤས་ག་ལ་ཨ་རི་ནང་གི་ད་ཅིག་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ལ་ཅིག་ལབ་དུས་ག་ལ་ཁ་ཤས་ཞེ་པོ་དགའ་གི་འདུག་ར། ད་འདི་ལབ་ཆོག་གི་རེད། དཔེར་ན་ཌོ་ནལ་ཊམ་གྱིས་ཇོ་བྷའི་ཌེན་ད་དཔེ་ཁོ་རང་ག་རེ་བྱ་ཁོ་རང་ཧ་གོ་གི་མ་རེད། དེ་འདྲས་མང་པོ་ཅིག་ལབ་ཡ་ད་དཔེ་ཚིག་ནག་པོ་ནག་པོ་ལབ་ཡིན་ནའི། དེ་དམངས་གཙོ་ནི་མ་རེད། ང་ཚོ་ག་ལབ་དགོས་ན་ཕྱི་ལོགས་ཀྱི་ལུང་པ་ལ་ཡང་ཕྱོགས་འགལ་ཚོགས་པ་དང་ཅིག་ཁ་གཏད་ཚོགས་པ་གི་གཞུང་ལ་སྐྱོན་བརྗོད་བྱེད་དུས་ག་ལ་ང་ཚོ་བོད་པ་ཚོ་ཡིད་དབང་འཕྲོག་པ་ཞིག་ཕྱི་རྒྱལ་དམངས་གཙོ་ཡག་པོ་ཞེ་པོ་ཞིག་རེད། དེ་ཡིན་ན་ང་ཚོའི་སྤྱི་འཐུས་ཀྱིས་ང་ཚོའི་སྲིད་སྐྱོང་ལ་དྲི་བ་བཏང་ན་དེ་ཡང་བཏང་ཆོག་གི་མ་རེད། ཡ་རབས་མི་འདུག་ཞེ་པོ་ལབ་ཀྱི་འདུག་ནི་དེ་ཁ་ཆེན་ལབ་དགོས་རེད། སོང་ཙང་ང་ཚོ་མགོ་གཉིས་པའི་གི་བསམ་བློ་དེ་རྩ་བ་ཡིན་འཁྱེར་རྒྱུ་ཡོད་མ་རེད་ཡ། མགོ་གཉིས་པ་གི་བསམ་བློ་ཞིག་དང་སོང་ཙང་བསམ་བློ་ག་རེ་བཏང་དགོས་ལབ་ན་ཆབ་སྲིད་ཀྱི་ནང་ལོགས་ལ་ཡང་སུས་སུ་ལ་སྐྱོན་བརྗོད་བྱེད་པ་ཡིན་ན་དེ་སྒེར་དོན་བྱེད་ཀྱི་འདུག་སྤྱི་པའི་བྱེད་ཀྱི་འདུག་དེ་ང་ཚོ་དང་པོ་བསམ་བློ་ཞིག་བཏང་དགོས་རེད། ད་ངས་སྤེན་པ་ཚེ་རིང་ལ་ཡ་ཁྱེད་རང་སྤེན་པ་ཚེ་རིང་ངའི་ནང་ལས་ཀ་ངའི་པ་ཕ་ལས་ཀ་སྤྲད་ཨ་མ་ལས་ཀ་སྤྲད་མ་སོང་ལབ་ན། དེ་ང་པར་སོ་ནལ་རེད། དྲང་པོ་དེ་ང་འགྲིག་གི་མ་རེད། དེ་མིན་པ་སྤེན་པ་ཚེ་རིང་གིས་སློབ་གྲྭ་དེ་འདྲ་ཞིག་ལ་འགྲོ་སོང་བཏང་མི་འདུག་སློབ་གྲྭ་དེ་འདྲ་ཞིག་ལ་འགྲོ་སོང་བཏང་མི་འདུག་ཅི་ཅི་ཞིག་ལབ་ན་དེ་འོ་སྤྱི་པའི་གནད་དོན་རེད་བ། ད་ག་ནས་སྤེན་པ་ཚེ་རིང་གིས་ལུང་གི་སྤེལ་གྱི་མི་འདུག་དེ་སྤྱི་པའི་གནད་དོན་རེད་བ། ད་ག་ནས་སྤེན་པ་ཚེ་རིང་གིས་ཁ་ནོར་གི་འདུག་ལབ་ན་དེ་སྤྱི་པའི་གནད་དོན་གལ་ཆེ་བ་སྤེན་པ་ཚེ་རིང་སྤྱི་པའི་མི་ཆགས་བསྡད་ཡོད་རེད་བ། དེ་ག་ཅི་ནས་ང་ཚོ་སྡུག་ཅག་ཆགས་གོ་ང་ཚོ་ག་ཅི་ནས་ཅིག་ ང་ཚོ་ནོར་གོ། ང་ཚོ་ཁ་ཅིག་ནས་བོད་གཞུང་ལ་ངོ་བ་ཡིན་བྱ་བ། དཔེར་ན་ཇོ་བྷའི་ཌེན་འདྲ་བོ་ཡིན་ན་སྐྱེ་དམན་དང་བུ་མོ་ནོར་བྱས་ལག་པ་འདྲ་མི་འདྲ་ཆགས་འགྲོ་བསྡད་ཀྱི་འདུག་ང་ཚོ་བརྙན་མཐོང་བ་འདུག་སྐྱེ་དམན་གྱིས་སོ་སོའི་སྐྱེ་དམན་དང་མི་གཞན་པའི་གི་དེ་ཨ་མ་ལགས་ཚོ་ནོར་བྱས་མཛད་སྒོ་དེ་འདྲ་ལ་འདྲ་མི་འདྲ་བྱེད་འདུག་གོམ་པ་རྒྱག་གི་གི་མ་རེད་འགྲིག་སྐད་ཤེས་ཀྱི་ཞིག་ཁ་འགག་འགྲོ་གི་འདུག་ཁོ་རང་ཁ་ཡི་མེད་ད་དགུང་ལོ་མཐོ་པོ་རེད་སྙིང་རྗེ། དེ་ན་ཚ་དཀའ་ངལ་འདུག་དེ་ལ་མི་ཚོ་སྐྱོན་བརྗོད་བྱེད་ཀྱི་འདུག་ཨ་ནི། དེ་སྐྱོན་བརྗོད་ག་རེ་བྱེད་དགོས་ཟེར་ན་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཅིག་གི་སྲིད་འཛིན་ཅིག་གིས་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ཨ་མི་རི་ཀ་མཚན་ཤས་འགྲོ་གི་འདུག་ཟེར་ལ་ཨོ་དེ་བཞིན་བྱེད་དགོས་རེད་མ་གཏོགས་ཁོང་ཚོ་སྒེར་གྱི་ཇོ་བྷའི་ཌེན་མ་དགའ་ན་བྱེད་ཀྱི་ཡོད་མ་རེད། ང་ནི་ང་ཚོའི་གི་སྤེན་པ་ཚེ་རིང་ལ་སྤེན་པ་ཚེ་རིང་ཁ་ནོར་གི་འདུག་ཁ་བདག་པོ་རྒྱག་དགོས་འདུག་ལབ་དུས་ང་ཚོ་སྤེན་པ་ཚེ་རིང་ལ་མ་དགའ་ན་མ་རེད་ད། སྤེན་པ་ཚེ་རིང་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཀྱི་སོ་སོའི་ཁ་ལ་རང་ཚུགས་མེད་རྒྱུ་སོ་སོའི་ཀླད་པ་ལ་རང་ཚུགས་མེད་རྒྱུ་ཞིག་ག་པར་ཡོང་གི་འདུག་འདི་འདྲས་ནི། ཁ་གཏད་དེ་རྒྱ་ནག་བྱས་ན་རྒྱ་ནག་ལ་ཁ་གཏད་བྱེད་མཁན་མི་དེ་ཁ་ག་དུས་ན་ནོར་བསྡད་མཁན་ཀླད་པ་ག་དུས་ན་དྲན་པ་བརྗེད་བསྡད་མཁན་བྱུང་ན་ཡོང་གི་མ་རེད་བ། དེ་ཕྱིར་ང་ཚོ་ཤེས་དགོས་རེད་མ་གཏོགས། དེ་ཤེས་དུས་སྐོར་ད་དཔེ་སྡུག་ཅག་ཞེ་པོ་རེད། ཊམ་གྱིས་བྷའི་ཌེན་ལ་ལབ་དུས་སྐོར་དེ་ཡག་པོ་ཞེ་པོ་རེད། ར་ཝིཤ་ཀུ་མར་དང་དུབ་ར་ཐེ་གིས་མོ་དི་ལ་ཤི་མ་ཤི་ལབ་དེ་ཡག་པོ་ཞེ་པོ་རེད། རེད་བ། ཞི་ཅིན་ཕིང་ལ་སྡུག་ཅག་ལབ་དེ་ཡག་པོ་ཞེ་པོ་རེད། ང་ཚོ་སྤེན་པ་ཚེ་རིང་ལབ་ན་དཔེ་སྡུག་ཅག་ཞེ་པོ་རེད། དེ་ག་འདྲ་རེད་ནི། ང་ཚོ་ཁ་ལ་མགོ་གཉིས་མ་གི་བསམ་བློ་བཏང་ན་ནི་ང་ཚོ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ག་ནས་བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་ལ་དང་ར་སྲིད་སྐྱོང་བློ་བཟང་སེང་གེ་ཁ་དང་ང་སྡུག་ཅག་གི་ལབ་མེད། ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ཤི་བ་ཤོག་ཁ་ནས་ཁྲག་སྐྱུག་པ་འདི་ལབ་ན་ཏག་ཏག་བསྡད་ཀྱི་མ་རེད། རེད་བ། སྲིད་སྐྱོང་བློ་བཟང་སེང་གེ་གཅིག་བྱེད་མ་སོང་གཉིས་བྱེད་མ་སོང་ལབ་ན་ཁོ་འགྲིག་གི་ཡོད་རེད། མ་ལབ་ལབ་ཀྱི་ཡོད་མ་རེད། ང་ཚོ་བཤད་ཆོག་པ་རེད། ཡིན་པ་ཡིན་ན་ཅིག་གནམ་གྲུ་ནས་ཁྲག་སྐྱུག་པ་ཤོག་ཁ་ནས་ཁྲག་སྐྱུག་པ་ཤོག་ལབ་ན། ཨ་ནི་ཨ་རི་ཡི་ཁང་པ་དེ་ཅིག་ཁོ་རང་ཁ་ས་དེ་པེ་ཤག་དེ་རྒྱ་མི་བུ་མོ་ཅིག་སྤྲད་ལ་དེ་ཚོ་མ་རབས་སྐྱག་རྫུན་སྐད་ཆ་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་ད། སྐྱོན་བརྗོད་བྱས་མ་རག་ཡང་ནི་ཚད་ཅིག་སྐྱག་རྫུན་མ་དེ་འདྲ་བཟོས་ནས་སྐྱོན་བརྗོད་བྱེད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ང་འདྲ་བོ་ཅིག་སྤེན་པ་ཚེ་རིང་ལ་ཕག་པ་འདྲ་བོ་ལབ་ན་འདི་ངའི་ནོར་རེད། ང་ཙམ་མ་ཡིན་པ་ངའི་གི་ང་ལ་རྒྱབ་སྐྱོར་སུ་གང་གིས་སྤེན་པ་ཚེ་རིང་ད་ཅིག་དེང་སང་ཁ་ཤས་ཕག་ནག་འགྲོ་ལབ་ཡོད་ད་འདི་ལ་འདི་ནོར་རེད་ད། འདི་ནོར་100%ནོར་རེད་ད་དེ་ཚོ་ཚང་མ། དེ་མ་གཏོགས་གཞན་པ་ཅིག་ཁ་ནོར་གི་འདུག་ཚིག་ནོར་གི་འདུག་ལས་ཀ་བྱེད་ཀྱི་མི་འདུག་ལབ་ན་དེ་འགྲིག་བསྡད་པ་ད་དེ་རྩ་བ་ཉིད་ནོར་རེད། འདི་ང་ཚོ་བོད་པ་ཚོ་གི་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ན་ཞེ་པོ་ཅིག་ང་ཚོ་གི་ནོར་གི་འདུག་བསམ་གི་འདུག་དེ་ནས་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད་བསམ་གི་ཡོད་ངས། ཡ་ཡ་ལུང་རྟོགས་ལགས་ཨ་ནི། ད་ཡུན་རིང་པོ་ཞིག་ཆགས་སོང་ཨ་ནི། ཐུགས་རྗེ་གནང་དེ་རིང་། ལགས་སོ་ཐུགས་རྗེ་གནང་ཨ་ནི་ཁྱེད་རང་ལ་ཐུགས་རྗེ་ཆེ། Thank you, thank you. རྗེས་མ་མཇལ་ཡོང་། ཡ་ཡ། ཨོ་ཀེ་ཨ་ནི་ཚེ་རིང་བཱའི་བཱའི། ལགས་སོ། ཨོ་ཀེ་ཨ་ནི་ད་བརྙན་ཐུང་རིང་པོ་ཞེ་པོ་ཅིག་ཆགས་སོང་། དགོངས་འགལ་མེད་པ་བྱེད་ཞུ་ཡ་ཡིན། ཨ་ནི་ད་གིན་ཐོག་མ་འདིའི་ནང་ལོགས་ལ་ངས་མདོ་སྨད་ཀྱི་སྤྱི་འཐུས་དང་དབུས་གཙང་གི་སྤྱི་འཐུས་བྱས་ནས་བཤད་བསྡད་ཤག་ཨ་ནི་ལུང་རྟོགས་ལགས་ཀྱིས་འགྲེལ་བཤད་བསྐྱོན་འདུག་ཁོ་རང་གཉིས་ཀ་དབུས་གཙང་གི་སྤྱི་འཐུས་རེད་འདུག་ཁོང་ཚོ་འདི་ལ་ཡང་མདོ་སྨད་མི་མང་ལ་ཡང་དགོངས་དང་ཐུགས་བདེན་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་བླ་མའི་སྐྱབས། ཚེ་བརྟན་ཆོས་སྒྲོན་ལགས་དཀོན་མཆོག་གསུམ། དགོངས་འགལ་མེད་པ་བྱས་ཡུན་རིང་པོ་མཇལ་ལ་ཡིན། Thank you. ཨ་ནི་མ་མཇལ་ཡུན་རིང་ད་མགྱོགས་པོ་མཇལ་བའི་གི་རེ་བ་ཡོད་ད། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་བླ་མའི་སྐྱབས། དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་།